སློབ་ཁྲིད་འགོ་རྩོམ་རྒྱུ་ཡིན། ཁར་སང་ཁེ་ཉིན་བར་གི་འདི་སྔ་མ་བོ་འདི། ད་ཁོང་རིག་གི་བླ་མ་ཏག་ཏག་བྱ་ཆི་མ་ཆི་བ་རེད་ཨ། འོ་དེ་གི། དེ་ནང་ནས་པཎ་ཆེན་རིན་པོ་ཆེ། ལྕང་སྐྱ་རིན་པོ་ཆེ། བླ་མ་གི་ནང་ནས་དེ་གཉིས་ཀ་ད་གི་ཡར་འབུལ་ནས་ཆབ་ཤོག་དེའི་སྐོར་ཁྲིད་ད་གི་ཁར་སང་སྔ་མ་བོ་དེ་ཚར་སོང་། ད་དེ་རིང་འདི་ན་ཡོད་རྒྱུ་འདི། ཆི་ཟིག་ཡོད་གི་ཟེར་གྱི་ན། ཁྲི་ཆེན་དགེ་འདུན་ཕུན་ཚོགས་པའི་སྤྲུལ་སྐུ། ངག་དབང་བསྟན་པའི་རྒྱལ་མཚན་ལ་ཕུལ་བའི་ཞུ་འཕྲིན་མེ་ཏོག་ཕྲེང་བ་དེ་ཚོ། ཁྲི་ཆེན་དགེ་འདུན་ཕུན་ཚོགས་པ་ཆུ་ཨ་ལགས་གུང་ཐང་ཚང་སྐུ་ཕྲེང་དང་པོ། ཁྲི་ཆེན་དགེ་འདུན་ཕུན་ཚོགས། ཁྲི་ཆེན་དགེ་འདུན་ཕུན་ཚོགས་འདི་ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་ཡིན་ནི་རེད། ད་དེའི་ནང་ནས་ར་ཆི་ཟིག་རེད་ཟེར་གྱི་ན། བླ་བྲང་མཚོན་གྱི་ན། ཡང་དེ་ཅིག་ལོ་རྒྱུས་ཟིག་ཐུན་མོང་མ་ཡིན་པ་ཟིག་ཡོད་ནི་རེད། ད་ཆུ་ཨ་ལགས་གུང་ཐང་ཚང་འདི་གཙོ་བོ་ཡིན། དེ་གོ་ནོ་འདི་འཇམ་དབྱངས་བཞད་པ་གི་སློབ་མའི་གཙོ་བོ་རེད། དེ་གི་འཇམ་དབྱངས་བཞད་པ་དེ་ར་མདོ་སྨད་ད་ཕེབས་དུས་ར་སྐུ་རྫ་མ་ཕེབས་པ་དེ་ཡི་བཞུགས་བཞག་ནོ་རེད། དེ་གི་ད་ཁོང་རིག་ག་ར་ཆི་ཟིག་རེད། གསུང་སྐོར་འཇོག་རྒྱུ་གི་དགའ་ལྡན་གསེར་ཁྲི་ལེན་རྒྱུ། འོ་དེའི་ད་གི་གསུང་སྐོར་འཇོག་གི། ད་འཇམ་དབྱངས་བཞད་པ་དགོན་པ་འདེབས་རྒྱུ་དང་འདི་མོ་གི་དེ་ར་ཨ་མདོ་ཕེབས་དགོས་དང་ཟེར། དེ་གི་ད་ཁྱེད་ཀི་ཁུ་ནི་དགའ་ལྡན་གསེར་ཁྲི་ལོངས་ཚེ་དེ་ཡི་བཞུགས་བཏང་ནོ། ད་ཧན་ཆད་ཀི་བཟུང་ཨ་ཅོ་རྨ་ཆེན་མཚོན་གྱི་ན་ཡང་འབྲེལ་བ་ཧུན་ད་ཟབ་ནི། ད་ད་གི་འདི་བའི་ཁྲི་ཆེན་དགེ་འདུན་ཕུན་ཚོགས་གི་ཡབ་ཡིན་གྱི་ན་འདི་ཅིག་ཉི་མ་གི་རྩ་བོ། རྩ་བོ་བར་རྒན་ཚང་ཟེར་རྒྱུ། འདི་བ་གི་རྩ་བོ་གི་རུས་རྒྱུད་ཡིན་ནི་རེད། རྩ་བོ་གི་རུས་རྒྱུད་ཡིན་ནི། ད་གི་མ་ད་ཁ་ནག་ཟ་ད་དཔོན་གོ་གི། ད་ཁ་ནག་ག་ཤུ་ད་གོ་དུ་ཟིག་ག་འདི་ཡིན། ཁོང་རིགས་འཁྲུངས་དུས་ཐ་སོ། ད་དུ་དུ། དེང་སང་གི་སྐྱ་རོ་གི་ས་ཆ་འདི་ན་ད་དེ་ཁ་ནག་ག་ཤུ་ད་གོ་དེ་སྡེ་བ་དུ་དུ་ན་ཡོད་གོ་གི་རེད། ད་གི་དུ་ཟིག་ག་སོང་བའི་ད་འཁྲུངས་ནི། དེང་སང་ཨ་ཅོ་ད་གི་ད་ཆ་ག་མ་ད་མཚམས་ན་ཡོད་ནི། ད་རི་རབ་བཙན་ཟིག་ཅིག་ལབ་ཙེ་བཟོ་ནོ་ད་ཁྲི་ཆེན་དགེ་འདུན་ཕུན་ཚོགས་གི་འཁྲུངས་ལྷ་ཡིན་ཟིག། ད་གི་ད་དེ་ངོ་ཟིན་ན་ད་གི་ཨ་ཅོ་ང་ན་ནང་གི་ཨ་ལགས་གུང་ཐང་ཚང་གོང་མ་བོ། ད་དེང་སང་གི་འདི་གོང་མ་བོ་འདི་བའི་འཁྲུངས་ས་བོ་དུ་སོ་ངོས་འཛིན་ཡོད་ནི་དེ་མི་སྲིད། མཁས་པ་ཆེན་པོ་ཡིན་ནི་རེད། མཁས་པ་ཆེན་པོ་ཡིན་ནི་མི་ཚད་ཡང་ད་གི་ཅིག་ཁྱད་པར་བ་བཤད་དགོས་ཀྱི་ཟིག་ག་ན་ནང་ཟིག་ག་ར་ཨ་ཅོ་བཤད་གི་ད། བཤེས་གཉེན་བསྟེན་ཚུལ་དུ་ད་ཡ་མཚན་ཡིན་གོ་གི། ཁྲི་ཆེན་དགེ་འདུན་ཕུན་ཚོགས་འདི་བཤེས་གཉེན་བསྟེན་ཚུལ་འདི་ཡ་མཚན་ཟིག་ནི་རེད་ཟེར། འཇམ་དབྱངས་བཞད་པ་རྩ་ནས་ད་ཨ་ཅོ་ད་གི་འབྲས་སྤུངས་གི་དགེ་འཕེལ་ན་བཞུགས་དོ། དགེ་འཕེལ་རི་ཁྲོད་ཟེར་རྒྱུ་ད་འབྲས་སྤུངས་གི་རྒྱབ་རི་ངོ་ན་ཡོད་ནོ་ཡུལ་གི་མཐོ་ས་བོ། དེ་ན་དེ་ཡི་ད་གི་མཚམས་ད་དེ་མོ་བཞུགས་དོ་དུས་ཐ་སོ། ཁངས་ཟིག་ནམ་བབས་ན་འབྲས་སྤུངས་དགོན་པའི་ནང་གི་ནས་ནང་དུ་ནམ་མ་ལངས་གོང་བ། ཁངས་གཤགས་ནས་ཕེབས་ནི་རེད་ཟེར་གོ་གི། ད་དེང་སང་ཨ་ཅོ་འདང་ཟིག་ཅོ་ད་ཨ་ཅོ་དེ་འཇའ་ནས་ཅིག་འཇོག་དགོས་ན་ར། ཕལ་ཆེར་གི་ད་དུས་ཚོད་རྫོགས་མེད་ད་འཇོག་དགོས་ནི་དེ་མི་ཟིག། ད་ཉིན་རྒྱང་ང་ཁངས་ཟིག་བབས་ཀྱང་གི་དེ་ཅིག་འཇོག་དགོས་དུས་ད་རུང་ཁངས་ཡོད་གི། དེའི་སྟེང་ནས་ཉིན་ད་སོང་བས་ད། དེའི་སྒྲུབ་ཁང་གི་སྒོ་ད་ར་གཡས་གཡོན་ད་ཁ་ཚང་ངོ་གཤགས་བཏང་གཙང་མ་ཡི་དེ་ཡི་ཐ་ར་ཕེབས་ནི་རེད། དེ་མོ་ཡིན་ནི་རེད་ཟེར། ད་གི་ད་ཐ་ར་ཕེབས་ཁ་ར་སྐྱེལ་མ་ཡི། དེ་མོ་ཡི་དུས་ཐ་སོ་ད། ད་གི་དུང་དཀར་ཟིག་འབུལ་ཡི་འཇམ་དབྱངས་བཞད་པ། དེ་ཡི་ད་མ་འོངས་པ་ན། ད་ཁྱེད་ཀྱི་ཆོས་ཀྱི་རྒྱལ་མཚན་བསྒྲེངས། ཆོས་ཀྱི་སྡེ་བཙུགས་དེ་ཡི་དུས། ཁོང་ག་ད་ཆོས་ཀྱི་དུང་འབུད་པའོ། ཧོར་གི་ད་གི་ཆོས་ཀྱི་ལེགས་བཤད་སྒྲོག་ནོ། དེ་མོ་ཟིག་གི་སྐྱེ་བ་ལེན་རྒྱུ་ཟེར་སྨོན་ལམ་བཏབ། དེ་མོ་ཡིན་ནི། དེ་མོ་ག་ད་གི་ཐུགས་ན་ཡོད་ནི་ད་གི་སེམས་མཆོག་དེ་མོ་ཡིན་ནི་རེད། འོན་ཀྱང་ད་འདི་བ་འདི་མོ་མཁས་པ་ཆེན་པོ་ཟིག་ཡིན་ན་ར། རྣམ་ཐར་ད་ད་ཆི་ཟིག་ག་མ་འོ་ནི་རེད། དེ་ཟིག་ཆི་ཟིག་གི་དབུས་གཙང་སྡེ་གཟར་གི་ཐ་སོ་དེ་ཐུག་སོང་ནི་རེད། ད་ཨ་ཅོ། རྒྱལ་དབང་རིན་པོ་ཆེ་ར་སྤྲུལ་སྐུ་ཟིག་ག་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་གྱི་ཟིག་གོ་མོ་ཡོད་ཀ། རྒྱལ་བ་པད་དཀར་འཛིན་པ་ཟེར་གྱི་ཟིག། པད་དཀར་འཛིན་པའི་ཡོངས་འཛིན་ཡིན་ནི་རེད། ཁྲི་ཆེན་དགེ་འདུན་ཕུན་ཚོགས་འདི། ཐ་ར་ཕེབས་ཁ་འཇམ་དབྱངས་བཞད་པ་ར་ཆོས་འབྲེལ་མང་ཡོད་ནི། ད་གི་རྒྱལ་བ་པད་དཀར་འཛིན་པའི་ཡོངས་འཛིན་ན་བཞུགས་ནི། དེ་མོ་ཡིན་ནི་རེད། དེ་ཡི་དང་དེ་ཟ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ་གདན་ཟིག་དྲངས། ད་དེ་ཡི་གོ་ནི་བར་ཏག་ཏག་གོ་གདན་མ་དྲངས་ནི་སྔོན་དེ་གཤེགས་སོང་ནི། ཨོ་ད་དེ་མི་ཟེར། དགུང་ལོ་61་གི་སྟེང་གཤེགས་སོང་ནི། དེ་གི་ད་སྡེ་གཟར་གི་ཐ་སོ་ཐུག་སོང་ནི། མཁས་པ་ཆེན་པོ་ཡིན་ན་ར། བརྩམས་ཆོས་དང་རྣམ་ཐར་ལ་སོགས་པ་མང་ང་རིག་རྒྱུ་མེད་ནོ། ད་ཁྲི་ཆེན་དགེ་འདུན་ཕུན་ཚོགས་གི་རྣམ་ཐར་ཟེར་དུས་དེང་སང་། སེར་སྨད་ད་གི་འདི་ཨ་ཆུ། བློ་བཟང་མཁས་གྲུབ་ཟེར་ནི་ན་དེ་བའི་བྲིས་ནི་དགའ་ལྡན་ཁྲི་རབས་ཟེར་གྱི་བཟོ། དགའ་ལྡན་ཁྲི་རབས་ནང་ན་ད་ཨ་ཆུ་ཤོག་གུ་ན་རང་ཟིག་ག་ཕལ་ཆེར། སྤྱི་ཁྱབ་གཅིག་ཚིག་ཅན་དེ་མོ་ཟིག་མི་ཡོད་ནི་མ་རེད། ད་རྣམ་ཐར་དེ་རེད། ཡོད་ནོ་དེ་རེད། འོན་ཀྱང་དེང་སང་རྒྱ་ཡིག་ད་ར་ཨ་ཆུ་བོད་གི་དཔྱད་གཞིའི་ཡིག་ཆ་ད་འདི་མོ་མང་བ་གི་ནང་ན་འདི་བའི་འཁྲུངས་དུས་འདི་ནོར་བ་ཧུན་ད་མང་གི། ད་འདི་བའི་འཁྲུངས་དུས་གི་ལོ་ཚིགས་འདི་ཆེས་ཡང་དག་པ་འདི་བླ་བྲང་གདན་རབས་གཏུག་རྒྱུ་ན་ད་ཞིག་གི་འགྲིག་གི། བླ་བྲང་གདན་རབས་ལྷའི་རྔ་ཆེན་ཨ་ཆུ་ཧ་མ་བན་ཏྲི་ད་གི་མཛད་ནོ། དེའི་ནང་ཡིན་རྒྱུ་ན་ད་འཇམ་དབྱངས་བཞད་པ་བལྟས་ན་ཕལ་ཆེར་དགུང་ལོ་3-4་ཟིག་གི་ད་འདི་བ་ཆུང་སང་གི། ད་དེ་མོ་ཟིག་ཡིན་ད། དེ་ཡིན་རྒྱུ་ན་འགྲིག་ནི་རེད། ད་འཇམ་དབྱངས་བཞད་པའི་སློབ་མ་ར་ཡིན་ནི་རེད། དེ་མོ་ཟིག་ཡིན་ནི་རེད་མི། ལ་ལ་གི་ནང་ན་དགུང་མཉམ་ཡི་བཏང་བོ་ནི་འདྲ། ལ་ལ་གི་ནང་ན་འཇམ་དབྱངས་བཞད་པའི་ར་ཅིག་ཆེ་ཡི་བཏང་བོ་ནི་འདྲ། དེ་མོ་མང་ཐལ། དེང་སང་གི་དེ་ཨ་ཆུ་བོ་དེ་མོ་ཡིག་ཆ་གི་ནང་ན་འཕྲོ་ནས་དེ་གི་ད་ལོ་རྒྱུས་ད་འདི་མོ་ཡ་མཉམ་འཇོག་ཡིན་ན། དེ་མོ་ཡིན་རྒྱུ་ན་བླ་བྲང་གདན་རབས་བསྟུན་རྒྱུ་ན་ད་འོ་འདྲ་ད་གི་ཡང་དག་པ་རེད་བསམ་གྱི་གི། དེ་མོ་ཡིན་ད། དེ་གི་ད་ཁྲི་ཆེན་དགེ་འདུན་ཕུན་ཚོགས་འདི་བས་ད་སྤྱིར་གི་སློབ་མ་མཁས་པ་ད་བགྲང་གི་མི་ལང་བ་ཡོད། དཔེར་འཇོག་རྒྱུ་ན་ད་བླ་བྲང་དགོན་པ་གསར་ཚུགས་གི་ཐ་སོ་གི་བླ་བྲང་ང་སྐུ་དྲིན་ཧུན་ད་ཆེ་ནི་གི་ཁྲི་རྒན་སྡེ་རྒན་གཉིས་ཀ་ཚེ། སྲས་ངག་དབང་བཀྲ་ཤིས་ད་ར་སྡེ་པ་བློ་བཟང་དོན་གྲུབ་འདི་གཉིས་ཀ་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་སློབ་མ་རེད། འཇམ་དབྱངས་བཞད་པའི་ར་སློབ་མ་རེད། ད་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་སློབ་མ་རེད། ད་རུང་ད་ཆེས་ཆག་ཆེ་ནི་ཟིག་ག་ད། ཨ་ཆི་ཐུ་ནོ་མན་ཧན་ཟེར་གོ་ག་ལྕང་སྐྱ་གི་བླ་མ་ཡ་བསྟེན་རྒྱུ། རྒྱལ་དབང་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཡིན་ནོ། རབ་འབྲིང་སྐུ་ཕྲེང་དང་པོ་རེད། དགེ་ལྡན་གསེར་ཁྲི་ལེན་གི་འདུག་ནོ། འདི་ཨ་ཆི་བོ་བྱ་ཁྱུང་གི་ཉེ་འདབས་དུ་ཟིག་ག་འཁྲུངས་ནས་འགོ་གི་འཁྲུངས་ས་བོ། དེ་གི་ད་མཐར་ང་ཆི་ཟིག་རེད་ཟེར་རྒྱུ་ན་དགེ་ལྡན་གསེར་ཁྲི་བླངས་དེ་ཡིན། འདི་བ་ད་སློབ་མའི་གཙོ་བོ་ཡིན་གོ་གི། མཛད་ནས་རྒྱལ་བ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ན་བཞུགས་དེ་མོ་ཡིན་ནི་རེད། དེ་བ་འདི་ཡིན་གོ་གི། དེ་གི་ད་མཐར་ང་དེ་གི་སྐུ་གཤེགས་དུས་ར་འདི་བ་མདུན་ན་ཡོད་གོ་གི། ཨ་ཆི་བོ་དེང་སང་གི་ད་བླ་མ་དེ་སོ་བླ་མ་ད་ཆི་ཟིག་དགོ་ནི་རེད། མཁས་པ། གསེར་ཁྲི། རྒྱལ་བ་པཎ་ཆེན་གྱི་ཡོངས་འཛིན་ན་བཞུགས་བཞག་ནི། རྒྱལ་བ་གི་ཡོངས་འཛིན་ན་བཞུགས་བཞག་ནི། འདི་ཅན་པོ་འདི་བདག་སྐྱེས་ན་ཁར་ཉིན་ཨ་ཆི་བོ་བཤད་གོ་ནོ། ཆོས་སྡེ་ཆེ་སྔོན་གྱི་ཇག་ཅན། དེ་མོ་ཡ་ད་ཨ་ཆི་བོ་ད་གི་ད་ཆབ་འབངས་དང་བཅས་པ་དེ་བདག་ཡེད་རྒྱུ་གསོལ་རས་ཡ་བྱིན་རྒྱུ་ཡོད་གོ། དེ་གི་ད་ཁྲི་ཆེན་དགེ་འདུན་ཕུན་ཚོགས་གོ་ཨ་ཆི་བོ་ད་གི་ཚལ་གུང་ཐང་དེ་ད་གི་བླངས་ནི་རེད། ད་ང་ན་ད་གི་རྒྱལ་བའི་ཡོངས་འཛིན་ཡིན་དུས་ད་སོ་དེ་གི་ད་གུང་ཐང་སང་ཟེར་སྐྱ་པོ་དེ་གི་ནས་ཐོགས་ནི་རེད། ད་ཚལ་གུང་ཐང་གི་བླ་མ་ཡིན། གུང་ཐང་སང་ཟེར། ད་གི་ཁྲི་ཆེན་ནོ་མན་ཧན་ད་གི་རབ་འབྲིང་ཁྲི་ཆེན་དེ་རབ་འབྲིང་བླངས་འདི་གི་ད་དེ་གི་ནས་རབ་འབྲིང་ཁྲི་རིན་པོ་ཆེ། རབ་འབྲིང་སང་། རབ་འབྲིང་སང་ཟེར། ཨ་སུ་ཡོངས་གྲགས་གི་རབ་འབྲིང་ཟེར་གོ་ནོ་དེ་གི་འདི་ཡིན་ནི་རེད། བདག་སྐྱེས་ན་ཐོབ་ནོ་དེ་ཡིན་ནི་རེད། མཐར་ང་དེ་ཡག་གཤེགས་སོང་བས་དེ་ཡག་སྤྲུལ་སྐུ་དེ་ད་ཨ་ཆི་བོ་ད་གི་ཚལ་གུང་ཐང་གི་མཐའ་འཁོར་དུ་ཟིག་ག་འཁྲུངས་ནི་དེ་ཟེར་གོ། ད་སྤྲུལ་སྐུ་དེ་ད་འདི་ཡི་ཀུན་མཁྱེན་འཇིགས་མེད་དབང་པོ་ཆབ་ཤོག་གི་རུ་ས་བོ་འདི་རེད། སྤྲུལ་སྐུ་ངག་དབང་བསྟན་པའི་རྒྱལ་མཚན་ཟེར་གོ་ནོ་འདི་བ་རེད། འདི་བ་ཡིན་རྒྱུ་ཚལ་གུང་ཐང་གི་ཉེ་འགྲམ་ཟིག་ག་འཁྲུངས་ཟིག། ད་འདི་བ་སྐུ་ཕྲེང་གཉིས་པ་ཕལ་ཆེར་རེད་དགོ་ནི་རེད། ད་གུང་ཐང་སྐུ་ཕྲེང་གཉིས་པ། འོན་ཀྱང་འདིའི་བར་ནས་འདི་བའི་ཁྱིམ་ཚང་འདི་སྔོན་ན་འཁྲུངས་ནི་གི་ཟླ་བ་གཉིས་གསུམ་ཟིག་གི་འདུག་གཤེགས་སོང་ནས་དེ་མོ་ཟིག་ཡོད་ཟེར་གོ། དེ་ནས་ཡང་ཕྱིར་ར་ལུང་བསྟན་ཁ་ཚང་བོ་རྩེ་མཐུན་བྱུང་བས། མཐར་ང་ཁྱེད་ཀྱི་ཁྱིམ་ཚང་ང་འཁྲུངས་གི་ཟེར། ད་ངག་དབང་བསྟན་པའི་རྒྱལ་མཚན་སང་འདི་བ་འཁྲུངས་ནི་ཡིན་གོ། དེ་ཡིན་འཁྲུངས་བའི་མཐར་ང་ད་ཨ་ཆི་བོ་ད་གི་རབ་ཏུ་བྱུང་། རབ་ཏུ་བྱུང་ནོ་ད་ཨ་ཆི་བོ་ད་གི་དགོན་ལུང་གི་དགོན་བདག་རྒྱལ་སྲས་འཇིགས་མེད་ཡེ་ཤེས་གྲགས་པ་ཟེར་རྒྱུ། དེའི་མདུན་ནས་རབ་ཏུ་བྱུང་། སྒོ་མང་གི་གྲྭ་ཚང་གི་ཆོས་སྒོ་ཞུགས། དེ་ཡི་དོ་དུས་ད་ཨ་མདོ་ནས་གདན་འདྲེན་ཐེངས་མ་ཐེངས་མ་ངག་ཀུན་མཁྱེན་འཇམ་དབྱངས་བཞད་པ་གཤེགས་སོང་ནས་ཛ་ཏག་ཏག་གོ་ནས་ཨ་ཆི་བོ་རྒྱལ་པོ་དབང་དར། བཙུན་མོ་རྣམ་རྒྱལ་སྒྲོལ་མ། འདི་རིགས་འདི་ཡར་གདན་འདྲེན་མངགས་གི་ད་ཡིན་ད་མིན་ད། ཐ་ར་ཕེབས་དགོ་གི། ད་ཐུགས་སྨོན་གི་འདི་གི་ད་མདོ་སྨད་ད་ཕེབས་ན་ཞིག་གི་ད་ཧན་ཟི་ཐོག་གི་ཟེར། དེ་གི་ད་བླ་བྲང་དགོན་པ་ར་དེ་ཉི་མ་ཨ་ཆི་བོ་མདོར་བསྡུས་ཙམ་ཟིག་བཤད་ནོ་དེ་རེད། ཧར་འདི་རྒྱུ་ན་འཇམ་དབྱངས་བཞད་པའི་སྤྲུལ་སྐུ་ཐུགས་ཐག་བཅད་རྒྱུའི་སྟེང་ནས་རྩོད་པ་ཙི་གེ་ཟིག་བུད་ཡོང་ཟིག། ཨ་ཆི་བོ་བསེ་སང་ཅན་པོའི་སྐོར་དེ་སྤྲུལ་སྐུ་མེད་ཟེར། དེ་མོ་ཟིག་གི་ད་གི་འདི་ཡིན། དེ་གི་ད་ཡང་སྡེ་པ་སང་ཅན་པོའི་སྐོར་དེ་སྤྲུལ་སྐུ་ཡོད་ཟེར། དེ་གི་ད་བསེ་སང་བཞུགས་ས་དེ་སྤྲུལ་སྐུ་ཐུགས་ཐག་བཅད་མ་ཐུབ། དེ་ཡིན་རྒྱུ་ན་དེ་དུས་གི་ཁྲི་རྒན་སྡེ་རྒན་གཉིས་ཀའི་བླ་མ་ཡིན་ནི། ཨ་ཆི་བོ་ད་གི་ད་ཁྲི་ཆེན་དགེ་འདུན་ཕུན་ཚོགས་གི་སྤྲུལ་སྐུ་འདི་མོ་ཟིག་ཐ་ར་ཕེབས་རྒྱུ་ཟིག་གི་ཡང་དགོན་པ་ད་འདི་ཁ་ཚང་བོ་ཁས་ལེན་ནི། དེའི་ཐ་སོ་གི་ཤོག་ཁག་ཚང་མ་གི་ཆི་ཟིག་དགོ་ནི་རེད། མགོ་ནི་འགྲོ་ནོན་ནི་དེ་མོ་ཡིན་གོ་གི། དེ་གི་དཔོན་ཚང་ད་དེ་འདི་བ་ཐ་ར་གདན་འདྲེན་ཡིན། དེ་ཡིན་དུས་ཐ་སོ། ད་ཡུལ་ཟིག་ག་ཐ་ར་ད་གི་འདི་ཡི་ཁ་མ་ཉན་ནི་རེད། རྫ་ནས་རྒྱལ་པོ་དབང་འདི་ད་གཤེགས་སོང་། དེ་གི་དེའི་དགོངས་རྫོགས་ད་ར། དེ་ད་ལྷ་ན་ད་བཙུན་མོ་རྣམ་རྒྱལ་སྒྲོལ་མས། ད་ནན་ཅན་གི་ཡི་གེ་བསྐུར་རེད། ད་དུ་ཕོ་ལྷ་བ་གི་དབང་བཟུང་དོ་དུས་འགོ། དེ་ཡི་ད་ཡིན་ད་མིན་ད་སྤྲུལ་སྐུ་འདི་ཐ་ར་ཨ་མདོ་ད་གདན་འདྲེན་ཡེད་དགོ་གི་ཟེར་དུས་ཐ་སོ། ཐེངས་མ་ཐེངས་མ་གི་ད་ཡི་གེ་བསྐུར་དེ་ཡིན་ནོ་ངོ་མ་ལོན་ཐལ། གཅིག་གཅིག་ག་ངོ་མ་ཤར་ཐལ། དེ་ཡིན་དུས་ཐ་སོ་ཡིན་ད་མིན་ད་ད་ཐེངས་ད་སྤྲུལ་སྐུ་ཐ་ར་གདན་འདྲེན་ཟིག་ཐུབ་དགོ་གི་ཟེར་དུས་ད་ཕོ་ལྷ་བ་གི་ཞིག་གི་བདེན་ཟེར། བདེན་ད་ར་ང་ན་པཎ་ཆེན་རིན་པོ་ཆེ་གསུང་རྟགས་མ་ཆད་ནི་ཡིན་ཟེར། ད་ཡིན་གྱི་ན་པཎ་ཆེན་རིན་པོ་ཆེ་ཅིག་ཞུས་ཡིན། པཎ་ཆེན་རིན་པོ་ཆེ་གསུང་རྟགས་ཆད་བཞག་ན་བཤད་རྒྱུ་མེད། ཐ་ར་རྔོག་བ་ཟིན། དེ་ཡིས་ད་ཐ་ར་ད་གི་གདན་འདྲེན་ཡེད་རྒྱུ་ཡིན། དེ་ཡིས་ཐ་ར་གདན་འདྲེན་ཡོང་དུས་ཐ་སོ་ད། ཁྱོད་དགུང་ལོ་དགུའི་སྟེང་ཧར་ཆི་རིང་གོ་གི། ད་དེ་མོ་གི་ལོ་ཆུང་ཆུང་རེད། དེ་ཡིས་ཡོང་བའི་ངི་མ་ཡིས་ཁྱོད་ད་གི། ད་རྒྱལ་པོ་དབང་གི་ད་གཞིས་ཀ་འདི་ཕེབས། དེ་ནས་བསེ་སང་ད་ཟིག་ག་ཕེབས་དོ་དུས་མཇལ་ནས་སོང་། འབུལ་བ་ཆེན་པོ་བཀྱག་དགོན་པའི་ནང་ང་ས་ར་ཕེབས་དགོས་ཟེར། ད་གི་དགོན་པའི་ནང་ནས་སེང་ཕྲེང་ད་དེ་མོ་ཡིས་དགོན་པའི་ནང་ང་ས་ར་ཕེབས། ད་ག་ད་བསེ་སང་གི་མདུན་ནས། ད་ཁྱོད་རྩིབ་བཞག་ད་དུས་ར་འདི་ཁ་ཚང་བོ། དེ་ནས་ད་གི་ཁོང་རིག་གི་གསན། རྫ་ནས་བསེ་སང་གི་རྫ་ནས་སྡེ་པ་སང་བཞུགས་ནི་ར་དེ་བའི་མདུན་ནས་གསན། ད་གི་བསྙེན་རྫོགས་སྒྲུབ་དུས་ཐ་སོ། ཁྱོད་གཉན་རྩེ་དཔོན་སློབ་ཟེར་རྒྱུ་སྔོན་ན་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་སློབ་མ་ཡིན་ནི་ར། ཨ་ལགས་གཉན་རྩེ་སང་ཟེར་རྒྱུ་དེང་སང་ཡོད་ཀ། ད་འདི་བའི་སྐུ་ཕྲེང་དང་པོ་རེད། དེའི་མདུན་ནས་བསྙེན་རྫོགས་སྒྲུབ། དགུང་ལོ་20འི་སྟེང་ང་སོང་། དེ་ནས་རྔ་བ་ཕེབས་སོང་བསྙེན་རྫོགས་སྒྲུབ། དེ་གི་ད་ན་ནང་བཞིན་ནང་བ་ར་ཁྱོད་ཨ་ལགས་གུང་ཐང་གི་གོང་མ་དེ་དུས་འཁོར་དབང་ཆེན་གནང་གོ་དུས་རུས་རྒྱན་ཟིན་ན་ཡོད་གི་མོ་རེད། དེ་སྔོན་ན་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་ད་གི་རུས་རྒྱན་དེ་གཉན་རྩེ་དཔོན་སློབ་དེ་ཐ་ར་གནང་ངས། ཧོར་གི་མ་འོངས་པ་ན་ད་ཆི་ཟིག་རེད་ཟེར་གྱི་ན། འདི་དགོས་པའི་དུས་ཟིག་ཡོད་ཟེར། ད་གི་ད་ཁྱེད་ཀྱི་ད་གི་ཁོའི་རྩ་བའི་བླ་མ་གི་ད་གི་ལུང་བསྟན་ཡིན་ཟེར། དེ་རིང་གི་ནས་ད་བདག་པོ་འཕྲོད་ནི་ཟེར། དབང་ཆེན་འདི་དག་གནང་། ད་གི་ཕྱི་ར་ད་རུས་རྒྱན་འདི་དག་ཁོང་རིག་ག་འབུལ། ད་གི་ནས་གུང་ཐང་གི་ནང་ཆེན་ནང་ན་ད་མུ་མཐུད་དུ་ཡོད་ནི། རུས་རྒྱན་ད་ར་ད་གི་གུང་ཐང་སང་གི་མདུན་ན་ཡོད་ནོ་དེ་མོ་ཡིན་གོ་གི། ད་གཉན་རྩེ་དཔོན་སློབ་འདི་བ་ཡང་ཇུན་གར་གི་རྩོད་པའི་ཐ་སོ། ཁྱོད་ཇུན་གར་གི་དེ་བ་ར་རྒྱལ་བ་སྐལ་བཟང་རྒྱ་མཚོ་མ་ཕེབས་ནས་སྔོན་དེ་ཇུན་གར་གི་དམག་སེ་འབྲས་དགེ་གསུམ་མ་ཐོན། དེ་ཡི་སྟེང་ཡི་ད་ཆི་ཟིག་རེད་ཟེར་གྱི་ན་བསྟན་པ་དག་ཐེར་ཡེ་དགོས་ཟིག་ད་དགེ་བཤེས་མང་ང་རྩོད་པ་ཡི་སྐབས་ཅིག་བར་གི་དཔང་བོ་ད་དགའ་ལྡན་ཁྲི་པ་དང་འདི་མོ་མང་ང་ཡོང་། དེ་གི་ད་གཅིག་གཅིག་ག་མི་ཉན་ནི་ཟིག་ཡིན་ཚིག་གི། ད་གཏམ་དཔེ་ཡི་དང་། ད་ཁྱོད་རང་མྱིང་ཆེ་ནོ་མི་ཁྱོད་གཅིག་ག་མི་ཤེས་གི་ཟིག་ངག་དང་གོ་ས་གི་ནི་མེད་ནི་ཡི། བླ་ཐོབ་གི་ནི་མེད་ནི་ཡི། དགོན་པ་མཆོད་གཞིས་ཁ་ཚང་མེད་ནི་ཡི། ངོ་མ་མཁས་པ་ཡིན་དང་ཚིག་གི། ད་བདག་རྐྱེན་ཆེ་བཞིན་དེ་མོ་ནན་གོ། ད་དུས་གཉན་སྲས་དཔོན་སློབ་འདི་ད་རྩོད་པ་རྒྱལ་སོང་ནི་རེད་ཟེར་གོ། ཡང་རྩོད་པ་གི་རྒྱལ་རྔ་བརྡུངས་བཏང་ནི་དེ་མོ་ཟེར་གོ། ཡིན་དང་ནོ་དེའི་བར་ར་ད་ཆི་ཟིག་རེད་ཟེར་གྱི་ན། དགའ་ལྡན་གི་མཆོད་གཞིས་གི་ཁོང་གི་དགོན་པ་ཟིག་ཐོབ་རྒྱུ་ཡིན། དེ་ཡི་ད་དེ་བཞིན་གྱི་ཐ་སོ་དེ་ཐུག་དོ་དུས་ད་ལས་རྒྱུ་མེད་གི་ཟེར། ནུབ་མོ་ཁ་རོག་གསང་སྟབས་གི་བྲོས་སོང་ཟེར། དེ་ཡི་ཐ་ར་ཨ་མདོ་ཡ་ཕེབས། དེ་གི་གཉན་སྲས་དགོན་པའི་ནང་ནས་བཞུགས་བཏང་ནི། དེ་མོ་ཟེར། ད་ལོ་རྒྱུས་གི་མི་སྣ་གལ་ཆེན་ཟེར། དེ་གི་ད་ཆི་བཤད་ན་ད་གི་གོང་ནས་བཤད་གོ་ནོ་ཆེ་བོ་ཁྲི་ཆེན་དགེ་འདུན་ཕུན་ཚོགས་པའི་སྤྲུལ་སྐུ་ངག་དབང་བསྟན་པའི་རྒྱལ་མཚན། འདི་བ་ད་བླ་བྲང་གི་ཁྲི་རབས་ལྔ་བ་ཡིན་གོ་ནི་ད། ཆེ་བོ་ཚོགས་ཆེན་ཁྲི་གི་ཁྲི་རབས་ལྔ་བ་ཡིན་གོ་ནི། ཁྲི་རབས་དང་པོ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད་མོ་རེད་ཡ། དེ་གི་ད་ཁྲི་རབས་གཉིས་པ་ཆེ་བོ་སྲས་ངག་དབང་བཀྲ་ཤིས་རེད་མོ་རེད་ཡ། ཁྲི་རབས་གསུམ་པ་སྡེ་པ་བློ་བཟང་དོན་གྲུབ་རེད་མོ་རེད་ཡ། དེ་གི་ད་ཁྲི་རབས་བཞི་བ་འཇང་རོ་སང་རེད། ད་གི་ཀུན་མཁྱེན་འཇིགས་མེད་དབང་བོ་བླ་མ་དང་ངག་དབང་བསྟན་འཛིན་ཟེར། ཁ་ཅིག་འཇང་རྒན་ཟེར་གྱི་བཟོ་ག་དང་སང་། འདི་བའི་སྐུ་ཕྲེང་དང་པོ་རེད། འདི་བ་དགེ་བཤེས་ཆེན་པོ་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་དངོས་སློབ་རེད། ཀུན་མཁྱེན་འཇིགས་མེད་དབང་བོ་ཡོངས་འཛིན་རེད། འདི་བ་རེད། འདི་བའི་འཕྲོ་ནས་ད། ད་གི་ད་གུང་ཐང་སང་འདི་བ་ད་གི་ཁྲི་བཞག་ནི། གུང་ཐང་སང་འདི་བ་ཁྲི་བཞག་ཡི། ཀུན་མཁྱེན་འཇིགས་མེད་དབང་བོ་དབུས་ཕེབས་ཀྱི་ལོ་དེ་ད་འདི་བ་ཁྲི་མིན་ཁ་མི་འདྲ་ཟེར། ད་དུས་ད་ཕལ་ཆེར་ཁྲི་ཁ་གང་སོང་ཡི། ཟུར་བཞུགས་ཡི་བཏང་ཡི་ད་ཆེ་བོ་ད་གི་ཨ་ལགས་དབང་མང་སང་སྐུ་ཕྲེང་དང་པོ། དབང་མང་ལ་བློ་བཟང་དོན་གྲུབ། དེ་ད་གི་ཁྲི་བཞུགས་ནི་རེད། ད་དུས་ད་ཀུན་མཁྱེན་འཇིགས་མེད་དབང་བོ་དབུས་ཕེབས་ཡི་བཏང་། དབུས་ཕེབས་ཡར་ར་སོང་ནི་ར། དོན་དག་ཆི་ཟིག་བ་བཏང་ནི་རེད་དེ་ཟེར་གྱི་ཟིག་གི། སོག་པོའི་རྒྱལ་པོ་ཝང་དང་ར། བཙུན་མོ་ཨེར་ཁེ་ཤ་ར་གཉིས་ཀ་སྔ་ཕྱི་ཡི་འདས་སོང་ནི་རེད། འདས་སོང་དུས་ཐ་སོ་ད་ཆི་ཟིག་རེད་ཡ་ར། བླ་བྲང་དགོན་པ་ད་ཆོས་འབྲེལ་དམ་ཚིག་ག་བཀའ་རེད། ད་དུས་ད་ཆེ་བོ་ད་གི་གསང་སྔགས་སྨིན་བྱེད་གླིང་དེ་ཁྲི་བ་ཟིག་ག་ད་ཞིག་གི་བླ་མཚམས་ནོན་ནི་གི་ཁྲི་བ་ཟིག་མ་འགག་དུས་གི་ནི་འབུ་མགོ་མཆོད་མགོ་གཞན་ན་ལྟ་རྒྱུ་ཟིག་དེ་མོ་གི་ལོག་སོང་ནི་རེད། དེ་ལོག་སོང་དུས་ད་མཆོད་ཡོན་ཁ་ཚང་བོ་བཀའ་བགྲོས་ཡི། ད་ཁྲི་བ་ཟིག་ག་ད་ཅིག་ཨ་ཙ་ཟིག་མ་མངགས་མ་གི་ཆི་ཟིག་མངགས་དགོ་ནི་ན་དེ་ཟེར་དུས་ཐ་སོ། ད་ད་གི་འདི་སྡེ་པ་བློ་བཟང་དོན་གྲུབ་མ་རེད་གོ། ད་གི་དབང་མང་བློ་བཟང་དོན་གྲུབ་གི་འཕྲོ་ནས་ཆེ་བོ་འཇོག་རྒྱུ། བློ་བཟང་གནས་བརྟན་ཟེར་རྒྱུ། རྩོད་པའི་ཁྱུ་མཆོག་ད་རྩོད་པ་ཡིན་ན་ཕལ་ཆེར་བླ་བྲང་བཀྲ་ཤིས་འཁྱིལ་ཡ་དེ་མོ་གི་དགེ་བཤེས་ཡོང་མ་མྱོང་ཟེར་གོ། དེ་མོ་གི་རྩོད་པའི་ཁྱུ་མཆོག་ཟིག་གོ། ཀུན་མཁྱེན་འཇིགས་མེད་དབང་བོ་མཚན་ཉིད་ཞབས་ཕྱི་ཡིན་ནི་རེད། དེ་དུས་རྒྱུད་པ་གྲྭ་ཚང་གི་ཁྲི་བ་ཡིན་གོ་གི། ད་ཁྱེད་ཀ་དེ་ཅིག་ཧེ་བ་གཏོང་ཟིག་དབང་མང་སང་ཁྲི་ལས་ཐོག་པ་ཡིན་ནོ། ཁོང་ག་ང་ན་ཀུན་མཁྱེན་འཇིགས་མེད་དབང་བོ། ཁོ་ཡོང་སའི་དགོན་པ་གྲྭ་ཚང་ལ་ཅིག་མ་ལས་ཟེར་གི། ད་ཁོ་འགྱོ་ས་མི་འགྱོ་གི། ཁྱོད་ཅིག་བ་ད་སོང་ཟེར་ནོ། འགྱོ་ཁ་གཏན་ནས་མ་ཉན་དེ། ཁོ་ཆི་ཟིག་ཡི་བཏང་རུང་ད་གཏན་ནས་འགྱོ་རྒྱུ་མིན་ཟེར། སོག་པོ་གི་ད་གི་འདི་ཁྲི་བ་འགྱོ་རྒྱུ་མིན་ཟེར། དེ་གི་ད་བཀོད་པ་མ་ཡོད་ད། དབང་མང་སང་དེ་ཕེབས་དགོས་བཏང་དེ། དེ་ཕེབས་དགོས་བཏང་དུས་ད་ཁྲི་ཁ་དེ་སྟོང་བ་གི་ལུས་ལ་ཡི་དུས་ཐ་སོ། ད་གྲྭ་ཚང་ད་འདི་མང་བ་གི་ད་ཡ་ར། གུང་ཐང་སང་ཆེ་ཀ་ཕྱི་ར་ཅིག་བཞུགས་དགོས་གི་ཟེར། ད་དུས་གུང་ཐང་སང་ཕལ་ཆེར་རྒན་གྱི་བྲག་དཀར་གི་དེ་ན་བཞུགས་བསྡད་ཡོད་གོ། ད་གི་ད་ཆེ་ཀ་ཡིན་ད་མིན་ད་ཕྱི་ར་ཅིག་བཞུགས་དགོས་གི་ཟེར་དུས་ད་ངོ་མ་ཆོད་དེ། དགོན་པ་རང་ཁྲ་ཉག་ག་ཐུག་འདུག་གི་འདི་མོ་གི་ཐ་སོ་རེད་དེ་ནི། ཕྱི་ར་ཁྲི་བ་ཕེབས་བཏང་ཡི་ད་ཚོགས་ཆེན་ཁྲི་ཁོང་རིག་བཞུགས། དེ་ཡི་དང་ཚོགས་ཆེན་ཁྲི་བཞུགས་ཆེ་པོ་ར་ད་གི་བློ་བཟང་གནས་བརྟན་ཟེར་རྒྱུ་ཨ་ཆུ་ད་གི་རྒྱུད་པ་གྲྭ་ཚང་གི་ཁྲི་དུ་ཚོགས་ཆེན་ཁྲི་བཞུགས་བཏང་ནི་རེད། དབང་མང་སང་གི་འཕྲོ་ནས་བཞུགས་བཏང་ནི་རེད་ད་ར། ཕལ་ཆེར་ཟླ་བ་གཅིག་གཉིས་ཙམ་མ་འགོར་ར་གཤེགས་སོང་ནི་རེད། ཁྲི་ཐོག་ནས་དེ་གི་ད་གུང་ཐང་སང་འདི་བ་ཕྱི་ར། ད་ཁྲི་བ་ཕེབས་དགོས་བཏང་ནི་རེད། ཁྲི་བ་ཕེབས་དགོས་བཏང་ཡི་ད་ཁྲི་བ་བསྡད་ནི་ར། ཆི་ཟིག་ད་གི་འདི་ཡིན་ནི་རེད་ཟེར་གྱི་ན་ད་ཁོང་རིག་གི་ཚུལ་ཟིག་ཡ་ར་ལྷ་ས་མངགས་ནི་ཟེར་གོ། ད་ཀུན་མཁྱེན་འཇིགས་མེད་དབང་བོ་ཆེ་ཀ་ཕྱི་ར་ཅིག་ཕེབས་མིན་ད་ར། ད་དགོན་པ་ཞིག་གི་སྐད་མོ་གི་ལོག་འདུག་གི། འདི་མོ་གི་ཁྲ་ཉག་གི་སྒང་ང་ཐུག་འདུག་གི། དེ་ཡི་རྒྱུ་ན་ཆོས་འཆད་ཉན་ཟེར་གྱི་ཀུན་པོའི་ཕྱོགས་ནས་དགོན་པ་གྲྭ་ཚང་གང་ཁག་ག་ཐུག་འདུག་ན། ད་ཁོང་ག་ར་ནུས་པ་མེད་གི། སྤྱིར་གི་ཁོང་ག་འཇིག་རྟེན་ཆོས་བརྒྱད་ད་སུན་གི། ཧར་འདི་རྒྱུ་ན་ད་དགོན་པ་འཛིན་སྐྱོང་ཡི། འདིའི་ཁམས་འཕྲོ་ནུས་ད་འདི་རྒྱུ། སྒྲུབ་པ་ཉམས་ལེན་ཟིག་གི་འདུག་རྒྱུ་འདི་དགའ་གི། དེ་ཡི་རྒྱུ་ན་ཆེ་ཀ་ཕྱི་ར་ཕེབས་ཟེར། ཁོང་རིག་མཚོན་རྒྱུ་ན་ལོ་གཅིག་གི་ཀུན་མཁྱེན་འཇིགས་མེད་དབང་བོའི་ཆེ་རེད། གོ་ག་ཀུན་མཁྱེན་འཇིགས་མེད་དབང་བོ་དེ་ཉི་མ་1728ལོ་འཁྲུངས་ནི་ཐ་མོ་རེད། འདི་བ་1727ལོ་འཁྲུངས་ནི་རེད། ལོ་གཅིག་གི་ཀུན་མཁྱེན་འཇིགས་མེད་དབང་བོའི་ཆེ་རེད། དེ་མི་ཟེར། དེ་ཡི་ད། ཞུ་ཡིག་དེ་ཡར་འབུལ་ཡོང་དུས་དེ་ལན་བྱིན་ནོ་དེ་ཡི་གེ་དེ་རེད་འདི། ད་ཧར་འདི་རྒྱུ་ན་དེ་ཕྱིར་ལན་བྱིན་ནོ་ཡི་གེ་དེ་རེད། གུང་ཐང་སང་ད་ཁྲི་བ་ཡིན་དུས་ཐ་སོ། ཁྲི་ལས་ཐོག་པ་ཡི་ད་དེ་ཡི་ད་དོ་དུས་ཁྲི་ཐང་མ་གཉིས་ཡ་བཞུགས་བཏང་ཟིག་དེ་ཡི་ཁྲི་བ་ཡིན་དུས་ཐ་སོ། དེ་དུས་ཕྱིར་ད་བྲིས་ནོ་ཡི་གེ་དེ་རེད། འཕྲིན་ཡིག་དེ་རེད། འཕྲིན་ཡིག་གི་ལན་དེ་རེད། ད་ཆེ་བོ་ཁྲི་ཆེན་དགེ་འདུན་ཕུན་ཚོགས་པའི་སྤྲུལ་སྐུ་ངག་དབང་བསྟན་པའི་རྒྱལ་མཚན་ལ་ཕུལ་བའི་ཞུ་འཕྲིན་མེ་ཏོག་ཕྲེང་བ་ཞེས་བྱ་བ་ཟེར། གང་གི་རང་བཞིན་བློ་གྲོས་ཉིན་བྱེད་ཀྱིས། ངོ་བོར་གྲུབ་པ་ཆོས་དཀར་འདབ་བརྒྱའི་ཁ། ངོ་བོར་གྲུབ་པའི་ཆོས་དཀར་འདབ་བརྒྱའི་ཁ། བདེ་གཤེགས་ཞི་དུལ་སྤྲོ་བའི་ཕན་བདེའི་གཟི། སྦྱིན་བཟོད་དམ་ཆོས་འཁོར་ལོ་ཅན་དེའི་དྲུང་ཟེར། སྤྱིར་གི་ལོགས་གཅིག་གི་ཁོང་རིག་གི་ཆོས་རེད་ད་ར། ཀུན་མཁྱེན་འཇིགས་མེད་དབང་བོ་ཆོས་འབྲེལ་ཡོད་གི་འདུག་བ་གོ་ག། འཇིགས་མེད་དབང་བོའི་མདུན་ནས་ད་དཔེར་འཇོག་རྒྱུ་ན་ཨ་ཅུ་བོད་དུ་ངའི་རྩ་བ་ལྟ་བུ། འདི་མོ་གི་ཞལ་ལུང་དང་འདི་མོ་ཐོབ་གི་ད་སི་གོ་ག། དེ་མོ་ཟེར་ད་ཀུན་མཁྱེན་འཇིགས་མེད་དབང་བོ་སློབ་མ་ཟེར་ན་ར་མི་ཆོག་རྒྱུ་མེད། དེ་ག་ད་གང་གི་རང་བཞིན་བློ་གྲོས་ཉིན་བྱེད་ཀྱིས་ཟེར། གང་ཞེས་པ་ད་ཆེ་བོ་གུང་ཐང་ཚང་གོ་གི་གོ་ག། དེའི་རང་བཞིན་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན། བློ་གྲོས་དེ་ཤེས་རབ། རྣམ་དཔྱོད་དེ་ཉི་མ་ལྟ་བུའི། ད་ཆི་ཟིག་རེད་ཟེར་རྒྱུ་ན་གཟི་བརྗིད་འབར་བ། གཞན་གྱི་རྨོངས་པ་དེ་སེལ་འདུག་བ་དེ་མོ་ཟིག་རེད། ཉིན་བྱེད་ཀྱི་ངོ་བོར་གྲུབ་པ་རེད། ཉིན་བྱེད་ཀྱི་ངོ་བོར་གྲུབ་དོ་ནི་གི་ཆེས་དཀར་བ་དེ་དགེ་བ་གི་ཕྱོགས་གི་ད་མེ་ཏོག་པདྨ་འདབ་བརྒྱ་གི་ཁ་དེ་ཆི་ཟིག་རེད། ཆོས་ནོར་འདོད་པ་ཐར་པ་བཞི་སྟེ། སྡེ་བཞི་བོའི་དཔྱིད་དུ་གྱུར་པར་སྤྲོ་བར་མཛད་གི། དེའི་ཁ་ཕྱེ་ཐུབ་གི། དེ་ལྟ་བུའི་ཁ་ཕྱེ་ག་འཇུག་ཐུབ་ནི་རྒྱུ་མཚན་གྱིས་ད་ཆི་ཟིག་རེད་ཟེར་རྒྱུ་ན་འཇིག་རྟེན་འདིའི་ཕན་པ་དང་བདེ་བ་གི་ཟིལ་དངར་དེ་སྦྱིན་པར་བཟོད་པ་གི་ད་འཁོར་ལོ་ཅན་དེའི་དྲུང་དུ། འཁོར་ལོ་ཅན་ཟེར་གོ་ནོ་དེ་སྤྱིར་གི་ངང་བ་གི་མངོན་བརྗོད་རེད་གོ་ག། འདི་ནི་དམ་ཆོས་ཀྱི་འཁོར་ལོ་ཅན་ཟེར་རྒྱུ་ན་དམར་སེར་གི་ད་ཆི་ཟིག་རེད། ན་བཟའ་ལུས་ཨག་སོ་དོ་ནི་ཆོས་ཀྱི་འཁོར་ལོས་བསྒྱུར་བ་དེ་ཆོས་ཀྱི་རྒྱལ་པོ་ལྟ་བུ་དེ་ལ་གོ་གི་གོ་ག། དེ་བའི་དྲུང་དུ་དུ་ཚུལ་རེད། འཁོར་བ་འཇིག་པའི་བརྟུལ་ཞུགས་མར་མ་པའི། འཁྱུད་གང་ལྷག་བསམ་གདོང་ལ་མིག་བཀོད་དེ། བརྗོད་པ་ཡང་དག་ཚིག་གི་རྔ་བོ་ཆེ། རྣམ་དཔྱོད་ཡིད་ཀྱིས་དཔོག་པའི་མདུན་ན་གདོང་ཟེར་གོ་གི། ད་ཁོང་རིག་ད་ཆི་མོ་ཟིག་རེད་ཟེར་རྒྱུ་ན། སྤྱིར་གི་ཆི་ཟིག་རེད། ཨ་ཆོ་ཆོས་སྒྲུབ་སྒྲུབ་གཉིས་ཀྱི་རྩ་བ་ད་ཆི་ཟིག་རེད་ཟེར་རྒྱུ་ན། འཁོར་བའི་རྩ་བ་དེ་དྲུངས་ནས་འབྱིན་རྒྱུ། འཁོར་བ་དེ་འཇིག་རྒྱུ་དེ་རེད་མོ་རེད། འཁོར་བ་འཇིག་ག་འཇུག་རྒྱུ་གི་བརྟུལ་ཞུགས་དེ། སྡོམ་ཁྲིམས་དེ་ཆི་ཟིག་རེད། རྨད་དུ་བྱུང་བ་ཟིག་རྒྱུད་ན་ཡོད་ནོ་རྒྱུ་མཚན་གི་དེ་གི་ནམ་ཡིན་རུང་ད་ཆི་ཟིག་རེད། ཨ་ཆོ་སྐུ་གསུང་ཐུགས་གསུམ་པོ་དེ་འཁྱུད་དོ་ནོ་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཚུར་ར་འཕྲིན་ཡིག་བསྐུར་རྒྱུ་དེའི་ནང་ན་ར། ད་ཕྱོགས་སྒོར་མོ་ནས་ལྟ་རྒྱུ་ཟིག་གི་ལྷག་བསམ་དེ་བསམ་པ་རྣམ་པར་དག་པ་གི་ད་མང་ང་ཡ། ལྷག་བསམ་དེ་རྣམ་པར་དག་པ་དེ། དེ་གི་དག་གཞན་ན་ལྟ་གོ་ནོ་དེ་གཅིག་གི་གདོང་ང་ཧ་ར་ལྟ་གོ་ནོ་དེ་དཔེ་བླངས་བཏང་། དེ་ཡིས་ད་བརྗོད་པ་ཡང་དག་པ་གི་ཚིག་གི་རྔ་བོ་ཆེ་དེ་གི་ཚུར་ར་སྐུལ་མ་ཡིས། ཁོང་ག་ད་རྔ་ཟིག་རྔ་དེ་སྐུལ་མ་ཡིས་སྐྱེ་པོ་ནི་མོ་ར། སྐུལ་མ་ཡིས་ད་ཁྱེད་ཀ་ཕྱིར་ར་ཕེབས་དགོ་གི་ཟེར་རྒྱུ་མཚན་མང་ང་བཤད་དུས། དེ་ཡེ་གོ་ནོ་ད། རྣམ་དཔྱོད་ཀྱི་ཡི་གེ་དེ་རྔ་གདོང་སྐྱེ་པོ་དེ་གི་དཔོག་པ་གི་ཁོང་གི་ཟུར་འདི་གདོང་ཡོང་ཐལ་ཟེར་གོ། དེ་ཡི་གདོང་ཡོང་དུས་ཐལ་སོ། གཟུགས་སྐུའི་རྫིང་བུ་ཉི་ཞུའི་རྙོག་བྲལ་ནང་ཟེར། གཟུགས་སྐུ་དེ་རྫིང་བུ་ཟིག་གི་གཟུགས་སུ་བཀོད་བཏང་ནས། རྫིང་བུ་ཟེར་ན་མཚོ་ཆེ་ན་འདྲ། མཚོ་སྐོར་ན་འདྲ། དེ་མོ་ཡ་གོ་གི་མོ་རེད་ཡ། དེ་ད་ཆི་ཟིག་རེད། ཉི་ཞུ་དེ་ཉེས་སྐྱོན་ལ་སོགས་པའི་རྙོག་མ་དང་བྲལ་བ། རྫིང་བུ་དེ་རྙོག་མེད་གི་དྭངས་མོ་ཟིག་རེད། དེའི་ནང་ན་ཐུགས་བསྐྱེད་ཀྱི་ལྗོན་པ་དེའི་རྩ་བ་དེ་ཆི་ཟིག་རེད་ཟེར་རྒྱུ་ན། ས་བོན་འཛིན་པ་ལ་སོགས་པ་གྲུང་བོ་རེད་རེད་ཡ། ས་བོན་ཤི་བོ་ད་དེ་མོ་མ་རེད། གྲུང་བོ་རེད། འབྲས་བུ་འཛིན་ཐུབ་པ། ད་ཆི་ཟིག་རེད། མྱུ་གུ་སྨིན་ཐུབ་པ་དེ་མོ་གི་ས་བོན་རེད། ཐུགས་བསྐྱེད་དེ་ལྗོན་པ་ཟིག་གི་རྩ་བ་གཟུགས་སུ་བཀོད། དེའི་ས་བོན་དེ་གྲུང་བོ་ཚུགས་པའི་རྣམ་པར་ཐར་བ་དེ། དེའི་ཡལ་ག་དེ་རྒྱས་དོ་ནོ་རྩེ་ན་ཡོན་ཏན་གི་མེ་ཏོག་ཡང་ད་བྱེ་བ་ཁྲག་ཁྲིག་དུ་མ་ཤར་དོ་གི། གྲངས་མང་ང་ཤར་དོ་ནོ་འདི་གི་ད་ཁོང་ག་ཚིམ་དོ་ཡོད། ཐུགས་ཡིད་ཚིམ་དོ་ཡོད། ཧར་འདེད་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཁྱེད་ཀྱི་ད་གི་གཅིག་ཡིན་རྒྱུ་ན། གཟུགས་སྐུ་གི་རྫིང་བུ་དེ་ཉི་ཞུ་དེ། ད་ཉེས་སྐྱོན་ལ་སོགས་པ་གི་མ་གོས་ཟིག། གཉིས་ཡིན་རྒྱུ་ན་ཐུགས་བསྐྱེད་ཀྱི་ལྗོན་པ་གི་རྩ་བ་དག་ཞིག་གི་བརྟན་མོ་རེད། རང་ཚུགས་ཐུབ་དོ་གི། ད་རུང་དེའི་མི་ཚད་སྐྱེས་བུ་དམ་པ་གི་རྣམ་ཐར་གི་ཡལ་ག་རྒྱས་ནི་མི་ཚད་དེའི་སྟེང་ན་ཡོན་ཏན་འདྲ་མིན་སྣ་ཚོགས་ཡང་རྒྱུད་དུ་འབྱོར་དོ་གི། མདོ་སྔགས་རིག་གནས་དང་བཅས་པ་གི་རེད། དེའི་རྒྱུ་མཚན་གི་ད་ཁོང་ག་ཐུགས་ཡིད་ཚིམ་དོ་ཡོད། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་བསྔགས་བརྗོད་ཡིན། ཐུགས་ཆི་ཟིག་ག་ཚིམ་དགོ་ནི་རེད་ཟེར་རྒྱུ་ན། དཔེར་འཇོག་རྒྱུ་ན། ཀུན་མཁྱེན་གི་འཕྲོ་གི་བླ་བྲང་དགོན་པ་གི་འཇུ་ས་བརྟེན་ས་གཅིག་པུ་དེ་གི་ལོག་དོ་གི་མོ་རེད། དེ་ཡིན་རྒྱུ་ན་དེའི་མཁས་ཚུལ་བཞེས། དེའི་དམ་པའི་རྣམ་ཐར་བདག་གིར་མཛད། དེ་ཡིན་རྒྱུ་ན་ད་ཆི་ཟིག་རེད། ཞིང་དེའི་བདག་པོ་དེ་ཀུན་མཁྱེན་འཇིགས་མེད་དབང་བོ་ཡིན་རྒྱུ་ན་ཐུགས་ཡིད་ཚིམ་ན་ད་ཧོན་ད་དགའ་སྐྱེ་ཟིག་རེད་ཨ། དེ་མོ་ཟིག་རེད། དེ་རེད། དེ་ག་ད་བདེ་གཤེགས་འཕྲིན་ལས་བྱེད་པོ་ཡོངས་སུ་འཛིན། མ་སྙིགས་དང་བ་མཆོག་གི་གོས་བསྟེན་ཏེ། རྒྱུ་དང་འབྲས་བུའི་ཆོས་ཚུལ་ཟླ་བའི་མ། མཐའ་དག་སྙིམ་པའི་དུང་ལ་བདག་ཡི་རང་ཟེར། ད་བདེ་བར་གཤེགས་པ་དེ་འཇིག་རྟེན་འདིའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱི་འཕྲིན་ལས་ཕྱོགས་བཅུར་རྒྱས་བྱེད་ཀྱི་བྱེད་པོ་ལྟ་བུར་གྱུར་པའི་ཡོངས་སུ་འཛིན་པ་མང་བོ། ཡོངས་འཛིན་མང་བོ། དེ་ཡོངས་སུ་འཛིན་པ་མང་བོ་དེ་ད་ལྟ་གོང་ནས་བཤད་གོ་ནོ། དཔེར་འཇོག་རྒྱུ་ན་བསེ་ངག་དབང་བཀྲ་ཤིས་ལྟ་བུ། སྡེ་པ་བློ་བཟང་དོན་གྲུབ་ལྟ་བུ། མཁན་ཆེན་དགེ་འདུན་རྒྱ་མཚོ་ལྟ་བུ། དེ་ག་ད་གཉན་རྩེ་དཔོན་སློབ་ལྟ་བུ། འདི་མོ་གི་ཡོངས་འཛིན་མང་བ་བསྟེན་ཟིག་མོ་རེད། ཀུན་མཁྱེན་འཇིགས་མེད་དབང་བོ་ལྟ་བུ། འདི་མོ་གི་ད་ཆི་ཟིག་རེད། ཆུ་རྒྱལ་བའི་བསྟན་པ་ཐུབ་བསྟན་ཕྱོགས་བཅུར་སྤེལ་མཁན་གི་འཕྲིན་ལས་དེ་ཕྱོགས་བཅུར་རྒྱས་མཁན་གི་བྱེད་པོ་ལྟ་བུར་གྱུར་པའི་ཡོངས་སུ་འཛིན་པ། འདི་མོ་ཏག་ཏག་ད་ཆི་ཟིག་རེད་ཟེར་རྒྱུ་ན། མར་སྙིགས་དྭངས་པ་མཆོག་གི་གོས་བསྟེན་པའི། མར་སྙིགས་ཟེར་གོ་ནོ་འདི་ཅིག་རྙོག་མ་དང་བྲལ་བ། ཨེ་སོ་ཨེ་གོ་གི། སྙིགས་མ་དང་བྲལ་བ་དེ་མོ་མིན་ན། དད་པ་མཆོག་གི་སྒོ་གི་གུས་པ་ཆེན་པོ་གི་སྒོ་གི་བསྟེན་ནས། ད་གི་ད་དེ་བསྟེན་ནོ་གི་རྒྱུ་མཚན་གི། རྒྱུ་དུས་གི་རྩོལ་བ། འབྲས་དུས་གི་ད་ཆི་ཟེར་དགོས་རྒྱུ་རེད། ཨ་ཆེ་བོ་ད་གི་འབྲས་བུ་འདི་ལ་སོགས་པའི་ཆོས་ཚུལ་དུ་མ་དེ་ཡར་འཕེལ་ཡོང་གོ་ནོ། དད་པ་ཡང་དག་པ་གི་སྒོ་ནས་བསྟེན་ནོའི་རྒྱུ་མཚན་གི་ད་རྒྱུ་དང་ཡོན་ཏན་འདྲ་མིན་སྣ་ཚོགས་འབྱོར་ཡོང་གོ་ནོ་འདི་དཔེར་ན་ཆི་མོ་ཟིག་དང་འདྲ་གི་ཟེར་གྱི་ན། ཟླ་བའི་མར་དེ་རྒྱ་མཚོ་ལྟ་བུ་དང་འདྲ་གི་ཟེར། ཟླ་བའི་མར་མར་ཞེས་པ་རྒྱ་མཚོ་གི་མངོན་བརྗོད་རེད། ང་ན་ད་གི་ཨ་ཆེ་བོ་ད་གི་ལྷ་རྣམས་ཀྱིས་རི་རབ་སྲིབ་ཤིང་ངི་ད་གི་རྒྱ་མཚོ་དཀྲུག་དུས་ཐལ་སོ་རྒྱ་མཚོའི་ནང་ནས་ཟླ་བ་བུད་ནི་རེད་དེ་ཟེར་ན་འཐད་མོ་རེད། དེའི་རྒྱུ་མཚན་གི་ད་རྒྱ་མཚོ་ལ་ཟླ་བའི་མར་མར་ཟེར་གི། དེ་ཟླ་བའི་མར་མར་དེ་ཆོས་ཚུལ་གྱི་རྒྱ་མཚོ་ལྟ་བུ་དེ་ད་ཡོངས་འཛིན། ཡོངས་འཛིན་ཡང་དག་པ་ཏག་ཏག་དད་པ་མཆོག་གི་སྒོ་གི་བསྟེན་ནོ་གི། མཐའ་དག་སྙིམ་པའི་དུང་ལ་བདག་ཡི་རང་ཟེར། སྙིམ་པ་ཟེར་ན་ལག་པ་འདི་རེད་ཨ། ཨོ་ཡ་འདི་ག་ད་ཆི་ཟིག་རེད། ཟླ་བའི་མར་མར་དེའི་ནང་ནས་ད་ཆོས་ཚུལ་གྱི། ད་ཆི་ཟིག་རེད། ཨ་ཆེ་བོ་ད་གི། ཆ་ཟིག་ཡོད་ཚད་པོ་དེ་སྙིམ་པ་གི་འདི་ཡིས་འཐུང་བཏང་ནོ་ད་ཁོང་ག་མགུ་གང་དུ་ཡོད། རྗེས་སུ་ཡི་རང་ཡེད་གོ་ཟེར་གོ། ཨོ་དེའི་དོན་རེད། ལུས་ཅན་ཡིད་ལ་རྟག་ཉིད་སྲིད་པའི་མུན། འཇོམས་བྱེད་དམ་ཆོས་སྣང་བ་ཆེན་པོའི་མཛོད། འཕྲིན་ལས་རྟ་མཆོག་བདུན་གྱིས་གདུལ་བྱའི་མཁར། དྲངས་པའི་བསམ་པའི་ཆུ་སྐྱེས་གྲོལ་མིན་ནམ་ཟེར་གོ། ལུས་ཅན་ཡིད་ལ་རྟག་ཉིད། འཇིག་རྟེན་འདི་གི་ལུས་ཅན་ཏེ་སྐྱེ་འགྲོ་ཚང་མ་གི། ཡིད་ན་རྟག་ཏུ་ཉལ་དོ་ནོ་འདི་སྲིད་པ་སྟེ་འཁོར་བ་གི་མུན་པ་རེད། མ་རིག་པའི་མུན་པ་རེད། ཨེ་གོ་གི། སྲིད་པའི་མུན་ཟེར་གོ་ནོ་འདི་མ་རིག་པ་མི་ཤེས་པ་གི་མུན་པ་རེད། དེ་འཇོམས་བྱེད་པོ་གང་རེད་ཟེར་གི་ན། འཇོམས་བྱེད་པོ་དེ་དམ་ཆོས་སྣང་བ་ཆེན་པོའི་མཛོད་དེ། དམ་ཆོས་ཀྱི་ཉི་མ་འོད་པོ་ཆེ་དེ་རེད། འདི་ད་ཆི་ཟིག་ཡོང་ཟིག་ཟེར་གྱི་ན། འཕྲིན་ལས་ཀྱི་རྟ་མཆོག་བདུན་གྱིས་ཡར་གདུལ་བྱ་གི་ནམ་མཁའ་དྲངས་ཡོང་ཟིག་ཟེར་གོ། ད་འདི་ཐད་སོ། གུང་ཐང་སྤྲུལ་སྐུ་ངག་དབང་བསྟན་པའི་རྒྱལ་མཚན་གྱི་འཕྲིན་ལས་དེ་ཉི་མ་དྲངས་བྱེད་ཀྱི་རྟ་བདུན་གྱི་གཟུགས་སུ་བཀོད་ནི་རེད། དེ་དྲངས་ས་བོ་དེ་གདུལ་བྱ་གི་ད་གི་ཡུལ་དེ་ནམ་མཁའ་གི་གཟུགས་སུ་བཀོད་ནི་རེད། དེའི་ནམ་མཁའ་དེ་དེའི་འཕྲིན་ལས་ཀྱི་རྟ་མཆོག་བདུན་པོ་དེ་གི་ད་སྣང་བའི་མཛོད་དེ་ཉི་མ་དེ་ཡར་དྲངས་ཡོང་དུས། དམ་ཆོས་ཀྱི་སྣང་བ་གི་ཉི་མ་དེ་འགྲོ་བ་ཐམས་ཅད་ཀྱི་ཡིད་ན་རྟག་ཏུ་ཉལ་བ་གི་སྲིད་པ་གི་མུན་པ་དེ་འཇོམས་བྱེད་ཀྱི་ཉི་མ་དེ་ཁྱེད་ཀྱི་འཕྲིན་ལས་ཀྱི་རྟ་བདུན་པོ་གི་གདུལ་བྱ་གི་ཡུལ་གྱི་མཁའ་དྲངས་ཡོང་དུས་ཐད་སོ། ད་ཁྱེད་ཀྱི་བསམ་པ་དེ་རྫོགས་གི། གདུལ་བྱ་ཡང་ན་གདུལ་བྱ་གི་བསམ་པ་གི་ད་ཆི་ཟིག་རེད་ཟེར་གྱི་ན། ཆུ་སྐྱེས་གི་འདབ་མ་དེ་གྲོལ་སྐབས་ཅིག་གི། དེ་ཡི་དོན་ནི་མ་རེད་ནི་ཟེར་ན་འདྲ། དེ་མི་སྲིད། དབྱངས་ཅན་ཀུན་ལ་གྲུབ་པའི་བདེན་མཐོང་བ་ཟེར། ད་ནི་འཕྲིན་ཡིག་འདི་བྱ་གོ་གི། ཁོང་རིག་ཡ་ད་གི་སི་ར་བསྐུར་རྒྱུའི་འཕྲིན་ཡིག་འདི་ཆི་ཟིག་རེད་ཟེར་གྱི་ན། ལྷ་མོ་དབྱངས་ཅན་མའི་ངག་ལས་བྱུང་བ་ལྟ་བུ། ཨོ་དེ་མོ་གི་བྱེད་ལས་རྫོགས་དོ་ནི། དེའི་འཕྲིན་ཡིག་དེ་ད་ཆི་ཟིག་རེད་ཟེར་གྱི་ན། ལྷ་མོ་དབྱངས་ཅན་མའི་ཆེ་བོ་ད་གི་གླུ་བླངས་བཏང་ནི་ལྟ་བུ། ཡང་ན་རྒྱུད་མང་གི་སྒྲ་ལས་དྲངས་པ་ལྟ་བུ། ཨོ་དེ་མོ་གི་རང་བཞིན་རྫོགས་དོ་ནི། བདེན་མཐོང་བ་ཞེས་པ་སྤྲིན་རེད། ཨེ་གོ་གི། ཨོ་སྤྲིན་གི་མྱིང་། འཕྲིན་ཡིག་རྐང་བ་དྲུག་པ་མྱོས་པའི་གླུ་ཟེར་གོ། འཕྲིན་ཡིག་དེ་ད་རྐང་དྲུག་མྱོས་པའི་གླུ་ལྟ་བུ་ཟིག་རེད། རྐང་དྲུག་མྱོས་ཚིག་ག་ཟ་ཟི་གི་སྒྲ་སྒྲོག་ག། རྐང་དྲུག་དེ་སྦྲང་མ་གི་མྱིང་རེད་ཨ། སྙན་པོ་ཐོས་འཛིན་དཀའ་བས་ཉེར་ཞབས་སེ། དེའི་འཕྲིན་ཡིག་སྙན་པོ་བོ་དེ། ལྷ་མོ་དབྱངས་ཅན་མ་གི་བ་གང་གི་རྒྱུད་ལས་བྱུང་བ་ལྟ་བུ། ཡང་ན་ངག་ནས་བྱུང་བ་ལྟ་བུ། ཨོ་དེ་མོ་གི་ད་ཡང་ན་རྐང་བ་དྲུག་པའི་གླུ་ལྟ་བུ་གི་འཕྲིན་ཡིག་དེ་ཐོས་འཛིན་ཏེ། ཁོང་གི་རྣ་བ་གི་སྐལ་བ་དང་ལྡན་ནོའི་རྒྱུ་མཚན་གི་དེ་སི་ར་ཅིག་འཇིབ་དུས་ཐལ་སོ་ཟེར་གོ། ད་འདི་སུ་སྟེང་ནས་ལྟ་རྒྱུ་ན་ཨ་ཆེ་བོ་ད་གི་སྙན་ངག་གི་ཉམས་ཧ་སུ་གི་སྟེང་ནས། སྤྱིར་གི་བོད་གི་སྙན་ངག་ར་མཐོང་གན་ཟེར་གོ་རྒྱུ། ཨ་ཆེ་བོ་དེང་སང་ཚོར་རྒྱུ་ཟེར་རྒྱུ་ག། དེའི་ཚིག་ག་ད་ཡོད་ཁ་འདྲ་ཟེར་ཡ། དཔེར་འཇོག་རྒྱུ་ན་ཐོས་འཛིན་གི་ཞིབ་ས་མི་འཇོག་ག། ཞིབ་འདི་ལྕེ་གི་བྱེད་ལས་ཟིག། ཨ་ཆེ་བོ་ད་གི་མཆུ་ཏོ་གི་འཇིབ་དགོས་རྒྱུ་ཟེར་ཡ། འོན་ཀྱང་དེ་སྣ་གི་སྤྱོད་ཡུལ་དེ་ཧ་ར་བརྗེ་རོ་རྒྱུ། ནི་མི་ད་གི་ཆ་ཤས་རེ་རེ་ཡོད་ཁ་འདྲ་ཟེར། ཨེ་གོ་གི། སྔོན་གི་ནི་འདི་ཡི་མཚོན་སྲོལ་འདི་ཡོད་ཁ་འདྲ་ཟེར། ཐོས་འཛིན་དཀའ་བས་ཉེར་ཞབས་སེ་ཟེར་གོ་གི། དེ་སི་ར་ཅིག་འཇིབ་དུས་ཐལ་སོ། བརྒལ་བ་རྒྱ་མཚོའི་རྡུལ་སྙེད་སྙིང་ཁར་ཉལ་ཟེར་གོ། ད་ཁོང་ག་ཞིག་གི་སྤྲོ་དགའ་ཟིག་ད་རྒྱ་མཚོ་ལྟ་བུ། དེ་མོ་གི་གྲངས་མེད་པ། འདི་ནི་རྒྱ་མཚོ་ཞེས་པ་འདི་ངོ་ད་གི་ནི་མང་ང་བོ་གི་དོན་རེད། གོ་ག། རྒྱ་མཚོ་གི་རྡུལ་གི་གྲངས་ནི་འདྲ་ཟིག་ད། སྙིང་ན་ད་ཉལ་ཡོད་ད་དོ་གི། དེ་བརྒལ་བ་དེ་ཉམས་རྒྱུ་མེད་གི་ཟེར་ནོ་དེ་མོ་ཟིག་གི་དོན་རེད། འདི་ན་སྔ་དུས་ཡུན་རིང་ནམ་ཡང་གི་ཟེར་གོ་གི། འདི་ན་ད་ཁོང་ག་ཆི་མོ་ཟིག་ཡོད་ཟེར་དུས། སྔོན་ན་དེ་ན་ཡོད་དུས་ཐལ་སོ་ད་ནམ་ཡང་ངེས་བསྡད་བསྡད་དེ། མྱ་ངམ་ཐང་སྟོང་འཁྱམས་པའི་དུབ་པ་བདག་ཟེར། མྱ་ངམ་གི་ཐང་སྟོང་ཡིན་གྱི་ན་ཨ་ཆུ་ཆུ་དང་ལྗོན་ཤིང་རྩྭ་ལ་སོགས་པ་མེད་ས་བྱེ་མ་གི་ཐང་ལྟ་བུ་དེ་མོ་རེད་ཨ། ཨོ་དེ་མོ་གི་ཐང་སྟོང་བ་ད་འཁྱམས་འཁྱམས་མི། ནམ་ཡང་གི་མྱ་ངམ་གི་ཐང་སྟོང་བ་འཁྱམས་འཁྱམས་མི། ད་གི་ད་ཆད་དང་ལུས་སེམས་ཚང་མ་ངལ་ལས་དུབ་དོ་ནོ་གི་བདག་ཟེར་གོ། རིག་པའི་དཀྱིལ་འཁོར་རྒྱས་པའི་ནགས་ཀློང་དུ། སོན་པའི་ཡིད་ལ་ངལ་གསོའི་གདུང་སེལ་བཞིན་ཟེར་གོ། ད་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་དེ། ད་མཁས་གྲུབ་ཚང་མ་ཆི་ཟིག་རེད་ཟེར་གྱི་ན་ཚར་དུ་དངར་བ་དེ་མོ་གི་རིག་པ་གི་དཀྱིལ་འཁོར་ལྟ་བུ། ཨོ་འདི་མོ་གི་ཆི་ཟིག་ཟེར་རྒྱུ་ན། རིག་པའི་དཀྱིལ་འཁོར་རྒྱས་པ་ལྟ་བུ་གི་ནགས་ཀློང་འདི་མོ་ཟིག་ག་ཐོན་བཏང་ནི་ར། སོན་པ་ཞེས་པ་ཐོན་ནོ་གི་དོན་རེད་ཨ། དེ་ག་ད་ཡི་ད་ངལ་གསོ་གདུང་སེམས་བཞིན་ཟེར། ད་ཅིག་མ་ཟིག་ལོན་རྒྱུ་ཡོད་ནི། ཨ་ཡོ་ཁེ་བསམ་མེད་ཅིག་མ་ཟིག་ལངས་བསྡད་ན། མ་ཟིག་ལོན་རྒྱུ་ཡོད་ནི། དེ་མོ་གི་གདུང་བ་སེལ་བྱེད་ཀྱི་ཚོར་བ་དེ་བྱིན་ཐུབ་གི་ཟེར། མང་ཐོས་ཡངས་པོར་གྲུབ་པའི་གྲུ་ཡག་བཟང་མེད་པར་གྲུབ་མཐའི་མཚོ་ལ་ཇི་ལྟར་རྒྱུ་ཟེར། དེ་ཕྱིར་ཚུལ་འདི་བསྔགས་པ་བསམ་པའི་རྡོར། བྲིས་པའི་དམ་བཅའི་རི་མོ་གཞིག་ཏུ་མེད་ཟེར། ཐོས་པ་མང་དུ་བསགས་པས། ད་འཇིག་རྟེན་འདི་གི་བསླབ་པ་སློབ་གཉེར་ཡིས། ད་དཔེར་འཇོག་རྒྱུ་ན་ཐོས་པ་མང་དུ་བསགས་པས། དེ་ཡ་གོ་ནོ་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན། གྲུ་གཟིངས་ཟིག་ཡངས་པོ་ལྟ་བུ་ཟིག་རེད། དེའི་གྲུ་གཟིངས་ཡངས་པོ་དེ་ཐོས་པ་མང་བོ་ཡིས། དཔེར་འཇོག་རྒྱུ་ན་བཤེས་གཉེན་དམ་པ་དང་འདི་མོ་གི་ཟུར་ནས་དབང་བཀའ་ཆོས་ཞུས། ད་ཧན་ཆད་ཀྱི་ཆི་ཟིག་རེད་ཟེར་རྒྱུ་ན། ཁྲིད་མན་ངག་ཞུས། དེ་ཡིས་ཐོས་པ་མང་དུ་བསགས་པས། དེ་མོ་གི་གྲུ་གཟིངས་ཟིག་མི་ལུས་རྒྱུ་ཟིག་གི། དེའི་གྲུ་དེ་མེད་རྒྱུ་ཟིག་གི། གྲུབ་མཐའ་དེ་མཚོ་ལྟ་བུ་ཟིག་ཡིན་ན། དེའི་གྲུ་དེ་མེད་རྒྱུ་ན་མཚོ་དེའི་ནང་ཆུ་ཡིས་འགྱོ་རྒྱུ་ཟིག་ཐོས་པ་མང་དུ་མ་བསགས། རྒྱུ་མཚན་དེའི་ཕྱིར་ན། ད་ནམ་ཡིན་རུང་ཚུལ་འདི། འདི་མོ་ཟིག་ཅིག་བ་རྒྱུ་ཡིན་ན་བསམ་མི་སེམས་མ་ན་ན་ཡིས། དེ་ཡིས་བསྡད་ནོ་དེ་ད་རང་གི་བསམ་པ་ད་རྡོ་ཟིག་གི་གཟུགས་སུ་བཀོད་དེ། རྡོ་དེའི་སྟེང་ང་བྲིས་བཏང་ནོ་དམ་བཅའ་གི་རི་མོ་དེ་ད། བཤིག་རྒྱུ་མེད་ཟེར། ད་ཧར་འདེད་རྒྱུ་ན་ཕྱིར་ར་ཕེབས་རྒྱུ་མ་རེད་གོ་ག་ད་རུང་ད་བསླབ་པ་སློབ་གཉེར་མ་ཡིས། དམ་པ་མང་བོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུར་ནི། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ་དེ་ཟེར་ཡོད་ག་རྡོ་རི་མོ་བྲིས་བཏང་དུས་ཤོག་གུའི་ངོ་བྲིས་ན་དག་འགྱོ་གི་རེད་ཡ། ད་ཁོང་གི་ངོས་ན་དམ་བཅའ་བཞག་ནོ་དེ་ཐོས་པ་མང་དུ་བྱེད་རྒྱུ་གི་དམ་བཅའ་བཞག་ནོ་འདི་རྡོ་ཐོག་ག་རི་མོ་བྲིས་བཏང་ནི་འདྲ་ཟིག་ཡིན། འདི་ད་སུ་གཅིག་གིས་བཤིག་རྒྱུ་མེད། བསུབ་རྒྱུ་མེད་ཟེར་ནོ་དེའི་དོན་རེད། འདིའི་ཡི་གེ་འདི་བསྐུར་དུས་ཕལ་ཆེར་ཀུན་མཁྱེན་འཇིགས་མེད་དབང་བོ་ཡར་ར་ཕེབས་པའི་ལོ་གཉིས། ལོ་གསུམ་གཅིག་འགོར་མེད་གི། ཕལ་ཆེར་དེ་མོ་ཟིག་གི་མཚམས་རེད་ཨ་གོ་གོ། དེ་ཡིན་ཟེར་ན་ཁར་སང་ཅིག་བཤད་ནི་མོ། ཀུན་མཁྱེན་འཇིགས་མེད་དབང་བོ་ལོ་100ད་བཞུགས་ནི་རེད་དེ་ཟེར་ནི་མོ་རེད། ཨ་མདོ་ནས་ལོ་100ད་སློབ་གཉེར་ཡིན་ནི་རེད། དེ་གི་ཡར་ར་ལྷ་ས་ཕེབས་པའི་ལོ་100ད་ཧ་ར་སི་ར་126རེད་ཨ། དེ་མོ་ཟིག་ག་སློབ་གཉེར་རེད་ཟེར། དེ་ཡིན་ཟེར་ན་ད་རུང་འདི་རེད། ད་ཐར་ཡོང་རྒྱུ་གི་དེའི་དམ་བཅའ་དེ་ད་བཤིག་རྒྱུ་མེད་ཟེར། འོན་ཀྱང་ལྷག་བསམ་རེ་བ་དཀར་པོའི་མིག་ལན་བརྒྱར་གཏོད་པའི་འདོད་པ་ཆུ་ཤིང་དུ། འབྱིན་པའི་ཆོ་ག་དམན་པའི་ཚུལ་ཡིན་ཕྱིར་ཟེར་གོ། དེ་ཡིས་ད་དམ་བཅའ་དེ་བཤིག་རྒྱུ་མེད་ད། ད་ཁྱེད་ཀྱི་ལྷག་བསམ་གི་རེ་བ། འདི་ད་ཆི་ཟིག་རེད་ཟེར་རྒྱུ་ན། ལྷག་པར་དུ་ཆི་ཟིག་རེད་ཟེར་རྒྱུ་ན། ད་བསམ་པ་དཀར་བོ་ཡིན་ནོ། ལྷག་བསམ་དཀར་བོ་ཡིན་ནོ། ཆོས་སྡེ་དེ་ར་དགོན་སྡེ་ཡུལ་སྡེ། འདི་ཚང་མའི་སྟེང་མ་བསམ་པ་དཀར་བོ་ཡིན་ནོ་འདི། ད་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆོ་མིག་ཟིག་གི་གཟུགས་སུ་བཀོད་དེ། སྙིགས་དུ་སུ་ར་ཁོང་གི་སྟེང་ང་། ད་ཐང་མའི་ཐང་མ་རེ་བ་དུ་བཅངས་ངས། ལན་བརྒྱ་ཕྲག་དུ་མ་སུ་ར་ལྟ་དུས། རེ་བའི་མིག་འབུར་དུ་ལྟ་དུས། དེ་ཡིན་ན། ཕྱིར་ར་ལན་གཅིག་གཅིག་ག་མེད་ད། སྟོང་ཟད་ད་བཏང་བཏང་ཚིག་གི་ཆུ་ཤིང་ལྟ་བུ་འབྲས་བུས་མ་བཟུང་བ་རེད་མོ་ར། ཆུ་ཤིང་ལྟ་བུ་ཡག་ཡིག་ག་གཏོང་ད། དེའི་ཆོ་ག་དེ་དག་དམན་པ་གི་ངང་ཚུལ་རེད། སྐྱེས་བུ་ངན་པ་གི་ངང་ཚུལ་རེད་ཟེར་གོ། དེ་ཡིན་རྒྱུ་ན་ད། ཁྱེད་ཀ་ལན་ཟིག་ག་ཞིག་གི་སེམས་མ་འཛིན་རྒྱུ་བཞིན་རྒྱུ་ཟིག་ག་ཆི་ཟིག་རེད་ཟེར་རྒྱུ་ན། མྱོས་ལྡན་ལོ་ལ་ཡོང་འདིར་ཐེ་ཚོམ་མེད་ཟེར་གོ། ད་འདི་ཡོལ་བ་གི་ལོ་ཡིན་ནི་རེད་ཨ་གོ་ག། འདི་ཕལ་ཆེར་ཆུ་ཡོས་གི་ལོ་ཟིག་ཡིན་བསམ་གི། ད་ཀུན་མཁྱེན་འཇིགས་མེད་དབང་བོ་འདི་ཡོས་བའི་ལོ་ལ་ཡོང་ནི་རེད་གོ་ག། ས་ཡོས་ཡིན་ཟིག་གོ། ད་འདི་ས་ཡོས་རེད། ས་ཡོས་གི་ལོ་རེད། ཆུ་ཡོས་མ་རེད། ས་ཡོས་གི་ལོ་རེད། ས་ཡོས་གི་ལོ་ཕེབས་ནི་རེད། ས་ཡོས་གི་ལོ་འདི་ཤི་ད་ར། སྟག་ཡོས་འབྲུག་སྦྲུལ་རྟ་ལུག་དབུས་བྱ་ཆུ་ཕག་བྱི་བ། གླང་། དེ་ཡི་ལྡོག་གི་མོ། འདི་ཤི་ད་ས་ཡོས་གི་ལོ་ཤི་ད་ར། ཆུ་ཕག་གི་ལོ་ཡི་དུས། 1755ཡི་ལྡོག་ག། ད་ཤི་ད་ཆུ་ཕག་བྱི་བ་གླང་སྟག་ཡོས་ཤི་ད་ར། 56 57 58། 58གི་ལོ་འདྲ་ཟིག་ཡ། 58དེ་59རེད། ད་དེའི་བར་ཟིག་ག་ཁེལ་གོ་གི། 1758་59ཟིག་ག་ཁེལ་གོ། དེའི་ལོ་ཕྱིར་ར། ད་འདི་ན་མྱོས་ལྡན་ལོ་འདིར། ད་གི་ལོ་ལ་འོང་འདིར་སོམ་ཉི་མེད་ཟེར་ནོ། ད་དེ་ཐེ་ཚོམ་སྐྱེ་མི་དགོ། ད་སྔོན་གི་ནས་ཁོང་རིག་གི་ཕལ་ཆེར་ཁོང་ག་འདི་མོ་ཟིག་ག་བཞུགས་རྒྱུ་ཟིག་དང་བོ་ཕེབས་འདུག་གི་ནས། ད་དགོན་པ་གྲྭ་ཚང་ཟེར་རྒྱུ་དེའི་ཐད་སོ་གི་བླ་མ་དགེ་བའི་བཤེས་གཉེན་ཟེར་རྒྱུ་ཚང་མ་དེ་ཡི་ད་གི་བཤད་ཡོད་རྒྱུ་རེད་བསམ་གི། ཡར་ར་ཕེབས་དུས་ར་ད་བཀག་འགོག་མང་ང་ཡི་བཏང་ནི་རེད། དེའི་ཐད་སོ་སོག་པོ་གི་རྒྱལ་པོ་ཝང་གི་བཙུན་མོ་དབང་བཟུང་དོན་ནོ་དེ་ཨེར་ཁེ་ཤ་ར་ཟེར་རྒྱུ་དེ་རེད་མོ་རེད་ཨ། ཨེར་ཁེ་ཤ་ར་གི་ད་གོང་མ་རྒྱལ་པོ་གི་བཀའ་ཡིག་མེད་ཚིག་གི་ཕེབས་ན་མ་ཁ་རིང་གི། ད་གི་ད་ཡར་ར་ཕེབས་ན་ར་ང་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་རིང་ང་། ད་སྡེ་པ་གཞུང་ད་ར། ཅིག་གི་ཐོ་ཐུག་མི་ཐུག་ཡི་སྡེ་སྲིད་ད་འདི་མོ་གི་བར་གི། ད་གི་ཡར་ར་སོང་ན་ར་དཀའ་མོ་ཡིན་ཁ། ད་དེ་མོ་གི་ཤུ་མ་བཏང་ནི་རེད་གོ་ག། དེ་མི་ཚད་ཡང་ཆི་ཟིག་རེད། ཅིག་གྲྭ་ཚང་ད་འདི་མོ་གི་ར། ཁོང་རིག་གི་ཨ་མ་ཟིག་ད་ཆུ་སོང་བ་ཞིག་གི་ཚིག་ནག་ཟིག་ཧོང་ད་ར་ད་ཅིག་བ་ཅི་རེད། དེ་ཞིག་མ་གཏོགས་ཁོང་ཆེ་བོའི་བྱ་དེ་བཀོད་པ་མེད་གི་ཟེར་དུས། ཨོ་ད་ཀུན་མཁྱེན་ཡུལ་ཁའི་ཀུན་མཁྱེན་རེད། དགོན་པ་ད་ར་ཡུལ་སྡེ་མི་དགོས་དུས་མོ་ཨ་ཡེ་ཟིག་ད་ཆི་ཟིག་རེད་ཟེར་རྒྱུ། མོའི་བྱ་དེ་བྱ་རྒྱུ་ཡོད་ནི་མ་རེད་ཟེར། ཆ་བོའི་ཤོ་མ་ཟེར། དེ་མོ་ཟེར་ནི་ལ་སོགས་པ་མང་ང་ཡོད་ནི་རེད། ད་ཁོང་རིག་ག་ཤུ་མ་བཏབ་ནི་རེད། ད་ཤུ་མ་ཐེབས་ནི་རེད་ཨ་གོ་ག། ཨེར་ཁེ་ཤ་ར་གི་འདི་ཨ་ཆུ་ཕལ་ཆེར་རྣམ་ཐར་ཆེ་བོ་ད་ར་ལོ་རྒྱུས་ཆེ་བོ་གོང་སྒྲིག་གི་བྱ་དེ་ཡོང་རྒྱུ་ན། ཙི་གེ་ཟིག་ཁོང་རིག་གི་སྟེང་ང་དེ་མོ་གི་འདི་ཡི་རྒྱུ་ཟིག་ཡོང་གི་མེད་ཁ་འདྲ་ཟེར་གོ་ག། འཕྲིན་ལས་དེ་བར་ཆད་ན་འགྲོ་རྩོམ་གི་འདུག་ནི་ཡིན་འགྱོ། ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་ད་གི་བླ་བྲང་དགོན་པ་གི་སྦྱིན་བདག་རེད་མོ་རེད་ཨ། འདི་ར་ནམ་ཡིན་འགྲོང་ཙི་གེ་ཟིག་དེ་མོ་ཟིག་ཡིན་སེམས་ཀྱི་ཟིག་ད་ཧ་མ་སང་ག་གདན་རབས་ད་དེ་སོ་ན་རྩ་གི་ཙི་གེ་ཡོད་གི། དེ་ཡིན་ན་ར་གི་ད་ཁོང་རིག་གི་སེམས་ན་དེ་མེད་གི་མ་གཏོགས་ད་དེ་ར་ཨ་ཆུ་ད་གི་འཇིག་རྟེན་གི་མྱི་ཟིག་ཡིན་ནོ་ཡིན་དང་བརྒྱབ་ན་མང་ཡོད་རྒྱུ་རེད་བསམ་གི། ང་ན་ཨེར་ཁེ་ཤ་ར་གི་བུ། དེ་ད་གི་ཀུན་མཁྱེན་གི་སྤྲུལ་སྐུ་ཡིན་ཟིག་དེ་མོ་མང་འདི་ཡིན་ཟིག་མོ་རེད་ཨ། དེ་ཡིན་མཐར་ང་དེ་ད་གི་འདི་སོང་ཟིག་དེའི་རྫ་ནི་ར་ཆི་ཟིག་རེད། ཨེར་ཁེ་ཤ་ར་དང་ད་གི། ད་ཆུ་ད་གི་ཝང་བསྟན་འཛིན་དབང་ཕྱུག་འདི་གཉིས་ཀ་དཔོན་མོ་རྣམ་རྒྱལ་སྒྲོལ་མའི་ཁ་ཆེམས་བཞག་གི། ཨ་སོ་ཡིན་ན་ད། ཕལ་ཆེར་དབུགས་མ་ཆད་གོང་ཏག་ཏག་གོ་སྙིང་གོ་བུ་ཡི་ཡོང་ལག་པ་གཉིས་ཀ་གི་བཟུང་བསྡད་དེ། ཀུན་མཁྱེན་གི་སྤྲུལ་སྐུ་འདི་ཁྲི་ཁ་གཅིག་ཧུད་མ་ཐུབ་དུས་ཐལ་སོ་ད། ཞིག་གི་གི། མོ་ཤི་ན་ར་ད་སྙིགས་བཙུམ་མ་ཐུབ་གི། དེ་མོ་གི་ད་གི་འདི་ཡི་ད་མཐར་ང་ཁྲི་ཁ་འདི་ཁས་བླངས། ཁྲི་ཁ་འཇོག་རྒྱུ་ཡི་གོ་ག་དེ་ཡི་བཀའ་ཤོག་བསྒྲགས། དེ་ཡི་ད་གི་ཁྲི་ཁ་བཞག་ནོ་དེ་ཡིན་ནི་རེད། ད་དེ་ཉི་མ་ར་ཆུ་མང་ཟིག་བཤད་ནི་རེད། ཀུན་མཁྱེན་འཇིགས་མེད་དབང་པོ་འདི་ཁྲི་ཁ་ཧ་རྒྱུ་འདི། དཔོན་མོ་རྣམ་རྒྱལ་སྒྲོལ་མ་དང་སྡེ་པ་བློ་བཟང་དོན་གྲུབ། འདི་གཉིས་ཀ་ད་ཞིག་གི་བཀའ་དྲིན་ཆེན་པོ་ཡིན་ནི་རེད་ཟེར་ཆུ་མང་ཟིག་བཤད་ནི་རེད་མོ་རེད། དེ་འདི་མོ་གི་མང་ཡོད་ནི་རེད། དེ་ཡིན་ཚིག་གི་ད་འདི་ནི་ར། ཆུ་དེ་གི་ཁོང་རིགས་ད་ཡ་ར་འཇོ་འཇོ་དེ་སྔོན་ཟིག་གི་ནི་དམ་བཅའ་དེ་ཡོད་ཅིག་དེ་གི་ད་མཁས་བཙུན་བཟང་པོའི་སྙིང་ལྡན། རྣམ་པར་ཐར་ཐུབ་བསྟན་ཕན་བདེའི་དཔྱིད་དུ་འཆར་བའི་སྒོ། མཉམ་མེད་རྟོགས་པ་དམ་པའི་གོ་འཕང་དུ། འཛེགས་པའི་སྤོབས་པ་གོང་མའི་རྗེས་འགྲོར་མཛོད་ཟེར། ད་ཁྱེད་ཀ་མཚོན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་འཇིག་རྟེན་འདི་གི་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་རེད། མཁས་བཙུན་བཟང་གསུམ་འཛོམས་རྒྱུ་རེད་ཡ། ཧེ་འདི་རྒྱུ་ན་མདོ་སྔགས་གཞུང་ལུགས་དང་བཅས་པ་མཁས་རྒྱུ། བྱ་བ་སྤྱོད་པ་དེའི་སྒོ་ནས་བཙུན་པ་ཡིན་རྒྱུ། རང་བཞིན་བཟང་བོ་ཡིན་རྒྱུ། དེ་མོ་གི་སྙིང་བོ་དང་ལྡན་པའི་རྣམ་པར་ཐར་བ་དག་བདག་གིར་བཞེས་པའི། ཐུབ་པའི་བསྟན་པ་འདི་ཕན་དང་བདེ་བ་ཐམས་ཅད་ད་འབྱུང་བྱེད་ཀྱི། དཔྱིད་དུས་ལྟ་བུ་ཡོང་བྱེད་ཀྱི་དེ་སྒོ་གི་ལོག་རྒྱུ། དེ་དཔྱིད་ཀྱི་ལོག་རྒྱུ། དེ་ད་གི་ཆི་ཟིག་རེད་ཟེར་རྒྱུ་ན་དགའ་སྟོན་གྱི་ལོག་རྒྱུ། འདི་ག་ད་དཔྱིད་ཞེས་པ་འདི་དགའ་སྟོན་ན་གོ་ག་འདྲ། མཉམ་མེད་རྟོགས་པ་དམ་པའི་གོ་འཕང་དུ་ཟེར། དེའི་ད་ཆི་ཟིག་རེད། མཁས་བཙུན་བཟང་བོ་གི་རྣམ་ཐར་དུ་ཉམས་པ་མེད་ད། དུས་རྟག་ཏུ་གནས་རྒྱུ་གི་དེ་མོ་ཟིག་གི་གོ་འཕང་ང་ཡར་འཛེགས་ཐུབ་ད་རྒྱུ། དེའི་སྤོབས་པ་དང་སྙིང་སྟོབས་འདི་ཁྱེད་ཀྱི་སྐུ་གོང་མ། ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་ད་རྗེས་སུ་འགྲོ་བ་དེ་མོ་ཟིག་མཛོད་ཟེར། ཁྲི་ཆེན་དགེ་འདུན་ཕུན་ཚོགས་ནི་འདྲ་ཟིག་གི་ད་ལོག་རྒྱུ། ཁྲི་ཆེན་དགེ་འདུན་ཕུན་ཚོགས་ནི་འདྲ་ཟིག་གི་ལོག་རྒྱུ་ད་ཞིག་གི་སྐད་མོ་རེད་མོ་ར། དགའ་ལྡན་གསེར་སྡོང་ད་གི་འདི་དགའ་ལྡན་ད་གི་འདི་གསེར་སྡོང་ཆེན་མོ། གསེར་སྡོང་བ་བསྒྱུར་ནོ་རེད། ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་སྔ་ན་དངུལ་སྡོང་བ་ནི་རེད་གོ་ག་ཆུ་རྗེ་རིན་པོ་ཆེ་གི་གསེར་སྡོང་དང་གསེར་གི་ཤན་དེ་ཡིན་ནོ། གསེར་སྡོང་ཆེན་མོ་རྗེ་རིན་པོ་ཆེ་སྤྲུལ་བ་དངོས་ཡིན་ཟེར་ནི། དེ་མོ་ཡིན་ནི་རེད། ཁྲི་ཆེན་དགེ་འདུན་ཕུན་ཚོགས། དེ་ག་ད། དེ་ལྟའི་ཞིབ་འཕྲིན་མེ་ཏོག་གི་ཕྲེང་བ་ལེགས་བྱས་དཔལ་འཛེགས་པ། ལྷག་བསམ་དག་པའི་དྲི་བསུང་ཅན་བློ་གྲོས་མ་ལ་ཡ་ཡིས་སོ་ཟེར། དེ་ལྟ་བུའི་ཞིབ་འཕྲིན་གྱི་མེ་ཏོག་འདི། ད་ཆི་ཟིག་མེ་ཏོག་གི་ཕྲེང་བ་ཟིག་གི་གཟུགས་སུ་བཀོད་དེ། དེ་ལེགས་བྱས་ཏེ། དགེ་བ་གི་དཔལ་ཡོན་དུ་སྟེང་ན་འཛེགས་གོ་ནི་མེ་ཏོག་དེའི་སྟེང་ན། ལྷག་བསམ་གྱི་དྲི་བསུང་དུ་འཕྲོ་གོ་ནི། འདི་ད། ཁོང་ག་ཀུན་མཁྱེན་འཇིགས་མེད་དབང་བོ་གི་བློ་གྲོས་དུ་རི་མ་ལ་ཡ་གི་གཟུགས་སུ་བཀོད་དེ། རི་མ་ལ་ཡ་གི་ངོ་ནས་ད། ཧ་ར་དེའི་འཕྲིན་ཡིག་ཏུ་བུད་ཐལ་ཟེར་ནོ་དེ་མོ་ཟིག་གི་དོན་རེད། གཞན་འདག་རྟེན་མཚོན་བྱེད་ཙམ་དུ་དྲི་བཟང་གི་ཐུམ་བུ་ཟེར་གོ། དྲི་བཟང་གི་ཐུམ་བུ་ཟེར་ན་ད་ཆུ་དྲི་བཟང་བདུག་རྒྱུ་ཅན་པོ་སྤོས་དང་འདི་མོ་གི་ད་གི་ཐུམ་ཡིས་དེ་དང་འོ་ཀ་སྤོས་ཤེལ་ལ་སོགས་པ་དེ་མོ་ཡིན་རྒྱུ་རེད་བསམ། དེ་གི་གོང་ས་མཆོག་གི་གསུང་འབུམ་པོ་ཏི་ལྔ་ཟེར་གོ། གོང་ས་མཆོག་ཞེས་པ་འདི་ནི་རྒྱལ་དབང་སྐལ་བཟང་རྒྱ་མཚོ་རེད། གོ་གི། རྒྱལ་དབང་སྐལ་བཟང་རྒྱ་མཚོ་གསུང་འབུམ་པོ་ཏི་ལྔ། དེ་ད་གི་འདག་རྟེན་ན། ད་དཔེ་འཇོག་རྒྱུ་ན་ཨ་ཆུ་ད་གི་འདི་གསུང་འབུམ་དང་འདི་མོ་འདི་ཡང་ཨ་ཆུ་ཡ་ར་ལེགས་སྐྱེས་དང་འདི་བཞིན་དུ་འདི་ཡང་ཆི་ཟིག་ནི་རེད་ཟེར་རྒྱུ་ཟིག་གི། ཡ་རབས་རྣམས་ལ་ཕན་ན་སྐྱེས་ཀྱི་མཆོག་ཚོགས་ཀྱི་ནང་དུ་མཁས་པ་འགུ་བའི་གཏམ་ཟེར་རྒྱུ་ག་འདི་ཡང་ཞིག་ཡག་པ་ཡིན། དེ་གི་སྣམ་སེར་འཁྲིགས་བབས་ཟེར་གོ་གི། སྣམ་བུ་སེར་བོ། དེ་གི་འཁྲིགས་ཟིག་བབས་ཟིག་གནམ་སྔོན་བབས་ཀྱིས་དྲ་ཚིགས་དགེ་བར་ཕུལ་ཟེར་གོ། འདི་དག་གོང་འདི་ཨ་ཆུ་ད་གི་གུང་ཐང་སྤྲུལ་སྐུས་ཕུལ་ནོ། གུང་ཐང་སྤྲུལ་སྐུ་འདི་ཡང་འདི་ནས་ཨ་ཆུ་ཟེར་སུ་གི་ཕུལ་བ་ཟེར་བ་ནི་གོ་ག་ཕུལ་བ་ཟེར་གོ་ནོ་འདི་ཡ་ར་བཞེས་ས་ཡི་གོ་ནི་ཚིག་རེད། གཞན་པ་རང་གི་མ་གནང་ལྟ་བུ། དེ་མོ་ཡིན་གྱི་ན་གནང་བ་ཟེར་གྱི། ད་རུང་དེའི་འགབ་ཡིན་གྱི་ན་སྤྲང་བ་ཟེར་གྱི། དེ་ར་ཁྱད་པར་ཡོད་གི་གོ་གི། འདི་གི་གོང་གི་ད་ཧོན་ད་ད་གི་ཁོང་རིགས་གི་ད་གི་ཡ་ར་གུས་བཀུར་ཡེད་གོ་ནོ་བཞེས་ས་ཡེད་གོ་ནོ་གི་ཆི་ཟེར་ཟེར་གྱི་ན་ཕུལ་བ་ཞེས་པ་འདི་ད་གི་འདི་ཐོབ་ནོ་དེ་རེད། དེ་གི་མཁན་ཆེན་དགེ་འདུན་རྒྱ་མཚོ་རེད། མཁན་ཆེན་དགེ་འདུན་རྒྱ་མཚོ་འདི་རོང་བོ་དགོན་པ་གི་རེད། ཨ་ཆུ་རོང་བོ་དགོན་པ་དེང་སང་གི་རོང་བོ་དགོན་ཆེན་ཡོད་གི་མོ་རེད། འདི་གི་ད་གཡུལ་ངོ་མཁན་ཆེན་དགེ་འདུན་རྒྱ་མཚོ་ཟེར་གོ་ནོ། ཁོང་རིགས་ཀྱི་གོང་མ་ད་གི་འདི་གཡུལ་ངོ་བསམ་གཏན་རྒྱ་མཚོ་ཟེར་གོ་ནོ་དེ་བས་ད་གི་སྤྲུལ་སྐུ་ཡིན་གོ། ད་གི་ད་མཁན་ཆེན་དགེ་འདུན་རྒྱ་མཚོ་ཟེར། འདི་བ་ཡང་ཁོང་རིགས་ཀྱི་བླ་མ་རེད། ཨ་མདོ་ན་ཡོད་དོ་གཙོ་བོ་བསྟེན་རྒྱུ་འདི་རེད། ཀུན་མཁྱེན་འཇིགས་མེད་དབང་བོ། འདི་བ་ཆི་ཟིག་ག་བསྟེན་དགོས་བཏང་ནི་རེད་དུ་ཟེར་རྒྱུ་ཟིག་གི། འདི་བ་ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་ཡིན་ནི་རེད། ད་གི་ད་མཐར་ང་བླ་བྲང་གི་ཨ་ཆུ་ད་གི་ཀུན་མཁྱེན་འཇིགས་མེད་དབང་བོ་ད་དབང་བཀའ་ཆོས་དང་འདི་མཁས་བཙུན་བཟང་གསུམ་འཛོམས་ནི། ཀུན་མཁྱེན་གོང་མ་གི་ཆོས་བརྒྱུད་ཡོད་ནི། དེ་མོ་གི་བླ་མ་ཟིག་གདན་འདྲེན་ཡེད་དགོ་གི། དེ་ཡི་ད་ཕྱོགས་ལ་ལུང་བ་རྩར་བཅད་དུས་ཐལ་སོ། མཁན་ཆེན་དགེ་འདུན་རྒྱ་མཚོ་འདི་ཨ་ཆོ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སློབ་མ་ཡིན་ནི། དེ་ཡིན་ནི་གི་ད་འདི་བ་གདན་འདྲེན་ཡིན་ནི་རེད། མཁན་ཆེན་དགེ་འདུན་རྒྱ་མཚོ་འདི་འཁྲུངས་དུས་1679་ལོ་འཁྲུངས་ནི་རེད། 1679་ལོ་འཁྲུངས་ནི། འདས་དུས་1715་ལོ་འདས་སོང་ནི། འོ་དེ་མི་ཟེར། 1679་ད་ར་1715་དེའི་བར་གི་མྱི་ཟེར། འདི་བ་ད་སྤྱིར་གི་མཁས་ཚུལ་བཞེས། རོང་བོ་དགོན་པ་ནས་སློབ་གཉེར་ཡས། དེ་ཡི་སྟེང་ངས་ད་ཡར་དབུས་གཙང་ང་ཕེབས། གློག་ཏུ་འཁོར་ར་གཏོང་རེ། ད་ལ་གློག་ཏུ་འཁོར་བཏང་ནི་ར་ཁོར། ཨོ་ཡ། ད་གི་མཁས་ཚུལ་བཞེས་དེ་ཡི་ཡར་ཕེབས་ནི་རེད། དེ་ཡི་ཕེབས་པའི་འབྲས་སྤུངས་གི་ད་གི་སྒོ་མང་གྲྭ་ཚང་ང་ཆོས་ཞུགས་ཡས། སྒོ་མང་གྲྭ་ཚང་ང་ཞུགས་དུས་ཐ་སོ་ཀུན་མཁྱེན་འཇམ་དབྱངས་བཞད་པ་བསྟེན། ཁམས་ཚན་ཀླུ་འབུམ་ཡིན་ནི་རེད། ཀླུ་འབུམ་ཁམས་ཚན་ཟེར་རྒྱུ། ཨ་ཆོ་རྡོ་ཡི་དགེ་བཤེས་ཤེས་རབ་རྒྱ་མཚོ་ར་ཀླུ་འབུམ་ཁམས་ཚན་རེད་ཨ། ཨོ་དེ་གི་ད་ཐོབ་ཁོངས་གི་ཀླུ་འབུམ་ཡིན་ནི་རེད། མཁན་ཆེན་དགེ་འདུན་རྒྱ་མཚོ་འདི་ར་ཀླུ་འབུམ་ཁམས་ཚན་གི་ཡིན་ནི་རེད། དེ་གི་ད་འདི་བ་ད་ཁྱད་ཆོས་གཙོ་བོ་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན། ད་ཐམ་གི་གོང་ནས་ཇུན་གར་གི་རྩོད་པ། ཇུན་གར་གི་རྩོད་པ་གི་ཐ་སོ་ད་ཨང་དང་པོ་བླངས་ནས་གོ་གི། དེའི་ཐ་སོ་ད་འདི་མོ་ཨང་དང་པོ་ཅན་ཟིག་གི། ད་དང་པོ་གཉིས་པ་གསུམ་པ་ཡི་སྒྲིག་གི་དེ་ཡི་དུས་རྩོད་པ་གི་སྒོ་གི་ཨང་དང་པོ་ཅན་ཟིག་གི། ད་མྱི་བརྒྱད་དགུ་ཟིག་དེ་ཡི་འདི་ཡི་དེ་གི་རྩོད་པ་གི་སྒོ་ཨང་དང་པོ་བླངས། ཨང་དང་པོ་བླངས་ནོ་བདག་རྐྱེན་དེ་ད་དཔལ་འཁོར་ཆོས་སྡེ། དེང་སང་གི་ཨ་ཆེ་བའི་རྒྱང་སའི་དཔལ་འཁོར་མཆོད་རྟེན་དེ་ཟིག་གོ་ག། དེའི་དཔལ་འཁོར་ཆོས་སྡེ་དེའི་མཁན་པོ་བཞེངས་ནི་རེད། དེ་གི་ད་དཔལ་ཆོས་མཁན་ཆེན་ར་ཟེར་ནི་རེད་འདི་བ། དེའི་མཁན་ཐོབ་ལེན་ས་བོ་དེ་རེད། དཔལ་ཆོས་མཁན་ཆེན་ར་ཟེར་གི། མཁན་ཆེན་དགེ་འདུན་རྒྱ་མཚོ་དེ་རེད། དེ་གི་ད་སྐུ་ཚེ་སྨད་ད་དེ་ར་ཨ་མདོ་ཕེབས་པའི་རོང་བོ་དགོན་པ་དེ་ཁྲི་བཞུགས། དེ་ཡུལ་ད་དོ་དུ་ཐ་སོ་ད་ཀུན་མཁྱེན་འཇིགས་མེད་དབང་པོ་དགུང་ལོ་ཆུང་དུས། ད་ལོ་16 17 16་སྟེང་ཁྲི་ཀ་གོ་ཟིན་མོ་རེད་ཨ། 17 18། དེའི་བར་དེ་ད་སློབ་གཉེར་རེད་གོ་ནོ་དེའི་བར་གི་ཐུག་ཐོག་ནས་འགྲོ་རེད། ད་དུ་ཐ་སོ་ད་ཕལ་ཆེར་མཁན་ཆེན་དགེ་འདུན་རྒྱ་མཚོ་འདི་རྩར་བཅད་དོ་སེམས་ཅན། དེ་མོ་གི་ད་གི་འདི་ཡོད་གི། ཨ་ཆེ་བའི་རྣམ་ཐར་ད་དེ་མཇལ་རྒྱུ་ཟིག་གི་དེ་མོ་ཡོད་གི། ད་དུ་ཐ་སོ་ད་ཀུན་མཁྱེན་འཇིགས་མེད་དབང་པོ་གི་ཨ་ཆེ་བའི་རིག་གནས་གི་བླ་མ་དེའི་ནང་ནས་ར་སྙན་ངག་གསན་ས་བོ་དེ་རོང་བོ་གི་མེར་རྒན་ཆོས་རྗེ་ངག་དབང་རྒྱ་མཚོ་ཟེར་རྒྱུ་དེ་ཡིན་ནི་རེད། རོང་བོ་དགོན་པ་གི་མེར་རྒན་ཆོས་རྗེ་ངག་དབང་རྒྱ་མཚོ། དེ་བས་མཁན་ཆེན་དགེ་འདུན་རྒྱ་མཚོ་དེ་ཟེར་ནི་རེད་ཟེར་གོ། ད་གི་སྒོ་མང་རིན་པོ་ཆེ་ནམ་ཡིན་རུང་ཁྱེད་ཀ་འདྲི་གི་འདུག་གི་ཟེར། ཁྱེད་ཀ་ཅིག་ཕེབས་རྒྱུ་ན་འགྲིག་ནི་མིན་ན་ཟེར། བླ་བྲང་ང་དེ་དུས། ཁྱེད་ཀ་ཅིག་ཕེབས་རྒྱུ་ན་ཕལ་ཆེར་བླ་མ་ཡ་བལྟས་ན་བསམ་གོ་ག་རེད་ཟེར་དུས། དེ་གི་ད་ཞིག་གི་ཁོང་རིག་གི་གསུང་ཆོས་ཆི་ཟིག་གསུང་ནི་རེད་ཟེར་གྱི་ན། ད་སྐུ་གོང་མ་ད་ཁོང་གི་འགྲན་གྱི་དོ་མེད་གི་བླ་མ་ཡིན་ཟེར། ཡིན་ད་ར་ད་ཁོ་སི་ར་ཅིག་བཤད་ནི་ཟིག་མ་ཡོང་ན་ཧ་ར་འགྱོ་རྒྱུ་དཀའ་མོ་རེད། ཁོ་རེབ་གོང་གི་རེད་དུ་ཟེར་ནི་རེད་ཟེར་གོ། ད་གི་ད་ཧ་ར་འགྱོ་རྒྱུ་དཀའ་མོ་རེད་ཟེར། དེ་ཡི་གཞུག་ད་དུས་ད་མཁན་ཆེན་དགེ་འདུན་རྒྱ་མཚོའི་རྣམ་ཐར་ན་ཆབ་ཤོག་ཡོང་ནི་ཟེར་གོ། ཀུན་མཁྱེན་འཇིགས་མེད་དབང་པོ་གི་ཆབ་ཤོག་བསྐུར་རེད། དེ་ཡི་ད་ཆབ་ཤོག་དེ་བསྐུར་ས་བོ་དེ་དུས་གླིང་དོན་གྲུབ་རྒྱ་མཚོ། ཨ་ལགས་གླིང་ཚང་སྐུ་ཕྲེང་དང་པོ་རེད། ཨ་ལགས་གླིང་ཚང་སྐུ་ཕྲེང་དང་པོ་གླིང་དོན་གྲུབ་རྒྱ་མཚོ་དེ་བས་ཕྱི་ཁ་ཆབ་ཤོག་བཞག་རེད། མཁན་ཆེན་དགེ་འདུན་རྒྱ་མཚོ་གདན་འདྲེན་ཡིན། དེ་ཡིན་དུས་མཁན་ཆེན་དགེ་འདུན་རྒྱ་མཚོ་དེའི་ནུབ་མོ་མཚན་ལམ་མ། རྟ་རྫི་ལྔ་མཆོད་ཀྱི་ནུབ་མོ་རེད་ཟེར་གོ། ལྔ་མཆོད་ཀྱི་ནུབ་མོ་དེ་མཚན་ལམ་མ། ཀུན་མཁྱེན་འཇམ་དབྱངས་བཞད་པ་མཇལ་ཁ་འཇོག་གོ་ནི་ཟིག་ཉིན་ནི་ཟེར་གོ། དེ་དུས་ད་འཇམ་དབྱངས་བཞད་པའི་ཕྱག་འཚལ་ཡིན། དེ་མེད་གོ་ནི་ཟིག་ཉིན་ཡིན། དེ་ཡིན་དུས་ད་སོ། སྔ་ན་བླ་མ་ཡིན་ནི་གི་ལྕགས་ཡིན། ད་ཁོང་རིགས་འཇིགས་སྣང་ནས་འགྲོ་ཅི། འཇམ་དབྱངས་བཞད་པའི་ཁོང་ཀ་ཕྱག་འཚལ་བཞག་ད་བསམ། དེ་ཡི་ཡར་ར་ལངས། དེ་ཡི་དུས་ད་སོ་ད་ཅིག་ག་ཚབ་མ་ལངས་ཚེ་དེ་གོ་ནོ། ཕྱིར་ཉིན་ཆབ་ཤོག་ཏུ་འབྱོར་རེད། གདན་འདྲེན་ཡིན་ནི་ར་དེ་ཡི་ཞལ་ལན་ཡིན། ཕྱིར་ར་ཕེབས། དེ་ཡི་ད་ཀུན་མཁྱེན་འཇིགས་མེད་དབང་པོ་མདོ་སྨད་ནས་བསྡད་དོ་ནས་རང་དེ་དབང་བཀའ་ཆོས་མང་ང་གནང་། དེ་ཡི་ཐུགས་རྩིས་ཧོན་ད་ཡོད་ནས་མཐར་ང་ལྷ་ས་ཕེབས་དུས་ར་ཡར་ར་སྐྱེལ་མ་ཡི། སྐྱེལ་མ་ཡི་དུས་བན་ཆེན་ལ་ཟེར་རྒྱུ་དེའི་རྩ་ཐུག་སེ་བཅའ་ནི་རེད་ཟེར་གོ། བན་ཆེན་ལ་ཟེར་རྒྱུ་དེའི་རྩ་ཡ་བཅའ་ནི་ར་ད་མཁན་ཆེན་དགེ་འདུན་རྒྱ་མཚོས། བན་ཆེན་ལ་ཁན་སེ་ཁོང་གི་ཁྱེད་ཀ་སྐྱེས་སྐྱ་པོ་ཆི་ཟིག་ཡིན་ཟེར་རྒྱུ་ན། མ་འོངས་པ་ན་ཁྱོད་བན་ཏྲི་ད་ཆེན་པོ་ཟིག་གི་ལོག་རྒྱུ་དེའི་རྟེན་འབྲེལ་ཡིན་ཟེར། དེ་གི་ད་བན་ཆེན་ལ་བཅའ་ནི་ཟེར། དེ་ཡི་སྐྱེལ་མ་ཡིན་ནི་དེ་མ་ཡིན་ནི་རེད། མཁན་ཆེན་དགེ་འདུན་རྒྱ་མཚོ་འདི་ད་འཕྲོ་ནས་ད་ཚིག་གི་རྣམ་ཐར་ཟིག་ག་བདེ་ཆེན་བན་ཏྲི་ད་ཟེར་གོ་ནོ་ཁོང་རིག་གི་སློབ་མ་འདིས་བྲིས་ནས་རྣམ་ཐར་ཆེན་པོ་ཡོད་ནི་རེད། འདི་ཕལ་ཆེར་ཨ་ཅོ་ད་གི་ཤོག་གྲངས་སྣ་རིང་300 400་ཡོད་ནི། དེ་མོ་གི་ད་གི་རྣམ་ཐར་ཆེན་མོ་ཡོད་ནི་རེད། ད་ཞིག་གི་ཞིབ་མོ་རེད། ད་གསལ་བོ་རེད། དེའི་ནང་ན་ར་མཁན་ཆེན་དགེ་འདུན་རྒྱ་མཚོ་མཛད་ནས་ཨ་ཅོ་ཀུན་མཁྱེན་འཇིགས་མེད་དབང་པོ་ཕྱིར་ར་ཕེབས་པས། ད་གི་འདི་དགོན་ལུང་དང་འདི་ཕེབས། དེ་ཡི་ཕྱིར་ར་ཕེབས་གོ་དུས། དེའི་བར་ནས་གཤེགས་སོང་བས། དེ་ཡི་ད་ཁོང་རིག་ད་གི་རོང་བོ་ཕེབས་པས། དེ་ཡི་དུས་ད་སོ་ད་ས་ཆུང་ཆུང་ང་ད་གི་ཅི་བཏང་ནོ། དེ་གི་ད་ཆི་ཟིག་རེད། མཚན་སྙན་དང་སྙན་གྲགས་འདིར་རྒྱས་མ་ཐུབ་ནི་རེད་མོ། དབུས་གཙང་དག་པའི་ཞིང་ནི་འདྲ་ཟིག་ན་ཁོང་གི་བླ་མ་འདི་བཞུགས་ཡོད་རྒྱུ་ཟིག་གི། ད་སྙན་གྲགས་གི་ས་ཁྱབ་ནི་དེ་མོ་གི་མཁས་པ་ཆེན་པོ་ཡིན་ཟེར། དེ་མོ་ཡིན་ད་ཁོང་རིག་གི་སྤྱན་ཆབ་སུ་དེ་མོ་ཡིན་ན་ཟེར། དེ་མོ་མཁས་པ་ཆེན་པོ་རེད་གོ་ག། མཁན་ཆེན་དགེ་འདུན་རྒྱ་མཚོ། ཀུན་མཁྱེན་འཇིགས་མེད་དབང་པོ་ཨ་ཅོ་འདི་ཡོད་དེ་ཡིན་འཇོག་རྒྱུ་ན། རང་ང་མི་ཤེས་པ་མང་ང་གི་ཨ་ཅོ་དེང་སང་དེ་མོ་ཟེར་ནི་ཡོད་ནི་རེད། གཅིག་རེབ་གོང་ཕྱོགས་དང་བླ་བྲང་ཕྱོགས་གཉིས་ཀ་མི་འགྲིག་ག་རེ་འདྲ། ད་ཡ་མཚན་གཅིག་ད་གི་འདི་བཞག་ག་རེ་འདྲ་མང་ང་བཤད་རྒྱུ་ཡོད་ནི་རེད། ནང་ནས་གང་ཟག་ཁེར་ཁེར་ར་དེ་མོ་གི་དོན་དག་ཡོད་སྲིད་པ་ཡིན་རྒྱུ་རེད། ཡོད་རྒྱུ་རེད་མ་གཏོགས་ཀུན་མཁྱེན་འཇིགས་མེད་དབང་པོ་གི་ར་བླ་མའི་ནང་ནས་ མཁན་ཆེན་དགེ་འདུན་རྒྱ་མཚོ་རེབ་གོང་གི་རེད། ད་ག་ད་ཆི་ཟིག་རེད། སྙན་ངག་གསན་ས་བོ་ཆེ་བོ་ད་གི་མེར་རྒན་ཆོས་རྗེ་ངག་དབང་རྒྱ་མཚོ་རེབ་གོང་གི་རེད་གོ་ག། འདིར་གི་འདི་ད་གི་རེབ་གོང་གི་རེད། ད་གི་བདེ་ཆེན་པཎྜི་ཏ་ལྟ་བུ་ཡིན་གྱི་ན་ཀུན་མཁྱེན་འཇིགས་མེད་དབང་བོ་ཆོས་འབྲེལ་ཡོད་གི། ཨོ་དེ་མོ་རེད། ད་གི་གཡས་གཤོང་དགེ་འདུན་ཟླ་གྲགས་ལྟ་བུ་ཡིན་གྱི་ན་ཡང་ཀུན་མཁྱེན་འཇིགས་མེད་དབང་བོ་ཆོས་འབྲེལ་ཡོད་གི། ཨོ་དེ་མོ་རེད། དེ་དག་ནས་ཡང་དེ་དུས་གི་ནས་བླ་སློབ་གི་འབྲེལ་བ་ཧན་སི་ན་ཡོད་ནི། དེའི་སྔོན་ན་བཤད་རྒྱུ་མེད་གི། ཀུན་མཁྱེན་འཇམ་དབྱངས་བཞད་པ་གི་སློབ་མ་མ་ནུ་བ་ཤེས་རབ་བཀྲ་ཤིས། ད་ཧན་ཆད་གི་བཟུང་བའི་སྲས་ངག་དབང་བཀྲ་ཤིས། འདི་ཚང་མ་འཇམ་དབྱངས་བཞད་པའི་སློབ་མ་རེད། ད་རུང་རོང་བོ་ད་གི་འདི་ནོ་མན་ཧན། འདི་ཡང་འཇམ་དབྱངས་བཞད་པའི་སློབ་མ་རེད། རོང་བོ་སྐལ་ལྡན་རྒྱ་མཚོ་འཇམ་དབྱངས་བཞད་པའི་བླ་མ་རེད། དེ་ཞིག་ད་ཧར་སར་བླ་སློབ་གི་འབྲེལ་བ་ཡོད་ནི། དེ་ཡིས་ད་གི་ཡོང་ནི་དེ་མོ་ཏག་ཏག་རེད། དེའི་ནང་ནས་ད་མཁན་ཆེན་དགེ་འདུན་རྒྱ་མཚོ་འདི་བ་ཕུད་ནོ་རེད། གདུལ་བྱའི་དཔྱིད་དུ་འབབ་པའི་དགེ་ལེགས་ཀྱི་སྙིང་པོ་རྟག་ཏུ་བཟོ་བའི་འདུན་ལྡན་ཀུན། རེབ་གོང་མཁྱེན་བརྩེ་རྒྱ་མཚོར་གྲུབ་པའི་སྡེ། སྐྱབས་མཆོག་ཐམས་ཅད་མཁྱེན་པའི་ཞབས་དྲུང་དུ། བདུད་བཞི་བོ། སྤྱི་བོ་དེ་ཉི་མ་བཤད་ནི་རེད་མོ་རེད་ཨ། ཉོན་མོངས་པའི་བདུད། ལྷའི་བུའི་བདུད། འཆི་བདག་གི་བདུད་རེད་ཨ། ཕུང་པོའི་བདུད། འདི་བཞི་བོ་བདུད་བཞི་བོ་རེད་མོ་རེད་ཨ། བདུད་བཞི་བོ་དེ་གཤེད་དུ་འབབ་པ། དེའི་གཤེད་ཡིན་དུས་ད་སོ་དེའི་དགྲ་གཤེད་གི་ལོག་སོང་ནི་རེད་ཨ། ཨོ་དེའི་དགྲ་གཤེད་དུ་འབབ་པའི་དགེ་ལེགས་ཀྱི་སྙིང་པོ། དེའི་དགེ་བ་དང་ལེགས་པ་གི་སྙིང་པོ་དེ་རྟག་ཏུ་བཟོས་བཏང་ནོ་གི་ཆི་ཟེར་ཟེར་གྱི་ན། འདུན་པ་དང་ལྡན་པའི་གདུལ་བྱ་ཚང་མ་གི་རེ་བ་སྐོང་ཐུབ་ནི། མཁྱེན་པ་དང་བརྩེ་བ་གི་རྒྱ་མཚོ་ལྟ་བུར་གྲུབ་ཡོད་ནི། སྐྱབས་མཆོག་དམ་པ་ཐམས་ཅད་མཁྱེན་གཟིགས་ཁྱེད་ཀྱི་ཞབས་དྲུང་དུ་ཟེར་ནོ་དེ་མོ་ཟེར། འདི་ན་གང་གི་བཀའ་དྲིན་ཟླ་ཟེར་གྱིས། སྟུག་པའི་རེག་པ་ལྕི་བའི་ཡིད་ཀྱི་མཚོར། དད་པའི་རྦ་རླབས་སྟོང་དུ་འཕྱུར་བའི་འོད། སྙན་ཚིག་ངང་མོའི་མགྲིན་རྔ་ཅི་ཡང་གདུང་ཟེར། འདི་ལྟར་འབྲི་གུང་ན་ཡོད་དུས་སྐར་ན་ཟེར་རེད་གོ་ག། འདི་ན་གང་གི་བཀའ་དྲིན་ཟླ་ཟེར་གྱིས། མཁན་ཆེན་དགེ་འདུན་རྒྱ་མཚོ་གི་བཀའ་དྲིན་དུ་ཟླ་བ་གི་འོད་ཟེར་གི་གཟུགས་སུ་བཀོད་ནི་རེད། ད་ག་ད་ཁྱེད་ཀྱི་བཀའ་དྲིན་གི་ཟླ་ཟེར་གི་ཐིགས་པ་དང་། ཐིགས་པ་ཙམ་ཟིག་ད་ཆི་ཟིག་རེད་ཟེར་གྱི་ན། རེག་པ་ཟེར་ན་ད་ཐུག་བཏང་ནོ་རེད་ཨ། དེའི་ལྕི་མོ་བོ་ད་ཡིད་ཀྱི་མཚོ་ལྷུང་སོང་ནོ། དེའི་རྒྱུ་མཚན་གྱིས་ཁྱེད་ཀྱི་ཕྱོགས་དད་པ་གི་རྦ་རླབས་དུ་ད་སྟོང་ཕྲག་དུ་མ་ཡར་ར་འཕྱུར་ཡི། ད་ཡ་གོ་ནི་བུབ་ཏུ་ནི། བུབ་ཞེས་པ་ད་བུ་ག་ཟིག་ཡིན་གྱི་ན་དེའི་ཁོག་རེད་ཨ་གོ་ག། འདི་ན་ད་ཆི་ཟིག་རེད་ཟེར་གྱི་ན་སྙིང་གི་བུབ། དེ་མོ་ཡ་གོ་ན་ཆོག། ཡང་ན་ཆི་ཟིག་རེད་ཟེར་གྱི་ན་མགྲིན་པའི་བུབ། དེ་མོ་ཡ་གོ་ན་ཆོག། སྙན་ཚིག་ངང་མོའི་མགྲིན་རྔ་ཅི་ཡང་གདུང་ཚེ། ད་སྙན་ཚིག་དེ་ངང་མོའི་མགྲིན་རྔ་དེ་ངང་བའི་སྐད་ཀྱི་གཟུགས་སུ་བཀོད་བཏང་ནས་ཅི་ཡང་སྒྲོག་གོ་ཚེ། འདི་ན་སྒྲོག་བཞིན་པ་དེའི་གོ་དོན་ན་གོ་ན་ཆོག། རྒྱལ་བའི་གསང་གསུམ་མ་ལུས་ཞིབ་ལུགས་དུ། གྲུབ་པའི་ཡོན་ཏན་ཕུང་པོ་དུས་ཀྱི་མཐར། ངུར་སྨྲིག་གོས་ཅན་བཤེས་གཉེན་གཟུགས་སུ་ནི། རོལ་གང་འཇིག་རྟེན་གསུམ་གྱི་ཕན་བདེའི་གསོས་ཟེར་གོ། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཚང་མ་གི་སྐུ་གསུང་ཐུགས་གསུམ་པོའི་གསང་བ་མ་ལུས་པ། ཕྱོགས་གཅིག་ག་བསྡུ་ཡི་ཞིབ་ལུགས་ཡི་བཏང་ངེ། ཞིབ་ལུགས་ཟེར་གོ་ནོ་བཞོ་ཡི་སྣོད་ཟིག་གི་ནང་བླུགས་བཏང་ནོ་དེ་ཞིབ་ལུགས་རེད་གོ་ག། ཞིབ་ལུགས་ཡི་དེ་ཡི་འདི་ཡི་མཛོ་མཛོ་ཡི་གྲུབ་སྐབས་གཅིག་བཏང་ནོ་འོ་དེ་མོ་ཟིག་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཚང་མ་གི་གསང་བ་གསུམ་པོ་དེ་ཕྱོགས་གཅིག་ག་བཞོ་ཡི་ཡོང་ངེ། དེ་ཡི་ད་ཞིབ་ལུགས་ཡི་བཏང་ངེ་གྲུབ་བཏང་ནོ། དེའི་ཡོན་ཏན་གི་ཕུང་པོ་དེ་དུས་གི་མཐའ་དེ་དུས་གི་མཐའ་མ་འདི་མོ་ཟིག་ག། ངུར་སྨྲིག་གོས་ཅན་གི་བཤེས་གཉེན་ཟིག་གི་གཟུགས་སུ་བྱོན་ནོ་ད་ཁྱེད་ཀ་རེད་ཟེར་གོ། ཁྱེད་ཀ་ད་འཇིག་རྟེན་གསུམ་པོ་དེ་ས་འོག་ས་སྟེང་ས་བླ་ནས་ཕན་པ་དང་བདེ་བ་ཐམས་ཅད་ཀྱི་གསོས་སུ་གྱུར་པ་དེ། ད་ཆི་ཟིག་རེད་ཟེར་གྱི་ན། འདི་གསོས་འདེབས་བྱེད་ཀྱི་རྒྱུ་ལྟ་བུ་འོ་དེ་མོ་རེད། གྲགས་ལྡན་སྟོང་གི་གྲགས་པས་མ་ཐོབ་པའི། ཐུབ་པ་ཁོ་ནར་བཞུགས་པའི་ཆོས་ཀྱི་མཛོད། བརྩོན་འགྲུས་ཤིང་རྟ་འབུམ་སྡེས་དྲངས་གྱུར་པ། དེ་ཚེ་ཁྱོད་ནི་རྒྱལ་བའི་མགྲིན་པ་བཞིན། ད་འཇིག་རྟེན་འདི་ན་གྲགས་པ་ལྡན་པ། ཆོས་ཀྱི་གྲགས་པ་དེ་མོ་ཡ་གོ་ན་ཆོག། ཆོས་ཀྱི་གྲགས་པ་དེ་གྲགས་པ་ལྡན་པ་སྟོང་ཕྲག་དུ་མ་གི། ད་གྲགས་པ་གི་སྒོ་གི་མཚོན་ཉིད་རེ་ཟིག་ད་དེའི་རྒྱུ་ད་ར་མ་ཐོབ་ནི་གི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་ན་དེ་དེ་གཅིག་གི་རྒྱུད་ན་བཞུགས་ནི་གི་ཆོས་ཀྱི་མཛོད་ཚང་མ། ད་ལྟ་ཁྱེད་ཀྱི་བརྩོན་འགྲུས་གི་ཤིང་རྟ་འབུམ་སྡེ་གི་སར་དྲངས་ཡོང་བས། དྲངས་ཡོང་ནོ་གི། དེ་ཚེ་ཁྱོད་ནི་རྒྱལ་བའི་མགྲིན་པ་བཞིན། རྒྱུ་མཚན་དེའི་ཕྱིར་ན་ད་ཆི་ཟིག་རེད། དུས་དེ་ན་ད་ཁྱོད་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་མགྲིན་པ་བཞིན་དུ་དམ་ཆོས་ཀྱི་མཛོད་ཀྱི་ལོག་ལྡོག་གི་ཟེར་གོ། འདི་ན་དེ་ཚོ་ཟེར་ནོ་འདི་ཡི་གེ་མ་དག་ནི་རེད། དེ་ཚེ་ཟེར་གོ། ཨ་གོ་གི། ང་ཆོ་དཔེ་ཆའི་ངོ་ན་དེ་ཚོ་ཟེར་གོ་གི། འདི་དེ་ཚེ་ཟེར་གོ། ཐར་ལམ་དྲང་སྲོང་སྲོག་གཅོད་ཀུན་རྨོངས་ཀྱི། རླུང་ཐུབ་བློ་གྲོས་ལྟོ་བར་བཞུས་མ་ཐག། མཐའ་དག་ཤེས་བྱའི་ཆུ་གཏེར་སྐད་ཅིག་ལ། གཏོང་བའི་སྤོབས་པ་འདི་ལ་སུ་ཡིས་བསྐྲུན་ཟེར། ད་འདི་རླུང་ཐུབ་ཟེར་གོ་ནོ་འདི་ན་རོ་ཡི་གོ་གོ། འདི་སྤྱིར་གི་ཅི་བོ་འདི་ཤིང་དཔར་གི་ངོ་ན་ར་ཐུབ་ཟེར་ཡོད་གི། ད་འདི་ཅི་བོ་ད་གི་རིག་བྱེད་གི་གཏམ་རྒྱུད་ད་སྦྱར་ནི་རེད། དེ་ཡི་དུས་ཐ་སོང་དེ་ཕལ་ཆེར་ཤིང་དཔར་གི་དཔར་གོ་དུས་ཐ་སོང་ནོར་སོང་ནི་འཇི་རེད། ཨ་གོ་གི། དཔར་རིས་གི་ངོ་ནས་ནོར་སོང་ནི་འཇི་རེད། ཐ་ན་རོ་ཐོ་བ་བཞག་ཐོབ་ཡི་གོ། དེ་ཡི་ཚིག་གི་འདི་བཤད་རྒྱུ་བཟོ་ནི་རེད། ད་རྒྱུ་མཚན་ཟིག་བཤད་རྒྱུ་ཡོད་ནི་རེད། ཅི་བོ་ཡང་རིག་བྱེད་ཀྱི་གཏམ་རྒྱུད་ཟིག། རིག་བྱེད་ཀྱི་གཏམ་རྒྱུད་དེ་དག་གོ་ཆི་མོ་ཟེར་ནི་རེད་ཟེར་རྒྱུ་ཟིག་གི། ལྷ་མ་ཡིན་དཔོན་གཉིས་ཡོད་ཟེར་གོ། གཅིག་གི་མྱིང་ང་རླུང་ཐུབ་ཟེར་ར། གཅིག་གི་མྱིང་ང་ས་ལྡན་ཟེར་ར་ཟེར་གོ། ད་ལྷ་མ་ཡིན་ན་ར་རྫུ་འཕྲུལ་ཡོད་གོ་མོ་རེད་ཧ། རྫུ་འཕྲུལ་ཡོད་དུས་ཐ་སོ་ལྷའི་དྲང་སྲོང་མང་ང་མགྲོན་ན་བོས་ནི་ཟེར་གོ། མགྲོན་ན་བོས་དུས་ཐ་སོ་བར་དཔོན་གཉིས་ཀྱི་ནང་ནས་རླུང་ཐུབ་ཐུག་གོ་གཟུགས་སུ་བྱས་ཟེར་གོ། ཁྱད་པར་འཕགས་བསྟོད་ནི། ཐི་ཀོ་ཟིག་ཟེར་གོ་ནོ། ཐི་ཀོ་ཟེར་གོ་ནོ་ད་ཨ་སོ་ན་ལུག་གི་ནང་ནས་ཁྲོམ་ཅན་པོ་རེད་གོ་ག་ཨོ་དེ་མོ་ཟིག་གི་གཟུགས་ན་འདྲ་ཟིག་ག་སྤྲུལ་རེད། ས་གདན་ད་མྱི་གི་གཟུགས་ན་འགྲོ་ཡི་དྲང་སྲོང་ཀུན་པོ་འགྲོ་ན་བའི་དེ་ཡི་ལུང་ཐོབ་ཤེས་བཞག་ཟེར་གོ་གི། ཤེས་བཞག་ཡི་ད་དེའི་ཤ་གི་དྲང་སྲོང་ཀུན་པོ་ད་གི་མཆོད་སྦྱིན་ཡིན་ན་ཟེར་གོ་གི། མཆོད་སྦྱིན་ཡི་དེ་ཡི་དུས་ཐ་སོ། ད་ཀུན་པོ་ཟོས་ཅིག་ཚར་རེ་དེ་གོ་དུས་ཐ་སོ་ས་གདན་གི་ཟེར། བུ་ལུང་ཐོབ་གར་ཡོད་ཚུར་ཤོག་ཟེར་དུས་ཐ་སོ་ཁ་ཚང་བོའི་ཧོ་ཧོ་གི་ཧོ་གི་ནང་ནས་བུ་དེ་ཐོན་ནོ་ཟེར་གོ་གི། ལུང་ཐོབ་ཟོས་བཞག་གོ་གི་མོ་ར། དེ་ཡི་ད་ངས་ད་དྲང་སྲོང་མང་ང་ཟིག་ད་ལྟ་གི་ཁིར་ཀ་བཅོམ་བཞག་ཟེར་ཡ། ལྷག་མ་ཆ་ཤས་ཟིག་ལུས་ནོ་ལྷ་ཀུན་པོ་ཡ་ར་ཞུ་ཡི་ཟེར། ད་ཞིག་གི་ཧོ་གི་འདི་གཉིས་ཀྱིས་ད་ཅི་ཨ་སོ་ན་ཞིག་གི་བ་བཞག་ཐལ་ཟེར། ལྷ་མིན་འདི་གཉིས་ཀྱིས་ད་གི་འདི་ཐབས་ཟིག་འདི་ཡི་དགོ་གི་ཟེར། ད་དྲང་སྲོང་ཨ་ཀི་ཏ་ཡ་ཟེར་བ་ནི་ར་ཡོད། ཨ་ཀ་ཏ་ཡ་ཟེར་བ་ནི་ར་ཡོད། ཨ་ཀོ་གི་དྲང་སྲོང་ཟིག་ག་དེ་མོ་ཟིག་ག་ཨ་ཀི་ཏ་ཡ་ཟེར་དུས་ཨ་ཆེན་གི་ཨ། ཀ་ཁ་གསུམ་གི་ཀ་ད་གི་ད་དེའི་ལྟག་ན་བར་ན་ཚེག་མེད་ད་ས་ཟིག་གི་ཁ་འོག་ན་དར་གི་ཡབ་རྟགས་ཅན་ཟིག་གོ་ནི། ཨ་ཀི་ཏ་ཡ་ཟེར། མང་ཆེ་བ་གི་ད་ཟེར་གི་དྲང་སྲོང་ཨ་ཀི་ཏ་ཡ་ཨ་ཀོ་གི། ད་ད་ཀོ་ཡ་ར་ཞུ་ཡི་ད་ཁྱོད་བཀོད་པ་ཟིག་ལྷན་གོ་གི་ཟེར་དུས་ད་ལྷག་མ་ཤུལ་ན་ཅིག་ལྷག་གོ་ནི་དྲང་སྲོང་ཆེ་བོ་འགྲོ་ན་ཡི་འུ་དུ་ཡང་ད་ཟིག་ཡི་ཟིག་ད་ཡི་ད་གི་ཡང་ད་གི་ལུང་ཐོབ་ཐི་ཀོ་ཟིག་ཡི་ས་གདན་གི་ད་གི་ཕྱིའི་མཆོད་སྦྱིན་ཟིག་ཡི་དུས་ད་སོ། ཟོས་ཚར་སོང་ངི་ད་ཟིག་ཡི་དུས། ད་བུ་ལུང་ཐོབ་གར་ཡོད་ཚུར་ཤོག་ཟིག་ཟེར་དུས། དྲང་སྲོང་ཨ་ཀི་ཏ་ཡིས་སྦྲག་པ་ཟིག་བཏོན་ནས་ཟེར། ཨ་སོ་ཡིན་ན་འདི་ཡི་འགག་ཟིག་རུ་ཡི་རྒྱག་སོང་དུས་ད་སོ་ཁ་ནང་ནས་ཨ་ཨ་ཟེར་ཇོ་ཀ་ད་ཡི། ང་ཐམ་ཟོས་ནས་མི་ཚ་ཞག་ག་གི་ནས་ཅིག་བཞག་ཡོད་ད་ཟིག་དྲང་སྲོང་གི། ད་ཟིག་ཧོ་ཟིག་ལངས་ངི་ད་གི་ས་གདན་གི་ནས་ཟོས་བཏང་ཟེར་གོ། དྲང་སྲོང་གི་གཉིས་ཀ་ཟོས་བཞག་ཟིག་མོ་རེད་ཧ། གཉིས་ཀ་ཟོས་བཏང་ནི་ར་དྲང་སྲོང་གི་སྐོམ་པའི་གདུང་བ་དུ་མ་བཟོད་དེ་ཆུ་ཟིག་མཚེའུ་ཟིག་རྫིང་བུ་ཟིག་ཡོད་ཡོད་གཉིས་ཀ་འཐུང་ངི་བར་ཚིག་རྒྱ་མཚོ་དུ་སོ་འཐུང་ངི་ར་ད་ཅིག་ག་བྱ་བཞག་ཟེར་གོ། དེ་མོ་ཟིག་འདི་བཞག་ཟེར་གོ། དེ་བཤད་དང་ད་ར་ད་འདི་གི་དེ་སྦྱར་ནི་ཡིན་རྒྱུ། དེ་སྦྱར་ནི། ད་གི་ད་ཐར་ལམ་དྲང་སྲོང་སྲོག་གཅོད་ཀུན་རྨོངས་ཀྱི་ཟེར། ཐར་ལམ་དུ་དྲང་སྲོང་གི་གཟུགས་སུ་བཀོད། དྲང་སྲོང་དེའི་སྲོག་གཅོད་ནོ། ད་ཀུན་རྨོངས་གི་བཅིངས་འདོད་ནི། ཀུན་རྨོངས་དེ་ཆི་ཟིག་རེད་ཟེར་གྱི་ན་ཀུན་ཏུ་རྨོངས་པ་དེ་འདོད་ཆགས་ལ་སོགས་པ་ཡོད་མི་གཉིས་ཀ་གོ་གི་མོ། དུག་གསུམ་ལ་སོགས་པ་གོ་ག་ཀུན་ཏུ་རྨོངས་པ་གི་ད་གི་རྒྱུད་བཟུང་འདོད་ནི་གི་ལུང་ཐོབ་གི་གཟུགས་སུ་བཀོད་ནི་རེད་གོ་ག་དྲང་སྲོང་མང་ང་གི་སྲོག་བཅད་སོང་ཟིག་མོ་རེད། ལུང་ཐོབ་དེ་ད་ཆི་ཟིག་རེད། བློ་གྲོས་གི་བཞུ་བཞག་ནོ་དེ། དྲང་སྲོང་ཨ་ཀ་ཏ་ཡ་གི་ལྟོ་བ་ནས་ལུང་ཐོབ་བཞུ་བཞག་ནོ་དེ་ད་གི་དཔེ་བླངས་ནི་རེད། མཐའ་དག་ཤེས་བྱའི་དེ་ཡི་དང་བཞུ་བཏང་ནི་རེད། བཞུ་མ་ཐག་མཐའ་དག་ཤེས་བྱའི་ཆུ་གཏེར་སྐད་ཅིག་ལ་ཟེར། དྲང་སྲོང་ཨ་ཀ་ཏ་ཡ་གི་རྒྱ་མཚོ་ཆེན་པོ་སྐད་ཅིག་ག་འཐུང་གཏོང་བ་བསམ་མི་ད་དེ་སྐོམ་དུ་གི་ད་ཆི་ཟིག་གོ་ནི་རེད། སྐོམ་པའི་གདུང་བ་དེ་སོད་རྒྱུ་ཟིག་མེད་གི་ཆུ་ཟིག་ཡོད་ཚད་འཐུང་བཏང་ཟིག་ད་གི་ད་འདི་ནས་ད། ཨ་ཆུ་ད་གི་མཁན་ཆེན་དགེ་འདུན་རྒྱ་མཚོ་གི་ད་ཤེས་བྱ་གི་ཆུ་གཏེར་དེ་སྐད་ཅིག་ག་འཐུང་བའི་སྤོབས་པ་འདི་ད་སུ་ཞིག་གི་ད་བསྐྲུན་ཐུབ་རྒྱུ། སུ་ཞིག་གི་འགྲན་ཐུབ་རྒྱུ་ཟིན། སྐད་ཅིག་ག་འཐུང་བཏང་ཟིན། དེ་སྦྱར་ནི་རེད། དེ་རིགས་ཤིག་གི་གཏམ་རྒྱུད་དེ་སྦྱར་ནི་རེད། ཁྱོད་ཀྱི་གསང་གསུམ་བླ་ན་མེད་པའི་ཁུར། རྒྱ་མཚོའི་གོས་ཅན་འཕྲོག་པར་ཅི་གྱུར་པ། དེ་ཚེ་བཞག་ལྡན་མ་འདིར་བསྔོ་བའི་ཆུ། ཁྱབ་འཇུག་རྐང་བ་དག་བྱེད་རྫི་ལ་བརྟེན་ཟེར་གོ། ད་མཁན་ཆེན་དགེ་འདུན་རྒྱ་མཚོ་ཁྱེད་ཀྱི་སྐུ་གསུང་ཐུགས་གསུམ་གྱི་གསང་བ། བླ་ན་མ་མཆིས་པ་བླ་ན་མེད་པ། འདིའི་ཁུར་ཆེན་པོ་འདི་སུ་ར་འཁུར་རྒྱུ་འདི་རྒྱ་མཚོའི་གོས་ཅན་ཏེ་ས་གཞི་འདི་སོ་ར་འདི་ལྕི་སོང་བའི་མ་ཡ། ལྕི་སོང་བའི་མ་ཡ་དེ་ཡི་ད། ཆི་ཟེར་རེད། དེ་ཚེ་བཞག་ལྡན་མ་ཟེར་གོ་ནོ་འདི་རྒྱ་མཚོའི་གོས་ཅན་འཕྲོག་པར་ཅི་གྱུར་པའི་དེའི་ཚེ་ཟེར། གོང་མ་བོ་རྒྱ་མཚོའི་གོས་ཅན་ཞེས་པ་འདི་ར་ས་གཞི་གི་མངོན་བརྗོད་རེད། མར་ནང་གི་བཞག་ལྡན་མ་ཞེས་པ་འདི་ར་ས་གཞི་གི་མངོན་བརྗོད་རེད་གོ་གི། དེ་ཡི་དང་ཡང་ས་གཞི་གི་མངོན་བརྗོད་གཉིས་པོ་ཡོང་ན་ཅི་བོ་བསྐྱར་བ་གི་འདི་འོ་ག་དེ་གི་ད་མངོན་བརྗོད་མི་འདྲ་བ་གཉིས་པོ་ཡོང་ཚུལ་གི་སྐྱོན་མེད་གི་རེད། དེ་གི་ད་དེའི་ཚེ་ན་ད་ཁྱེད་ཀྱི་མཛད་པ་དེ་གསང་གསུམ་བླ་ན་མེད་པའི་ཁུར་འདི་འཁུར་རྒྱུ་འདི་ལྕི་སོང་བའི་མ་ཡ་ད། ས་གཞི་འདི་སོ་དངུལ་བཏང་ངེ་དངུལ་བཏང་ནོ་ཆུ་དེ་ད། ཁྱབ་འཇུག་གི་རྐང་བ་བཅད་བཅད་ཡེ་བཀོད་ནས་དེའི་ཚིག་ཨ་ཡི་ད་ཆི་ཟེར་ཟེར་གྱི་ན་དེའི་རྫི་དེ་བརྟེན་ནས་ད་དོ་གི་ཟེར། ཁྱབ་འཇུག་གི་རྐང་བ་དེ་བཅད་བཅད་པོ་འགའ་འགའ་རེད་ཨ། སྔ་ན་ཨ་ཆུ་བོ་ད་གི་འདི་ཡིན་མོ། ཨ་ཆུ་བོ་ད་གི་སློབ་དེབ་གི་ངོ་ན་ཁྱད་པར་ཅན་གྱི་གཟུགས་ཅན་ཟེར་གྱི་བཟོ་ད། དེའི་ཐད་སོ་ད་ཆི་ཟེར་རེད། ཨ་ཆུ་བོ་འདི་མོ་གི་ད་གི་དཔེ་བརྗོད་ཟིག་ག་སྙན་ངག་མེ་ལོང་མ་གི་དཔེ་བརྗོད་དེ་དེ་མོ་ཟེར་མོ། མཛའ་ཡི་བུ་མོའི་ཆུ་ཀུན་ནི། དེ་མོ་ཟེར་གྱི་བཟོ་མོ་རེད་ཨ། དེ་མོ་ཟེར་གྱི་བཟོ་ནོ་དེ་རེད། ཧར་འདེད་ཀྱི་ན། ལྷ་རྣམས་ལྷ་མིན་གྱི་གཡུལ་ལས་རྒྱལ་བའི་ཚེ་ན་ཁྱབ་འཇུག་ག་བྱ་དགའ་དང་གཏང་རག་གི་ཆེད་དུ་ལྷ་རྣམས་ཀྱིས་གང་ག་གི་རྐང་བ་བཅད་ག་བཅུག་ནི་རེད། ད་དེ་རེད། དེ་རེད། རྒྱ་མཚོའི་དེ་གི་ད་དེ་ཚེ་བཞག་ལྡན་མ་འདི་བསྔོ་བའི་ཆུ། ཁྱབ་འཇུག་རྐང་བ་དག་བྱེད་རྫི་ལ་བརྟེན། ཁྱབ་འཇུག་གི་རྐང་བ་དག་དག་ག་འཇུག་བྱེད་གི་ཆུ་གི་བཟོ་ནི་འདྲ་དེ་མོ་ཟིག་ག་བརྟེན་ནས་དེ་ཡི་ད་ཡོད་གི་ཡིན་འཇོག་དངུལ་ཆུ་དང་མངོན་དགའ་མ་བཅུག་ག་ཚེ། དེ་སྙན་ངག་གི་ཉམས་འདོན་སོ་ན་ད་ཧོན་ད་སྙན་ངག་ག་བཅུག་ངོ་ནི། དེ་མོ་ཟེར། རིག་བྱེད་ཀྱི་གཏམ་རྒྱུད་འདི་སྙན་ངག་ག་བཅུག་ངོ་ནི། སྣ་ཚོགས་གདུལ་བྱའི་དབང་པོ་ལྕགས་ཀྱུ་ཁམས། ཟག་སང་ཨ་བུ་ཁུན་ཛིས་གྲུབ་པའི་རྩིས། སྐུ་བཞག་གསེར་དུ་བསྒྱུར་བའི་དྲག་པོའི་དབྱངས། ཁམས་གསུམ་སྐྱེ་དགུའི་རྣ་བར་བཅུད་དུ་ལེན། ཨ་བུ་ཁུན་ཛ་ཟེར་རྒྱུ་དེ། ཁ་ཕྱིར་ལོག་འདི་མགོ་ན་ཀི་གི་ཟོ་གི། ངི་འདི་མགོ་ན་མེད་གི་གོ་ཆད་དོ་གི། ཁྱེད་ཆོ་འདི་མགོ་ན་ཡོད་གི། འོ་ད་འདི་ཡོད་གོ་ནི་རེད། ད་ཧར་འབད་ཀྱི་ན། ཨ་བི་ཁན་ཛ་ཟེར་གོ་ནོ་འདི་བུམ་པའི་ཆུ་རེད། ཨ་གོ་གི། ཨ་ཆུ་བོ་ད་གི་བུམ་པའི་ཆུ་གི་མྱིང་ང་སྔགས་ད་སྔགས་གི་སྟེང་ནས་ཨ་བི་ཁན་ཛའི་ཆུ་ཟེར་ནི་རེད། ད་གི་ད་སྣ་ཚོགས་གདུལ་བྱ་གི་དབང་པོ་དེ། ལྕགས་ཀྱི་ཁམས་ཟིག་དྭངས་མ་ལྕགས་ཀྱི་ངོ་བོ་ཟིག་རེད་ཡ། ད་ཁར་སང་ར་གོང་ནས་མང་ང་ཡོད་གི་དེ་རེད། ད་འདི་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་ཉམས་ལེན་ད་འདི་ཡི་སྟེང་གསེར་གི་ལོག་ག་འཇུག་དགོས་གི་རེད་ཡ། ད་ཧེར་དེ་རྒྱུ་ན་དེ་རེད་ཡ། དེ་ལྕགས་ཀྱི་ཁམས་དེ། ད་ཟབ་མོ་གསང་བའི་དེ་ཁོ་ན་ཉིད་ཀྱི་བུམ་པའི་དབང་གི། ད་བུམ་པའི་ཆུ་གི་གྲུབ་དོ་ནོ་གི་རྩི་དག་གི། ད་ཆི་ཟེར་སྐུ་བཞིའི་གོ་འཕང་དུ་ཐོབ་སྐབས་ཅིག་བཞག་ཟེར་ཡ། སྐུ་བཞི་བོ་དེ་དེ་ཉི་མ་ར་ཨ་ཆུ་ཆུ་བཤད་ནི་རེད་ཡ། འོ་ཡ་ཆོས་སྐུ་ད་ར་གཟུགས་སྐུ་ད་ར་རེད་ཡ། དེ་སོགས་ཨ་ཆུ་བཤད་ནི་རེད། ངོ་བོ་ཉིད་སྐུ་ད་ར་ལོངས་སྐུ་ད་དེ་སོགས་བཤད་ནི་རེད་མོ་རེད་ཡ། དེ་བཤད་ནི་རེད། སྐུ་བཞི་བོ་དེ་ཡི་ད་གི་འདི་ཡི་གོ། དེ་གི་གསེར་དུ་བསྒྱུར་བའི་གྲགས་པའི་དབྱངས་དེའི་གསེར་དེ་བསྒྱུར་བྱ་པོ་གི་སྙན་གྲགས་གི་དབྱངས་སྙན་དུ། ད་ཁམས་གསུམ་པོ་ས་འོག་ས་སྟེང་ས་བླ་གི་སྐྱེ་རྒུ་ཚང་མ་གི་རྣ་བ་གི་བཅུད་ལེན་བྱེད་གི་ལོག་སོང་ཟིག་རྣ་གི་ནང་དེ་མོ་ཟིག་རེད་ཟེར་གོ། ད་ཧར་འདི་རྒྱུ་ན། མཁན་ཆེན་དགེ་འདུན་རྒྱ་མཚོ་གི་གསང་གསུམ་གི་མཛད་པ་གི་གདུལ་བྱ་ཚང་མ་སྐུ་བཞིའི་གོ་འཕང་ཐོབ་སྐབས་ཅིག་གི་དེའི་སྙན་གྲགས་དུ་ཕྱོགས་སོ་སོ་ཁྱབ་སོང་ཟིག་ཟེར་ནོ་དེ་མོ་ཟིག་གི་དོན་རེད། གཙུག་ལག་སྦྲང་རྩིའི་གཏམ་དུ་འབབ་པའི་གླུ། སྐལ་བཟང་རྣ་བའི་སྣོད་དུ་ལྷུང་མ་ཐག་སྙིང་ལ་སྲིད་པའི་ས་འཛིན་རྐང་བ་ནི། སྐེམ་བྱེད་རྡོ་རྗེའི་ཆོ་ག་རྫོགས་པ་ཉིད། ད་གཙུག་ལག་དེ། རིག་གནས་ལ་སོགས་པ། དེ་གི་སྦྲང་རྩི་གི། ཆི་ཟིག་རེད་ཟེར་རྒྱུ་ན། སྦྲང་རྩི་གི་གཏམ་དོ་ནོ་དེ། ཐ་ར་བབས་བཞག་ནོ་གི་གླུ་དབྱངས་དེ་ཆི་ཟིག་རེད་ཟེར་རྒྱུ་ན་སྐལ་བ་དང་ལྡན་པ་གདུལ་བྱ་ཚང་མ་གི་རྣ་བ་དེ་སྣོད་གི་གཟུགས་སུ་བཀོད་དེ། རྣ་བ་གི་སྣོད་དེའི་ནང་དེ་གླུ་དེ་ཅིག་ལྷུང་དུས་ཐལ་སོ། སྙིང་ང་ཆི་མོ་གི་དགའ་བ་ཟིག་ཅིག་བཞག་ཟིག་ཟེར་རྒྱུ་ན། སྙིང་ལ་སྲིད་པའི་ས་འཛིན་རྐང་བ་ནི། འགེམས་བྱེད་རྡོ་རྗེའི་ཆོ་ག་རྫོགས་པ་ཉིད། ཨ་ཆུ་ཡང་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་ངི་ན་ར་ཁ་ཚང་བོ་འཇོག་གོ་ཡོད་ཟེར་གོ་གི་མོ་རེད། འཇོག་གོ་དུས་ཐལ་སོ། ཨ་ཆུ་བརྒྱ་བྱིན་གྱི་རྡོ་རྗེ་གི་ཅུ་རྒྱ་བའི་རྐང་བ་བཅག་བཞག་གི་དེ་གི་ནི་ད་ས་གཅིག་ནས་ལུས་སོང་དུ་ཟེར་གོ་ག་ཨོ་དེའི་ཆོ་ག་དེར་རྫོགས་གི། སྙིང་ལ་སྲིད་པའི་ས་འཛིན་རྐང་བ་ནི། འགེམས་བྱེད་རྡོ་རྗེའི་ཆོ་ག་རྫོགས་པ་ཉིད། དེ་གི་ནི་མི་གཡོ་ཡ་བརྟན་པར་བཞུགས་བཏང་ཟིག་དེའི་རྒྱུ་མཚན་དུ་བཞག་གོ། དེང་དུས་བསོད་ནམས་ཀུན་གྱི་སྣོད་གཅིག་པུ། སྲིད་ཞིའི་མཆོད་སྡོང་བླ་མེད་དོན་དམ་དུ། ཉམས་པ་མེད་མོད་ཐ་མལ་གདུལ་བྱའི་ངོར། ཉེར་ཞིའི་རེག་པ་མེད་པར་བཞུགས་ལགས་སམ་ཟེར་གོ། དེང་སང་གི་དུས་ན། ད་འཇིག་རྟེན་འདིའི་བསོད་ནམས་གསོག་ས་གི་སྣོད་དུ་གྱུར་པ། དེའི་སྣོད་གཅིག་པུ། ད་སྲིད་པ་འཇིག་རྟེན་འདི་ར་ཞི་བ་མྱང་འདས་ཀྱི་མཆོད་སྡོང་དེ་མཆོད་རྟེན་ལྟ་བུར་གྱུར་པ། འདི་བླ་ན་མེད་པ་དོན་དམ་པའི་ངོ་བོར་ཉམས་རྒུད་ལ་སོགས་པ་གཅིག་ག་མེད་གི་ད་ར། ཐ་མལ་གི་གདུལ་བྱ་གི་སྣང་ངོ་ཆི་ཟིག་རེད་ཟེར་གྱི་ན་ཉེས་སྐྱོན་ད་ར་ཉེས་བཞོ་ཉེར་འཚེ་གི་རེག་པ་མེད་ད་བཞུགས་ད་ཡོད་ད་ཟེར། འོ་དེའི་དོན་རེད། འདི་ན་སྲིད་པའི་ཡུལ་ནི་གྲང་འགྱུར་བའི། ཕྱོགས་སུ་རྒྱུ་བའི་བགྲོད་པ་ཚར་ཕྱིན་ནས། རང་གི་གནས་སུ་ངལ་བ་བསྟེན་པ་ལས། གང་སྐུ་བཀོད་པའི་སྙིང་ལ་རེག་བཞིན་གནས་ཟེར། ཁོང་ག་འདི་ན་ད་ཆི་མོ་ཟིག་ཡོད་ཟེར་གྱི་ན་སྲིད་པ་དེ་ཞེན་པ་གི་སྒོ་གི་ཡུལ་དྲངས་བཞག་དུས་ཐལ་སོ་ད་མྱི་དེ་མི་འགྱོ་ས་ཟིག་མེད་གི། སྲིད་པ་གི་ཡུལ་དྲངས་དུས་ས་ཀ་དེ་འགྱོ་གི་མོ་རེད། ཨོ་སྒོ་རྒྱུ་མང་ང་ཟིག་ཡོད་དེ་ཅིག་སོང་སོང་ངས་དེ་བོ་ཚར་སོང་ནི་ར། ཕྱོགས་སུ་རྒྱུ་བའི་བགྲོད་པ་དེ་ཚར་སོང་ནས་ཙ་ནི། ད་རང་གི་གནས་ཡ་ཕྱིར་ར་འདུག་ས་བོ་དེ་ཅིག་ཐོན་ནས་མ་ཧྲུའུ་ཡིས་ཅིག་བསྡད་འདུག་གི་ནི། ད་ཁྱེད་ཀྱི་སྐུའི་བཀོད་པ་ད་དུ་སེམས་ནས་ནམ་ཡང་འགྲོ་ཡལ་ཐབས་མེད་གི། དུས་རྒྱུན་དུ་སེམས་མ་ཤར་རུང་གི་ཟིན། ཨ་དེའི་དོན་རེད། ཆེད་དུ་གསོལ་བའི་སྙིང་བོ་ཟེར་གོ། སླད་དུ་དམ་ཆོས་སྣང་བའི་གཏེར་ཆོས་ཀྱིས། བཀོད་པ་རྡོ་རྗེའི་ངོ་བོར་བྱིན་བརླབས་ཏེ། ལུང་རྟོགས་བསྟན་པའི་པདྨ་འབུམ་གྱི་ཁ། སྔོན་མེད་བྱ་སྒྲུབ་འོད་ཀྱིས་ཕྱེ་བར་མཛོད། ད་རྗེས་མ་ཆི་ཟིག་རེད་ཟེར་གྱི་ན། དམ་ཆོས་ཀྱི་སྣང་བ་གི་གཏེར་ལྟ་བུ་གྱུར་པ་མཁན་ཆེན་དགེ་འདུན་རྒྱ་མཚོ་ཁྱེད་ཀྱི་ཆི་ཟིག་རེད་ཟེར་གྱི་ན། ད་སྐུ་གཟུགས་ཀྱི་བཀོད་པ་འདི་དག་རྡོ་རྗེའི་ངོ་བོ་དེ་རྟག་ཏུ་བརྟན་པར་གནས། དེའི་ངོ་བོར་བྱིན་གྱིས་བརླབས་པས། དེས་མི་ཚད་རྒྱལ་བའི་བསྟན་པ་གི་ལུང་རྟོགས་ཀྱི་བསྟན་པ་གི་པདྨ་འབུམ་གྱི་ཁ་འདི། ད་སྔོན་མེད་ཅིག་གི་བཤད་པ་དང་སྒྲུབ་པ་གི་འོག་གི་ཁྱེད་ཀྱི་འདི་ཅིག་ཤེས་ཟིན། ཡ་རབས་ཤེས་ག་ཟིག་ཆི་གི་འདི་འདབ་སྟོང་གྲོལ་ག་ཟིག་ཆི་གི་ཟིན། ཡ་རབས་སྐུལ་མ་ཡིན། འགྲོ་ལྔའི་རྒྱུད་ལ་རྟག་ཏུ་ཉལ་བ་ཡིས། བརྣག་དཀའི་འཁོར་བ་དུག་ཅན་བུ་ཡི་གྲུ། སྒྲོང་བྱེད་ཟབ་རྒྱས་ཉང་ཁུ་འཇིགས་བསྡུས་མ། འདྲེན་ལ་སྦ་ཀོ་ར་ཐ་ཉིད་དུ་མཛོད། སྦ་ཀོ་མ་རེད། ད་འདི་ཡང་ཤིང་དཔར་གི་ངོ་ནས་ར་འདི་ཡོད་གི། དེ་ར་སྦ་ཀོ་ར་ཐ་ཟེར་གོ། སྐལ་ལྡན་ཤིང་རྟ་རེད། ཨ་ཀོ་གི། སྦ་ཀོ་ར་ཐ་ཞེས་པ་འདི་སྐལ་ལྡན་ཤིང་རྟའི་སྐད་དོད་རེད། སྦ་ཀོ་ར་ཐ། ད་འདི་ཡང་ཅིག་ཤིང་དཔར་བརྐོ་དུས་ཐ་སོ་ཧར་ཅིར་དཔར་སྐུང་གི་ནོར་སོང་ནོ་དེ་ཡིན་གྱི་རེད། འདི་ནི་ད་ཆི་ཟིག་ཟེར་ནི་རེད་ཟེར་གྱི་ན་འགྲོ་ལྔ། ད་འགྲོ་ལྔ་ཟེར་ས་ར་ཡོད་ནི་རེད། རྒྱུད་ལྔ་ཟེར་ས་ར་ཡོད་ནི་རེད། འདི་ངན་སོང་གསུམ་གི་སྟེང་ལྷ་མི་གཉིས་ཀ་བསྣན་བཏང་ནི་རེད། ཨ་ཀོ་གི། ངན་སོང་གསུམ་པོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་རེད་ཨ། དེའི་སྟེང་ལྷ་དང་མི་གཉིས་ཀ། ད་དམྱལ་བའི་འགྲོ་བ་ཡི་དྭགས་ཀྱི་འགྲོ་བ་དུད་འགྲོའི་འགྲོ་བ་མིའི་འགྲོ་བ་ལྷའི་འགྲོ་བ་རེད་ཨ། འོ་འདིའི་འགྲོ་བ་ལྔ་བོ་འདིའི་རྒྱུད་ད། རྟག་ཏུ་ཉལ་དོ་ཡོད་ནི་གི། ད་ཆི་ཟིག་རེད། བརྣག་པར་དཀའ་བ་གི་འཁོར་བ། འདི་ད་ཆི་མོ་ཟིག་གི་ད་གི་གཟུགས་སུ་བཀོད་ནི་རེད་ཟེར་གྱི་ན། འདིའི་རྒྱུད་ན་ཡོད་ནི། ད་ཉོན་མོངས་དུག་གསུམ་གི་དབང་གིས་འཁོར་བ་འཁོར་གོ་ནོ། བརྣག་པར་དཀའ་བ་སྟེ་བཟོད་པར་དཀའ་བ་གི། འདི་ད་ཆི་ཟིག་རེད་ཟེར་གྱི་ན། རྒྱལ་པོ་དུག་ཅན་གི་བུ་གི། རྒྱལ་པོ་དུག་ཅན་གི་བུ་གི་དྲི་མ་གི་གཟུགས་སུ་བཀོད་བཏང་། སྡིག་པ་གི་དྲི་མ་གི་གཟུགས་སུ་བཀོད་བཏང་། དུག་ཅན་གི་བུ་500་གི་ཆི་ད་གི་འདི། དུག་ཅན་གི་བུ་དྲུག་ཁྲི་དམྱལ་བ་ལྷུང་ནོ་གི་རྒྱུ་མཚན་ཆི་བཤད་བཞག་མོ་རེད། ད་གི་ད། དེའི་ད་གི་སྡིག་པ་གི་དྲི་མ་དེ་དག་རྒྱུའི་ཆེད་དུ་གངྒཱ་མར་ཡར་བབས་ནི་རེད་མོ་རེད། ད་གི་ད་དེའི་རིག་བྱེད་ཀྱི་གཏམ་རྒྱུད་དེ་སྦྱར་དགོས་ནི། བརྣག་དཀའི་འཁོར་བ་འདི་དུག་ཅན་བུ་གི་དྲི་མ་གི་གཟུགས་སུ་བཀོད་བཞག་ནི། དེ་སྒྲུང་བྱེད་དེ། ཧར་འདེད་ཀྱི་ན་དེ་དྭངས་མོ་ཡིས་སྐྱེད་གི། སྒྲུང་བྱེད་ཟེར་གོ་ནོ་འདི་སྒྲུང་ཞེས་པ་འདི་ཆུ་རྙོག་དོ་ན་དྭངས་མོ་ཡིས་བཏང་ནོ་མྱིང་ང་སྒྲུང་ཟེར་ནི་རེད་མོ་རེད། དེ་སྒྲུང་བར་བྱེད་པ་གི། དེ་གི་ཆི་ཟིག་གོ་རྒྱུ་རེད། ཟབ་པ་དང་རྒྱ་ཆེ་བ་གི་ཆོས་ཀྱི་དམ་པའི་ཆོས་ཀྱི་ཉིང་ཁུ་དེ་འཇིག་སྡེའི་མ་དེ་ཆུ་བོ་གངྒཱ་གི་གཟུགས་སུ་བཀོད་བཏང་། འཇིག་སྡེའི་མ་ཞེས་པ་ཆུ་བོ་གངྒཱ་གི་མངོན་བརྗོད་འགྲིག་གོ། དེ་རེད། འཇིག་སྡེའི་མ་གི་གཟུགས་སུ་བཀོད་བཏང་། འདྲེན་ལ། དེའི་འཇིག་སྡེའི་མ་དེ་ཆུ་བོ་གངྒཱ་དེ་སི་ར་མར་ཡར་དྲང་དགོས་ན། དེ་འདྲེན་ཐུབ་མཁན་ན་ཆི་ཟིག་རེད་ཟེར་གྱི་ན། སྦ་ཀོ་ར་ཐ་དེ་སྐལ་ལྡན་ཤིང་རྟ་ལྟ་བུ་ཟིག་ཁྱེད་ཀྱིས་མཛོད་ཅིག་ད་སྐལ་ལྡན་ཤིང་རྟ་ཁུར་བོ་མི་ཁུར་ཟིག་གིས་འདྲེན་མ་ཐུབ་ཟིག་ཨ། གི་ན་མྱུར་བ་ལ་སོགས་པ་བསླུ་བ་ལ་སོགས་པ་མང་ང་གི་གྲངས་ཟིག་ད་མ་ཟིག་མོ་རེད། ཆེས་མཐའ་མཇུག་ཆི་ཟིག་རེད་ཟེར་གྱི་ན་སྐལ་ལྡན་ཤིང་རྟས་མར་ཡར་ཧབ་ཡོང་ཟིག་རེད། ད་གི་ད་དེ་ལྟ་བུ་ཟིག་ཁྱེད་ཀྱིས་མཛོད་ཟེར་གོ་ནོ་དེ་རེད། ད་གི་ད་ཆོས་ལམ་དཀའ་ཐུབ་སྒྲུབ་ལ་ལྕག་བཙུགས་ནས། ཉེས་བྱས་འདར་ལྔ་གཏོང་བའི་སྨྲ་ངན་ལུས་ཟེར་གོ། ཆོས་ཀྱི་ལམ་དུ་དཀའ་ཐུབ་ཀྱི་སྒྲུབ་དགོས་ན། དཀའ་ཐུབ་ཀྱི་སྒྲུབ་དུས་ད་སོ་ད། ལྕག་བཙུགས་ནས་ཉེས་བྱས་འདར་ལྔ་གཏོང་བའི་སྨྲ་ངན་ལུས། ལྕག་བཙུགས་ནས་ཉེས་བྱས་ཀྱི། ལོག་པའི་ཉེས་བྱས་ཀྱི་མདའ་ལྔ་བོ་དག་གཏོང་མཁན་གྱི་མདའ་ལྔ་དེ་སུ་ཡོད་ནི་རེད་ཟེར་གྱི་ན། དགའ་རབ་དབང་ཕྱུག་ཡོད་ནི་རེད་གོ་ག་ད་ཆི་ཟིག་རེད་ཨ་ཅོ་ད་གི། ཅིག་རྨོངས་བྱེད་ཟེར་རྒྱུ། སེལ་བྱེད་ཟེར་རྒྱུ། ཨོ་ཡ། འཆི་བྱེད་ཟེར་རྒྱུ། བརྒྱལ་བྱེད་ཟེར་རྒྱུ་དེ་མོ་ཡོད་ཀ་སྐེམ་བྱེད་ཟེར་རྒྱུ་དེ་མོ་གི་མདའ་ལྔ་ཡོད་ཀ་འདི་དགའ་རབ་དབང་ཕྱུག་ག་དེ་མོ་གི་མདའ་ལྔ་ཡོད། དེ་ག་ད་ཨ་ཅོ་ད་གི་ཡང་ཅིག་རིག་བྱེད་ཀྱི་གཏམ་རྒྱུད་ལ་སོགས་པའི་བཤད་སྲོལ་གི་ནང་ཡིན་གྱི་ན། བདུད་དགའ་རབ་དབང་ཕྱུག་གི་ད་གི་ཆི་ཟིག་ཟེར་རྒྱུ་ན་སྔུན་ན་ཆུ་སྲིན་གྱི་རྒྱལ་མཚན་ཟིག་ཡོད། འགྲོ་བ་ཚང་མ་གི་རྒྱུད་ད་དགེ་སེམས་སྐད་ཅིག་མ་གཅིག་ག་སྐྱེས་ན་ཆུ་སྲིན་གྱི་རྒྱལ་མཚན་དེ་འགུལ་འཇོག་ག་དེ་འགུལ་དུས་ད་སོ་མདའ་ལྔ་བོ་གཅིག་གི་ད་གི་ད་ཆི་ཟིག་ཟེར་རྒྱུ་ན། དེ་ད་གི་རྒྱག་ག་ད་ཆི་ཟིག་གི་མདའ་ཡིན་ན་མདའ་དེ་ཐེ་བ་ཟིག་དེ་ཡི་སྟེང་དུ་མདའ་ལྔ་བོའི་བྱེད་ལས་དེ་ལ་ལ་ཟིག་སྲེག་པར་བྱེད་པ་རེད། ལ་ལ་ཟིག་འཆིང་བར་བྱེད་པ་རེད། ལ་ལ་ཟིག་རྨོངས་པར་བྱེད་པ་རེད། ཨོ་དེ་མོ་གི་ད་གི་ཆོ་ག་དེ་རྫོགས་འོ་དེ་ཟེར་གོ་ནི། ད་གི་ད་གི་ཉེས་བྱས་ཡིན་ནོ་དེ། ཆོས་ལམ་གི་དཀའ་ཐུབ་སྒྲུབ་གོ་ནོ་དེ། ཉེས་བྱས་ཡེད་གོ་ནོ་དེ། དེ་ཚང་མ་ད་ཆི་ཟིག་རེད་ཟེར་རྒྱུ་ན་ཉེས་བྱས་གི་མདའ་ལྔ་དག་གཏོང་བའི་སྨྲ་བ་ངན་པ་གི་ལུས་དེ། ད་ཁྱེད་ཀྱི་བློ་གྲོས་གི། ཨ་མྱེས་ཀྱི་ཁ་འོག་ནས་དཔར་ནོ་གི་ལེགས་བཤད་དེ་གི། མེ་ལྕེ་རྣོན་པོ་གྲུབ་པས་ཟ་བར་མཛོད། བློ་གྲོས་གི་མིག་ལས་དཔར་བའི་ལེགས་བཤད་ཀྱི་མེ་ལྕེ་རྣོན་པོས་ཟ་བར་མཛོད་ཟེར་གོ་ནོ་འདི། ཁྱབ་འཇུག་གི་སྤྲུལ་བ་གི། དྲང་སྲོང་སེར་སྐྱ་གི། སྔུན་ན་དུག་ཅན་གི་བུ་60000་གི། ད་གི་དུག་ཅན་གི་མཆོད་སྦྱིན་ཡེད་གོ་ནས་རྟ་བརྐུས་སོང་དུས་ད་སོ། དེ་ན་ཡོད་གི་ཟིག་ཁྱབ་འཇུག་གི་སྤྲུལ་བ་གི་དྲང་སྲོང་སེར་སྐྱ་དེ་ལ། ད་ཆི་ཟིག་རེད་དམོད་མོ་ཡེས་ཕྱིར་ར་རྟ་འཕྲོག་རྒྱུ་ཟེར་དུས་མྱིག་གི་ནང་ནས་མེ་ལྕེ་ཟིག་ཡོང་ངས། ཁ་ཚང་བོ་སྲེག་གི་ཐལ་བ་ཡེས་བཏང་ཟིག་མོ་རེད། ཨོ་དེ་སྦྱར་ནི་རེད། ད་བློ་གྲོས་མིག་ལས་དཔར་བའི་ལེགས་བཤད་ཀྱིས་ཟེར། འདི་ནས་ད་ཁྱབ་འཇུག་གི་སྤྲུལ་བ་གི་དྲང་སྲོང་སེར་སྐྱ་དེ་མཁན་ཆེན་དགེ་འདུན་རྒྱ་མཚོའི་བློ་གྲོས་ཡག་པོ་བླངས། དེའི་མིག་ལས་དཔར་བའི་ལེགས་བཤད་དེ་གི་མེ་ལྕེ་རྣོན་པོ་གྲུབ་པས་ཟ་བར་མཛོད། མེ་ལྕེ་རྣོན་པོ་གྲུབ་དོ་ནོ་གི་དེ་ཚང་མ་ཟོས་བཏང་དུས་ད་སོ་ད་ཐལ་བ་གི་ལོག་འཇོག་གི་མོ་རེད། སྲིད་པ་ཀུན་ཏུ་ཁྱོད་ཞབས་བདུད་རྩིའི་གཏེར། ལྕགས་སྲེག་ར་བའི་ཀློང་དུ་རྟག་རོལ་ནས། བྱིན་རླབས་དཀའ་བར་འཛག་པའི་བདག་བློའི་ཁམས། ཐམས་ཅད་མཁྱེན་པའི་ཀུན་ད་ཉིད་དུ་མཛོད། སྲིད་པ་ཀུན་ཏུ་ཟེར་ན་འཇིག་རྟེན་འདི་ཀུན་ཏུ། འཁོར་བ་ཇི་སྲིད་དུ། དེ་མོ་གོ་ན་ཆོག་གོ་གོ་གི། ཁྱེད་ཀྱི་ཞབས་ཀྱི་པདྨོ་དེ་བདུད་རྩིའི་གཏེར་གྱི་གཟུགས་སུ་བཀོད་དེ། བདུད་རྩིའི་གཏེར་ཟླ་བ་རེད་གོ། ཨོ་ཡ། བདུད་རྩིའི་གཏེར་གྱི་གཟུགས་སུ་བཀོད་དེ། དེའི་བདུད་རྩིའི་གཏེར་དེ་ལྕགས་སྲེག་ར་བའི་ཀློང་དུ་རྟག་རོལ་ནས། ལྕགས་སྲེག་གི་ར་བ་གི་ཀློང་དུ། ད་དུས་རྟག་ཏུ་རོལ། ལྷ་དབང་ཕྱུག་ཆེན་པོ་གི་ལྕགས་སྲེག་གི་ར་བ་གི་ཀློང་ན། ཟླ་བ་ཡོད་ཀ། ཟླ་བ་གི་བརྒྱན་ཡོད། དེ་རོལ་དུས་ད། ཁྱེད་ཀྱི་བྱིན་རླབས་ཀྱི་ཀ་བར་འཛག་གོ་ནོ། ཀ་བར་ཟེར་གོ་ནོ་དེ་བསིལ་བ་གི་རང་བཞིན་ཅན་ཟེར་ཡ། ཟླ་བ་གི་སྟེང་ན་བསིལ་བ་གི་བསིལ་ཟེར་སྤྲོ་གོ་ནོ་དེ་ཀ་བར་འཛག་པ་དཔེ་བླངས་བཏང་ནི་རེད། དེ་ཡིན་ད་དེའི་ཀ་བར་དུ་འཛག་ནོ་དེ་གི་ཁོང་གི་བློ་གི་ཁམས་དེ། ད་ཆི་ཟིག་རེད་ཟེར་གྱི་ན། ད་ཐམ་གི་ཨ་ཅོ་ཆི་ཟིག་རེད། གསེར་འགྱུར་གྱི་རྩི་ལྟ་བུ་གི། ད་ཆི་ཟིག་རེད། གསེར་དུ་བསྒྱུར་རྒྱུ། ཡང་ན་ཆི་ཟིག་རེད། ཐམས་ཅད་མཁྱེན་པ་གི་ཀུན་ད་ལྟ་བུའི་བསྒྱུར་རེད། ཐམས་ཅད་མཁྱེན་པ་ཇི་ལྟར་ཞིག་བཞག་དུས་སངས་རྒྱས་སོང་ནི་རེད་མོ་རེད། ད་མེ་ཏོག་ཀུ་མུ་ད་ཡིན་གྱི་ན་ཟླ་བ་གི་ཟེར་གི་ཁ་བྱེད་ག། ཐམས་ཅད་མཁྱེན་པའི་ཀུན་ད་ཉིད་དུ་མཛོད་ཟེར། མ་ལ་ཡ་རྩེའི་ཙན་དན་དྲིར་ལྡང་ཞིང་ཟེར། ད་རི་མ་ལ་ཡ་གི་ངོ་ན་ཙན་དན་སྐྱེས་ཡོད་ཟེར་ནི་རེད། ཨ་གོ་གོ། ཙན་དན་སྐྱེས་ནི་གི་མ་ལ་ཡ་དེ་རླུང་གི་རྒྱུ་ཕྱོགས་གི་རི་དེའི་ངོ་གི་རྩི་ཤིང་ཚང་མ་ཕྱོགས་དེ་ན་ཡོད་དུས་ད་སོ་ཁ་ཚང་ངོ་དྲི་ཞིམ་དུ་སྣ་ལ་མ་ཡོང་བ་དེ་ཟིག་བཤད་ཚུལ་ཡོད་གི་གོ་ག། མ་ལ་ཡ་ཟེར་གོ་ནོ་རི་ཟིག་གི་མྱིང་རེད། མ་ལ་ཡ་ལ་སྐྱེས་པའི་ ཙན་དན་གྱི་དྲི་དེ་ཆི་ཟིག་རེད། ཕྱོགས་ཚང་མ་ལྡང་ངེ། མེ་ཏོག་ཕྲེང་འཛིན་ཆགས་ལྡན་གཡོན་མིག་མས། རེག་པའི་སྣོད་མིན་ཟེར་གོ། ད་མཁན་ཆེན་དགེ་འདུན་རྒྱ་མཚོ་གི་གཟུགས་སྐུ་དེ་ཆི་མོ་ཟིག་རེད་ཟེར་གྱི་ན། སྤྱིར་གི་འཇིག་རྟེན་འདི་གི་མྱི་ཟིག་ཡིན་གྱི་ན། ལུས་གི་སྟེང་ན་མ་ལ་ཡར་སྐྱེས་གི་ཙན་དན་གི་དྲི་ལྡང་གོ་ནི། དྲི་ཞིམ་པོ་བྲོ་གོ་ནི། མེ་ཏོག་གི་ཕྲེང་བ་གི་རྒྱན་ཆ་བཟུང་གོ་ནི། ཆགས་ལྡན་ཚང་མ་གི་ཡིད་འགུག་ཐུབ་ནི། ཟུར་མིག་གི་མདའ་འཕེན་ཐུབ་ནི། གཡོན་མིག་མ་དེ་གི་ད་ཆི་ཟིག་རེད་ཟེར་གྱི་ན། ཆགས་པ་དེ་འདོད་པ་གི་རེག་རུང་། ད་ཆི་ཟིག་རེད། ནུས་པ་དེ་ཆི་ཟིག་རེད། སྒྲུབ་མ་ཐུབ་པ། ནུས་པ་མིན་པ་ཟེར་ན་དེ་རེད། ཨ་གོ་གི། མཁན་ཆེན་དགེ་འདུན་རྒྱ་མཚོ་གི་སྐུ་དེ། དེའི་ད་ཆི་ཟིག་རེད་ཟེར་གྱི་ན་འཇོམས་མི་ནུས་པ་ཟིག་རེད་ཟེར་ནི་རེད། ཟག་མེད་ཀྱི་བདེ་བ་རྒྱས་པའི་གཟུགས་ཀྱི་སྐུ་དེ་ད་ལ་ཀོར་མིག་གི་བདུད་རྩི་ཉིད་དུ་མཛོད། ལ་ཀོར་ཟེར་གོ་ནོ་ད་ལྟ་ཉིད་དུ་ཟེར་ནི་འདྲ་དེ་མོ་ཟིག་རེད། ཨ་གོ་གི། མིག་གི་བདུད་རྩི་ཟེར་ན་ད་ཁོང་གི་ཅིག་མཐོང་རྒྱུ་གི་ཆི་ཟིག་རེད་ཟེར་གྱི་ན་སྐལ་བ་དང་ལྡན་པ་དེ་མིག་གི་དཔྱིད་དུ་འཇོ་བར་མཛོད་ཅིག་ཟེར་ནོ་དེ་རེད། རྩོམ་པའི་འདབ་ལྡན་རྣམ་དཔྱོད་རྐང་དྲུག་པ། དབྱངས་ཅན་མགྲིན་པའི་སྦྲང་རྩི་ལ་ཟོས་པའི། དྲི་ཟའི་འཇིག་རྟེན་རྫོགས་བྱེད་སྙན་ཚིག་གི། རོལ་མོ་དབྱངས་སུ་གྱེར་བས་ཅི་ཡང་ཚིམ་ཟེར་གོ། རྩོམ་པའི་འདབ་ལྡན་རྣམ་དཔྱོད་རྐང་དྲུག་པ་ཟེར། རྩོམ་པ་གི་འདབ་མ་ཡོད་ནི། ཧར་འདི་བྱས་ན་གཤོག་པ་ཡོད་གི་རེད་ཡ། རྩོམ་པ་དེ་གཤོག་པ་གི་གཟུགས་སུ་བཀོད་དེ། ད་རྣམ་དཔྱོད་དེ་ལ་རྩོམ་པ་ཅིག་འདུག་གི་རེད་ཡ། ད་རུང་དེའི་མི་ཚད་ཆི་ཟིག་རེད། དབྱངས་ཅན་མགྲིན་པའི་སྦྲང་རྩི་ལ་ཟོས་པའི། དབྱངས་ཅན་མགྲིན་པ་དེ། ལྷ་མོ་དབྱངས་ཅན་མ་གི་རྒྱུད་མང་ལྟ་བུ། ཡང་ན་དབྱངས་ཅན་གི་གླུ་དབྱངས་ལྟ་བུ་དེ་མགྲིན་པའི་དཔལ་དུ་རྫོགས་དོ་ནོ། དེ་ལྟ་བུ་གི་སྦྲང་རྩི་དེ་ཟོས་བཏང་ནོ་གི། དྲི་ཟ་དེ་སྤྱིར་གི་གླུ་དང་རོལ་མོ་ལ་མཁས་པ་ཡིན་ཟེར་ནི་རེད། དྲི་ཟའི་འཇིག་རྟེན་དེ་གོ་ག། དེ་གི་ད་དྲི་ཟའི་གླུ་དྲི་ཟའི་དབྱངས་ཟེར་གོ་ནོ་དེ་གི་ཡིན་ནི་རེད། དྲི་ཟའི་འཇིག་རྟེན་དེ་ད་འཇིག་རྟེན་འདི་ཕྱིར་ར་ལྷུན་གྱིས་རྫོགས་པ་ལྟ་བུ་གི་སྙན་ཚིག་གི་རོལ་མོ་འདི་ད་དབྱངས་སུ་གྱེར་བ་འདི་གི་ཆི་ཟིག་རེད་ཟེར་གྱི་ན། ཅི་ཡང་ཚིམ་ཟེར། ཅི་ཡང་ཚིམ་ནོ་འདི་ད་མཁན་ཆེན་དགེ་འདུན་རྒྱ་མཚོ་ཅི་ཡང་ཚིམ་པ་ར་ཡིན་གྱི་མ་རེད་བསམ། ཁོང་རིག་གི་ཁོང་རིག་ག། འདིའི་ད་ཆི་ཟིག་རེད། སྙན་ཚིག་གི་ཉམས་འདི་གི་རང་གི་ཡིད་འདི་ར་ཅི་ཡང་ཚིམ་མོ་ནོ། དེ་གོ་ན་ཆོག་གོ། གོ་གི། རྩོམ་པའི་འདབ་ལྡན་རྐང་དྲུག་པ་དེ་ཅི་ཡང་ཚིམ་དོ་ནོ། དེའི་འཕྲིན་ཡིག་དེ་ཅི་ཡང་ཚིམ་དོ་ནོ། དེ་མོ་གོ་ན་ཆོག་གོ། ཨོ་དེ་མི་སྲིད། དེ་ག་ད་ལྕགས་འབྲུག་གི་ལོ་ཟེར་གོ་གི། ད་ལྕགས་འབྲུག་གི་ལོ་འདི་བསྡུ་རིས་མ་ཐལ་དེ་ར། ད་འདི་དབུས་ཡ་ཕེབས་ཕྱིན་དེ་ར་དབུས་ཡ་མ་ཕེབས་བར་གི་ལྕགས་འབྲུག་གི་ལོ་དེ་རེད། ཨ་གོ་གི། ནང་ཁ་ཟིག་ང་ཚོ་བསྡུར་བཞག་ཚིག་གི་དེ་ཡིན་ང་ཚོ་བཤད་དོ་ང་གོ་ག། ཀུན་མཁྱེན་འཇིགས་མེད་དབང་བོ་དབུས་ཡ་ཕེབས་ཕྱིན་དེ་ར་དབུས་ཡ་མ་ཕེབས་གི་བར་ར་ལྕགས་འབྲུག་ཟེར་ཁྱི་བ་རྒྱུ་སྤྱི་ལོ་གི་ལོ་དེ་ཡིན་ནི་རེད། ད་ལྟ་བཤད་གཏོང་དེ་ར་འདི་ལྕགས་འབྲུག་གི་ལོ་འདི། ཕལ་ཆེར་ཆེ་བོ་ད་གི། 1751 ཡིན་གྱི་རེད། ཨ་གོ་གི། ཨོ་ཡ། 1751 གི་ལོ་དེ་མོ་ཟིག་ཡིན་གྱི་རེད། དེའི་ལོ་དེ་ད་རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་མཁན་ཆེན་རྡོ་རྗེ་འཆང་དགེ་འདུན་རྒྱ་མཚོའི་བཀའ་ལན་དུ་ཕུལ་བའི་ཞུ་མཆིད། སུམ་ཚར་སྐད་ཅིག་གཏོང་བ་གོ་ད་ཆེ་བོ། ཆེ་ཡིན་ན་ཡིན་གོ་ག། མང་ང་ཟིག་མེད་གི། ད་གི་ད་རེ་མ་ཆུ་ཚར་གྱི་མ་རེད། དགེ་ལེགས་ཀུན་ལ་གསལ་བྱེད་ཆོས་ཀྱི་རྔ། སྐལ་བཟང་མདུན་ལྡན་རྣ་བར་གདུང་བའི་སྒྲས། རྒྱ་མཚོའི་གོས་ཅན་མཐའ་དག་འཁྲུད་བྱེད་པ། མཚུངས་མེད་དཔལ་ལྡན་བླ་མའི་ཞབས་དྲུང་དུ་ཟེར་ཡོད་གི། ད་འདི་ནང་ན་སྤྱིར་གི་མཚན་གཏོར་ཡོད་གི། དགེ་འདུན་རྒྱ་མཚོ་ཟེར་ནོ་དེ་མཚན་ཏག་གཏོར་ཡོད་ག། ཚིག་རྐང་རེ་རེའི་ནང་ན་དེ་ཡོད་གི། དགེ་ལེགས་ཀུན་ལ་གསལ་བྱེད་ཆོས་ཀྱི་རྔ་ཟེར་གོ། དགེ་བ་དང་ལེགས་པའི་མཚན་མ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ད་གསལ་བར་བྱེད་པ་གི་ཆོས་ཀྱི་རྔ་བོ་ཆེ་དེ། སྐལ་བ་དང་ལྡན་པ་གི་གདུལ་བྱ་ཚང་མ་གི་རྣ་བ་གདུང་ནོ་གི་སྒྲ་དེ་གི་རྒྱ་མཚོའི་གོས་ཅན་དེ་ས་གཞི་མཐའ་དག་གོ་ཆི་ཟིག་རེད་ཟེར་རྒྱུ་ན་འཁྲུད་པར་བྱེད་པ། ཨོ་ཡ། དེ་ཧར་འདི་རྒྱུ་ན་སྒྲ་འདི་གི་འཁྲུད་པར་བྱེད་པ་ཟེར་ན་འདི་སོ་ར་ཡང་ཅིག་གཞན་གི་ནང་ནས་ཨ་ཆེ་བོ་སྤྱིར་གི་ཡོངས་གྲགས་གི་དཔེ་ལེན་སུ་སུ་མ་ར། ཨོ་ཡ། འདི་ག་ད་འདི་འཁྲུད་འདི་ཨ་ཆེ་བོ་ཡང་ན་ཆི་ཟིག་རེད་ཟེར་རྒྱུ་ན་འདི་འཁྲུད་པར་བྱེད་པ་འདི་ཨ་ཆེ་བོ་ད་གི་སྤྱིར་གི་སྒྲ་འདི་གི་ཆི་ཟིག་རེད་ཟེར་རྒྱུ་ན། ཅིག་སྙན་མོ་གི་དབྱངས་གི་ཁེངས་པར་བྱེད་པ་དེ་མོ་ཟིག་དཔེ་འཇོག་རྒྱུ་ན་ཆོག་གི་མོ་རེད། འདི་གི་འཁྲུད་འདི་བཅོས་ནོ་གི་དོན་རེད་མོ་རེད། དེ་ཡིན་རྒྱུ་ན་སྒྲ་ཟིག་གི་བཅོས་ནི་ཟེར་རྒྱུ་ཟིག་མེད་ག། མེད་གི། ད་ར་འདི་ར་ཚོར་བ་འདི་ཧར་སི་ར་བརྗེས་ནོ་གི་དོན་དེ་ཡོད་ཁ་འདྲ་ཟེར་གོ་གི། ཚོར་བརྗེ་གི་དོན་དེ་ཡོད་ཁ་འདྲ་ཟེར། ངང་གི་ནང་ཨ་སུ་སྙན་ངག་གི་ནང་ན་ར་འདི་མཉམ་དུ་འདོན་སུ་ཡོད་རྒྱུ་ཡོད་ནི་འདྲ་ཟེར། རྒྱ་མཚོའི་གོས་ཅན་མཐའ་དག་འཁྲུད་བྱེད་པ་ཟེར། མཚུངས་མེད་དཔལ་ལྡན་བླ་མའི་ཞབས་དྲུང་དུ། ད་མཚུངས་པའི་ཟླ་དང་བྲལ་བ་དཔལ་ལྡན་བླ་མ་མཁན་ཆེན་དགེ་འདུན་རྒྱ་མཚོ་ཁྱེད་ཀྱི་ཞབས་དྲུང་དུ་ཟེར་ནོ་དེ་རེད། གུས་པའི་ཕྱག་དང་བཅས་ཏེ་གསོལ་བ་ཟེར། དང་དུས་ས་གསུམ་རིན་ཆེན་གཅིག་གྱུར་པ། དྲི་མེད་སྐུ་ལ་གནོད་པ་མི་མངའ་ཞིང་། རྣལ་འབྱོར་ཉི་ཟླ་རོལ་པའི་འབྱོར་སྒེག་གིས། ཐུབ་བསྟན་སྐྱེད་ཚལ་རྒྱས་པར་བྱེད་དོ་ཞེས། སྙིང་ལ་རྨད་བྱུང་དགའ་བ་སྟེར་བའི་ཚིག། འབྲུག་སྒྲའི་དཔལ་ལ་ཅོ་འདྲི་བྱེད་པ་ཉིད། རྣ་བར་སོན་པའི་ཡིད་ཀྱི་ཆུ་གཏེར་ནི། དད་གདུང་སྤྲོ་བའི་རླབས་ཕྲེང་མཁའ་ལ་འཕེན་ཟེར་གོ། ད་འདི་ན་ཆི་ཟིག་རེད་ཟེར་གྱི་ན་ས་གསུམ་པོ་དེ། ས་འོག་ས་སྟེང་ས་བླ། འདི་རིན་པོ་ཆེ་གཅིག་པུར་གྱུར། ཨ་ཆུ་ས་སྟེང་འདི་གི་རིན་པོ་ཆེ་གཅིག་པུར་གྱུར་བ་ཟིག་ག་མ་རེད། ས་གསུམ་པོ་གི་རིན་ཆེན་གཅིག་པུར་གྱུར་བ་ལྟ་བུ། ད་ཆི་ཟིག་རེད། ཉོན་མོངས་ལ་སོགས་པའི་དྲི་མ་མེད་པ། དེ་ལྟ་བུའི་ཁྱེད་ཀྱི་སྐུ་འདི་གནོད་པ་གི་ཡང་། ཨ་ཆུ་ཉི་ཚེ་ལ་སོགས་པ་གི་ཡང་ཅུང་ཟད་ཙམ་ཡང་རྩིས་མེད་གི། དེ་ཡི་བརྡ་དོན་ནི་མི་ཚད། ད་ཆི་ཟིག་རེད། སེམས་ཏིང་ངེ་འཛིན་གྱི་རྣལ་འབྱོར་ར། དེ་ཡི་ད་རོལ་རེ་དེའི་རྩེ་དགའ་གི། ཉི་མ་དང་ཟླ་བ་རྣལ་འབྱོར་དུ་ཉི་མ་དང་ཟླ་བའི་གཟུགས་སུ་བཀོད་དང་། དེ་རོལ་ནོ་གི་འབྱོར་སྒེག་འདི་གི། དེའི་སྒེག་ཉམས་འདི་གི། ཐུབ་བསྟན་གྱི་པད་ཚལ་འདི། རྒྱས་པར་བཤད་གོ་གི་ཟིག་ཉི་ཟླ་དག་གི་རྣལ་འབྱོར་དུ་ཉི་ཟླ་གི་གཟུགས་སུ་བཀོད་དེ། དེ་ལ་རོལ་བའི་འབྱོར་སྒེག་གི་ཉི་ཟླ་དག་གི་ཐུབ་པའི་བསྟན་པ་གི་སྐྱེད་མོས་ཚལ་འདི་རྒྱས་པར་བཤད་གོ་གི་ཟིག་དེའི་གཏམ་དུ། སྙིང་ལ་རྨད་དུ་བྱུང་བ་གི་དགའ་བ་སྟེར་བྱེད་ཀྱི་ཚིག་གི། འདི་ད་འབྲུག་སྒྲ་ལྟ་བུ་ཟིག་འབྲུག་སྒྲ་ཅོ་འདྲི་མཁན། འབྲུག་སྒྲ་འགྲན་སློང་མཁན། དེ་མོ་གི་སྐད་ཆ་འདི་ཁོང་གི་རྣ་བ་གོ་བཏང་ནི་ར། ད་ཡིད་ཀྱི་ཆུ་གཏེར་དུ་ཆི་མོ་ཟིག་རེད་ཟེར་གྱི་ན། དད་པའི་སྤྲོ་བའི་རླབས་ཕྲེང་མཁའ་ལ་འཕེན། དད་པའི་སྤྲོ་བའི་རླབས་ཕྲེང་མཁའ་ལ་འཕེན་ནི་དག་པོ་འདི་ད་ཅི་བོ་གཟུགས་ཅན་བཞིན་དུ་ཡང་ཤར་གྱི་ཡོད་ནི་ཟིག་ད་ཆན་ཐང་ཅན་གི་རླབས་ནི་འདྲ་ཟིག་རེད་ཡ། ད་དཔེར་འཇོག་རྒྱུ་ན་གོ་ག་ཨོ་ཡ། གནམ་མམ་ཆོད་གཏོང་གི་གོ་ག་ཨོ་ཡ། དད་གདུང་སྤྲོ་བའི་རླབས་ཕྲེང་མཁའ་ལ་འཕེན། དད་པ་དང་གདུང་བ་གི་རླབས་ཕྲེང་དུ་མཁའ་འཕེན་གི། ད་རླབས་ཕྲེང་གི་གཟུགས་སུ་བཀོད་བཏང་ནི་རེད་ཨ། ཡིད་དུ་ཆུ་གཏེར་ཏེ་རྒྱ་མཚོ་གི་གཟུགས་སུ་བཀོད་བཏང་ཟིག་ཨ། དེ་མཁའ་ལ་འཕེན་གོ་གི། སྔོན་དག་གསུང་གི་མེ་ཏོག་བསྩལ་བ་བཞིན། གྲགས་པ་བཤད་སྒྲུབ་རྣམ་དཔྱོད་ཀྱིས་སྤེལ་བའི། གླེགས་བམ་རབ་གསལ་དྲག་པོའི་གྲངས་འཛིན་པ། ཡོངས་རྫོགས་མགོན་མཆོག་དགྱེས་པའི་མཆོད་པར་འབུལ། སྔ་ན་ད་ཡར་ཧེ་བུ་ཁམས་མཁན་ཆེན་དགེ་འདུན་རྒྱ་མཚོས་དག་གསུང་བ་འདི་སོགས། ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་ཟིག་ལག་ཨ་ཡོང་གི་ཚེ། ཐམ་ད་ཧར་ཁྱེར་བཞག་པ་ཅིག་གོ་ག་ཨོ་ཁོང་རིག་ཡ། དེ་ཡི་དུས་ཐ་སོ་ད་སྔོན་དུ་ཁྱེད་ཀྱི་གསུང་གི་མེ་ཏོག་དེ་ཁོང་གི་སྤྱི་བོ་དེར་བསྩལ་ཏེ། ཅོ་ནེ་གྲགས་པ་བཤད་སྒྲུབ་མཁས་གྲུབ་ཆེན་པོ་ཅོ་ནེ་ཆོས་རྗེ་གྲགས་པ་བཤད་སྒྲུབ་ཀྱི་རྣམ་དཔྱོད་ཀྱི་དཔེར་ན་གི་གླེགས་བམ། ད་རབ་ཏུ་གསལ་བ། གླེགས་བམ་དུ་ཡིན་གྱི་ན་ར་ད་ཅིག་ཅིག་ཡང་ཅིག་དཔར་དུས་ཐ་སོ་དཔར་མ་ཡག་ནི་འདྲ་མི་རིག་རྒྱུ་ནི་འདྲ་དེ་མི་ཡོད་ཀ་རབ་ཏུ་གསལ་བ་དེ་ནག་ནོག་ལ་སོགས་པ་མེད་པ། དྲག་པོ་གི་གྲངས་འཛིན་པ། འོ་དེ་གཅིག་ཚིག་གོ་གི། ད་དྲག་པོ་ཞེས་པ་དེ་གཅིག་ཚིག་གི་མངོན་བརྗོད། གྲངས་ཀྱི་མངོན་བརྗོད་ཀྱི་ནང་ནས། དབང་ཕྱུག་དེ་ལ་ད་གཅིག་ཚིག་གོ་ནི་རེད། ད་ག་ད་ཆི་ཟེར་ཟེར་གྱི་ན་གཅིག་ཚིག་གི་མྱིང་ང་དྲག་པོ་ཟེར་ནི་རེད་གོ་གི། དྲག་པོ་འདི་ལྷ་དབང་ཕྱུག་ཆེན་པོའི་མིང་རེད། དྲག་པོའི་གྲངས་འཛིན་པ། ཡོངས་རྫོགས་མགོན་མཆོག་དགྱེས་པའི་མཆོད་པར་འབུལ་ཟེར་གོ་གི། འོ་དེ་གཅིག་ཚིག་གི་ནང་བསྡུས་ནས་དེ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་འོ་དེ་གཅིག་ཚིག་འོ་དེ་ཡོངས་སུ་རྫོགས་པ་མགོན་པོ་ཁྱེད་ཀ་དགྱེས་བསྐྱེད་ཀྱི་མཆོད་པ་ཡར་འབུལ་ནི་དེ་ཟེར་གོ་གི། ཡང་ཆི་ཟེར་ཟེར་གྱི་ན་གླེགས་བམ་གྱི་སྐྱེས། རྒྱལ་བའི་གསུང་རབ་ཀྱི་སྐྱེས། མཁས་གྲུབ་ཆེན་པོ་གི་གསུང་འབུམ་གྱི་སྐྱེས་དེ་ཡར་འབུལ་གི་རེད། བྱང་གི་ཕྱོགས་འདིར་ཕྲ་མོའི་འོད་སྣང་གིས། བསྟན་པའི་ས་ཆེན་གསལ་བར་བྱེད་སྙམ་པའི། བསྟན་འཛིན་རྒྱུ་སྐར་འཕྲེང་བ་མང་མཆིས་ཀྱང་། ངེས་དོན་བསྟན་པའི་ཉི་མ་མཆོད་དུ་བོས་ཟེར་གོ། མཆོད་དུ་བོས་ཟེར་ཡོད་གི། ཨོ་ད་ལྟ་རེད། མཆོད་དུ་བོས་ཟེར་གོ། དེ་ཟེར་གྱི་ན་ཕྱོགས་གཅིག་གོ་རེད་ཟེར་ནོ་ད་དེ་མི་ཟེར་ཨ་གོ་གི། བྱང་གི་ཕྱོགས་འདི་ན་དེ་ཉི་མ་བྱང་གི་ཕྱོགས་དེ་ངོས་འཛིན་སུ་བྱ་ནི་ཡོད་མོ་རེད་ཨ་ཅུ། རྒྱ་གར་རྡོ་རྗེ་གདན་གི་བྱང་ཕྱོགས་དེ་ལྷ་ས་ཁེལ་ཡོད་ནི། དེའི་བྱང་ཕྱོགས་དེ་ཨ་ཅུ་ཨ་མདོ་གི་ཕྱོགས་འདི་ཁེལ་ཡོད་ནི། དེ་ཡ་ཅི་ཟིག་གི་བྱང་གི་ཕྱོགས་འདིར་ཕྲ་མོའི་འོད་སྣང་གིས། བསྟན་པའི་ས་ཆེན་གསལ་བར་བྱེད་སྙམ་པའི། བསྟན་འཛིན་རྒྱུ་སྐར་འཕྲེང་བ་མང་མཆིས་ཀྱང་ཟེར། ད་ལྷག་པ་བྱང་ཕྱོགས་ཀྱི་ས་འདི་ན་ད་འོད་ཟེར་ཕྲ་མོ་ཙམ་ཟིག་གི་བསྟན་པ་གི་ས་ཆེན་འདི་ཁ་ཚང་བོ་ད་ཅིག་ས་བོ་ཡི་ད་བསམ་དགོ་ནི། འོད་ཟེར་ཕྲ་མོ་དེ་ཆི་མོ་ཟིག་རེད། སྲིན་བུ་མེ་ཁྱེར་གི་འོད་ལྟ་བུ་ཟིག་རེད་གོ་ག་འོད་ཟེར་ཕྲ་མོ་དེ་མོ་ཟིག་རེད། བསྟན་པ་གི་ས་ཆེན་པོ་དེ་སྲིན་བུ་མེ་ཁྱེར་གི་འོད་ལྟ་བུའི་འོད་ཟེར་ཕྲ་མོ་ཟིག་གི་ས་གོ་ན་དཀའ་མོ་དཀའ་མོ་ཟིག་རེད་ཨ། ཨ་དེ་རེད། དེ་ལྟ་བུའི་ད་བསྟན་འཛིན་རྒྱུ་སྐར་གྱི་འཕྲེང་བ། བསྟན་པ་འཛིན་པའི་སྐྱེས་བུ་རྒྱུ་སྐར་ཏེ། སྐར་མ་ལྟ་བུ། སྐར་མ་དེ་རང་འོད་མང་ཟིག་མེད་གི་མོ་རེད་ཨ། ཨ་ཅུ་སྐར་ཆ་ཆི་མོ་ཡིན་ན་ར། ཟླ་བ་མེད་རྒྱུ་ཟིག་གི་ཅང་ཁེ་རེ་རིག་མི་ཐུབ་གི་མོ་རེད་ཨ། མང་ཟིག་མཐོང་མི་ཐུབ་གི། ད་ག་ད། རྒྱུ་སྐར་འཕྲེང་བ་མང་མཆིས་ཀྱང་ཟེར། དེ་མོ་གི་བསྟན་འཛིན་དེ་རྒྱུ་སྐར་གྱི་འཕྲེང་བ་ལྟ་བུ་འོད་ཆེ་ཟིག་མེད་ནི། ད་སྟེང་ན་འོད་སྣང་ཕྲ་མོ་ཙམ་ཡོད་ནི་རྒྱུ་སྐར་གྱི་འཕྲེང་བ་མང་ཟིག་ཡོད་གི་ད་ར། ངེས་དོན་བསྟན་པའི་ཉི་མ་མཆོད་དུ་བོས་ཟེར། ངེས་པ་དོན་གྱིས་ད་བསྟན་འཛིན་གྱི་སྐྱེས་བུ་ཉི་མ་ལྟ་བུ་ས་ཆེན་པོའི་ཁྱོན་ཡོངས་སུ་རྫོགས་པ་གསལ་བར་ནུས་པ་ད། ད་མཆོད་ཁུར་བོ་ནི་འདྲ་ཟིག་རེད། མཆོད་ནི་འདྲ་མི་མེད་གི། འོ་དེ་མོ་ཟིག་རེད། དེ་སླད་གོ་ཏམ་རིང་ལུགས་པད་མོའི་ཚལ་ཟེར། གོ་ཏམ་ཟེར་གོ་ནོ་ཡང་རིག་བྱེད་གཏམ་རྒྱུད་ཟེར་སྦྱར་ནི་རེད་མོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གདུང་རྒྱུད་དེ་ལ་ཆི་ཟེར་ཟེར་གྱི་ན་གོ་ཏམ་ཟེར་གི་མོ་རེད། ད་གི་དེ་སླད་གོ་ཏམ་རིང་ལུགས་ཟེར་ན་སངས་རྒྱས་ཀྱི་ཆོས་ལུགས་རེད་ཡ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རིང་ལུགས་མེ་ཏོག་པད་མ་གི་ཚལ་ད་དཔེ་བཞག་གི། ཆེན་པོ་གང་དེ་བཤད་སྒྲུབ་ཟིལ་དངར་གྱིས་ཟེར། ད་པད་མའི་ཚལ་ཆེན་པོ་གང་དེ་ཉིད་བཤད་པ་དང་སྒྲུབ་པ་གི་ཟིལ་དངར་གི་ཟིལ་བ་དང་མངར་ཁ་དེ་མོ་གི་སྦྲང་རྩི་གི་པད་མའི་ཚལ་དུ་རྒྱས་དགོས་ན། ད་དེ་ལྟ་བུ་རྒྱས་པར་བྱེད་ཐུབ་འཇུག་མཁན་གི་གཟུགས་སྐུ་དེ་ཉིན་མོར་བྱེད་པའི་ཁམས། ཉིན་མོར་བྱེད་པ་ཟེར་ན་ཉི་མ་རེད་ཨ། དེ་ལྟ་བུའི་ཉི་མ་གི་ཁམས་དུ་བསྐལ་པ་གྲངས་མེད་པའི་བར་དུ་ད་འཚོ་ཞིང་གཞེས་པར་མཛད་དུ་གསོལ། སྐུ་ཚེ་ཟིག་བརྟན་དགོས་ཟེར་ནོ་དེའི་དོན་རེད་གོ་གི། ད་ཡིན་ན་ད་ཁོང་གི་ཡོངས་འཛིན་མཁན་ཆེན་དགེ་འདུན་རྒྱ་མཚོ་ལ་ཕུལ་བ་གཉིས་ཡོད། ཨ་ཆོ་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་སྤྲུལ་སྐུ། ཨ་ཆོ་ད་གི་གུང་ཐང་སྐུ་ཕྲེང་གཉིས་པ་ངག་དབང་བསྟན་པའི་རྒྱལ་མཚན་ལ་ཕུལ་བ་ཟིག་ད་གསུམ་ཡོད། ད་གི་ད་གུང་ཐང་ངག་དབང་བསྟན་པའི་རྒྱལ་མཚན་དུ་སྐུ་ཚེ་ཐུང་ཐུང་མི་བཞུགས་ནི་མ་རེད། ད་མཐར་ང་བཤད་རྒྱུ་ཟིག་ཨ་གོ་གི། ཁོང་རིགས་ཕྱིར་ར་ཕེབས་ནི་ལོ་དེ། ད་ཐམ་ས་ཡོས་ལོ་ཟིན་ཐ་མོ་རེད། ཀུན་མཁྱེན་འཇིགས་མེད་དབང་པོ་ཕྱིར་ར་ཕེབས་ནི་ལོ་དེ། གོང་མ་གི་བཀའ་བབས་པའི་གསེར་ཡིག་བབས་པའི་གོང་མ་གི་དབུ་བླ་ཕེབས་དགོས་གི་ཟེར། སྔོན་ན་ཀུན་མཁྱེན་འཇིགས་མེད་དབང་པོ་ཕེབས་ཁ་མ་ཉན་ཟིག་མོ་རེད། གནང་ང་ཞུ་བཞུགས་བཏང་ནི་རེད། ད་གི་རྒྱལ་སྲས་འཇིགས་མེད་ཡེ་ཤེས་གྲགས་པ་ཟེར་རྒྱལ་སྲས་སྤྲུལ་སྐུ་དུ་བ་ཕེབས་ཁ་མ་ཉན་ནི་རེད། མ་ཡང་ནི་ར་གོང་མ་གི་ད་འཕྲོ་ན་ཡོད་ནི་ད་བསྟན་འཛིན་གི་སྐྱེས་བུ་ནང་ན་མཁས་བཙུན་བཟང་གསུམ་འཛོམས་པ་ གོང་མའི་ཕོ་བྲང་ནང་འདི་མོ་ཡི་ད་གི་འདི་ཟིག་ཡེད་རྒྱུ། ད་ལོ་ཚོད་ཟེར་རྒྱུ། ད་ལུང་རྟོགས་གི་བཤད་སྒྲུབ་གི་ཡོན་ཏན་ཟེར་རྒྱུ་གང་གི་ཆ་ནས་ར་གུང་ཐང་སྐུ་ཕྲེང་གཉིས་པ་དེ་ད་འོས་པ་རེད་ཟེར། གོང་མའི་གསེར་ཡིག་བབས་བཏང་། དེ་གི་ད་གོང་མའི་ཕོ་བྲང་ནང་ཕེབས། ཧི་ཐོག་དེ་གི་ད་གི་ཆོ་ལོ་གནང་། དེ་གི་ད་ད་རུང་གཞན་ལས་ཁྱད་པར་དུ་འཕགས་པ་ཆི་ཟིག་ཟེར་རྒྱུ་ན་གོང་མའི་མདུན་ནས་བིས་མགོ་འཛུགས་མི་དགོས་ནི། དེ་མ་ད་འཇིག་རྟེན་གི་མྱི་ཟིག་ག་གོང་མའི་སྔུན་ནས་བིས་མགོ་འཛུགས་མི་དགོས་ནི་ཁིར་ཟ་མེད་གི་མོ་ར། གོང་མ་ཡོང་ན་འོ་དེ་མོ་གི་ད་གི་ཆོ་ལོ་ལ་སོགས་པ་བྱིན། དེ་ཡིན་ནི་རེད། ད་མཐར་ང་ཕོ་བྲང་ནང་ནས་ལོ་དེའི་དགུན་ཁ་གཤེགས་སོང་ནི་རེད། ད་ཟླ་བ་ཆ་ཙམ་མི་བཞུགས་ནི་མ་རེད། དགུང་ལོ་33མི་བཞུགས་ནི་མ་རེད་གོ་ག། དེའི་སྤྲུལ་སྐུ་ད་གུང་ཐང་བསྟན་པའི་སྒྲོན་མེ་རེད། ཆུ་བོ་ཡོངས་གྲགས་ཀྱི་ཤེས་རྒྱུ་མཛོད་དགེ་འཁྲུངས་རྒྱུ་དེ་རེད། དེ་རེད། གུང་ཐང་བསྟན་པའི་སྒྲོན་མེ་དང་མཁས་བཙུན་བཟང་གསུམ་འཛོམས་པ། ཡ་མཚན་ཟིག་འཁྲུངས་ཟིག་མོ་རེད་ཡ། ཧར་འདི་ཅི་ན་དེ་འཁྲུངས་ནོ་དེ་རེད། དེ་ཡི་དོག་གི་ཡ་དེ་རིང་ད་དེ་མཚམས་དེ་གི་ཆོག་ནོ་བཤད་ད་ཆོག་གི།